ད་ལྟ་རྣམ་པ་ཚོ་དེ་གཟིགས་བསྡད་མཁན་ཡོད་པ་ཡིན་ན་ངས་དྲི་བ་གཅིག་ཡོད་ད། ཊི་སི་བི་སློབ་གྲྭ་ནས་ཐོན་བསྡད་མཁན་རེད། ཀོ་ལེཇ་འགྲོ་བསྡད་མཁན་རེད། དགོན་པ་གྲྭ་ཚང་གི་ནང་ལ་གྲྭ་པ་བྱས་ནས་ང་རྒྱུས་ཡོད། ཕྱི་རྒྱལ་གྱི་སྦྱིན་བདག་བྱེད་མ་མྱོང་མཁན་ཧ་ལམ་ཡོད་མ་རེད། ཊི་སི་བི་ཕྲུ་གུ། ད་ཉི་མ་གཅིག་ཕྱི་རྒྱལ་རང་དབང་ལུང་པའི་ནང་སླེབས་ནས་སྦྱིན་བདག་རྩད་གཅོད་བཏང་ཡ་ལ་བསམ་བློ་འཁོར་སོང་དང་མ་སོང་རེད་བ། དྲི་བ་རེད་ད། ཊི་སི་བི་གི་ཧེཌ་ཀོ་ཊར་ནས་འགྲོ་སོང་གང་ཡང་བཏང་བ་མ་རེད། བྱེད་ཐུབ་པའི་ལས་ཀ་བྱེད་རེད་བ། ད་རི་ཡུ་ནི་ཡན་ཟེར་དེ་ང་ཚོ་ཕྲུ་གུ་རྙིང་པ་རི་ཡུ་ནི་ཡན་རི་ཡུ་ནི་ཡན་དེ། ད་དེ་ལས་ངས་རི་ཡུ་ནི་ཡན་གལ་ཆེ་ཤོས་དེ་ད་སྦྱིན་བདག་རྙིང་པ་དང་ཕྲུ་གུ་རི་ཡུ་ནི་ཡན་དེ་ངས་གལ་ཆེ་ཤོས་དེ་མཐོང་གི་ཡོད་ད། ཝའོ། ཐུབ་བསྟན་ལགས་དངོས་གནས་ཁོ་རང་བསམ་བློ་བཏང་སྟངས་ཡོད་རེད་བ། དཔེ། ད་དེ་ཧ་ལས་པའི་ད་དེ་རི་ཡུ་ནི་ཡན་ནང་ནས་རི་ཡུ་ནི་ཡན་གཙོ་བོ་ཆགས་ཀྱི་རེད་ད། དཀོན་མཆོག་དགའ་བཞད་རྒན་གསོ་ཁང་ནང་ལ་ད་ལྟ་ཤི་མ་ཤི་རྒན་གོག་སྐྱོ་པོ་ཆགས་བསྡད་མཁན་དེ་འདྲ་ཡོད་ཀྱི་རེད། ལགས། 100%་ཡོད་རེད་ད། བཀྲ་ཤིས་ངས་ལབ་ཐུབ་ཀྱི་རེད། ལགས། ད་རི་ཡུ་ནི་ཡན་འདི་རི་ཡུ་ནི་ཡན་བཙལ་དགོས་འདུག་ང་ཚོས། སྙིང་རྗེ་མོ་འདུག་ད་ད་ལྟ་ཊི་སི་བི་ནང་ནས་ཕྲུ་གུ་ཁྲི་ལྔ་དྲུག་ཐོན་ཡོད་ཟེར་གྱི་ཡོད་རེད། ཊི་སི་བི་གི་དབུ་འཛིན་དེ་མང་ལ་སྐོར་སྐྱོད་ཡོང་གི་ཡོད་རེད། རང་ཁ་རང་གསོ་གི་ད་དངོས་གནས་ཊི་སི་བི་འཐུས་མི་ཚོ་གི་ཊི་སི་བི་གི་སློབ་ཕྲུག་ཚོ་གི་ཊི་སི་བི་ལ་ཡ་ཕན་ཐོགས་བྱས་ཏེ་སྐབས་སུ་བབས་ལས་འགན་རེད་བ། ད་ཡིན་པས་མ་འོངས་པ་ལ་ད་གང་ལྟར་ཊི་སི་བི་གི་དབུ་འཛིན་ཕྱོགས་བསྐྱོད་ཕེབས་པའི་སྐབས་དུ་ལ། ཡིག་ཆ་རྙིང་པ་བསྔོགས་ནས་ས་ཁུལ་སོ་སོའི་ནང་ལ་སྔོན་མ་ཊི་སི་བི་ལ་ཡ་ཕྲུ་གུ་སོ་སོ་ལ་སྦྱིན་བདག་བྱས་མྱོང་བའི་ཁར་ཡིག་ཆ་རྙིང་པ་ཅིག་བསྔོགས་ནས་རེད་བ། ད་དེ་རིང་ང་ཚོ་ཁྱོད་དེ་རེ་ཀོར་ཌིང་བྱེད་ཀྱི་ཡོད་པ་ཡིན་ཙང་། སྦྱིན་བདག་ཕའིལ་རྙིང་པ་བསྔོགས་ནས་འདི་སྦྱིན་བདག་འདི་ད་ལྟ་རྩད་གཅོད་བཏང་ཡག་གི་ཐབས་ཤེས་བྱས། ནེཊ་ཝོར་ཀིང་བྱས། སུད་སི་ནང་ལ་ཊི་སི་བི་ཕྲུ་གུ་ཡོད་རེད། ཨ་རི་ཡོད་རེད། ཁེ་ན་ཌ་ཡོད་རེད། ནེཊ་ཝོར་ཀིང་བྱས་ནས་ད་ལྟ་ཊི་སི་བི་གི་ཨེ་སོ་སི་ཨེ་ཤན་ཁང་དེ་ཡོད་རེད་བ། ཁེ་ན་ཌ་ཡོད་རེད། ཨ་རི་ཡོད་རེད། ཡོ་རོབ། ད་ལས་ཀ་གསར་པ་ཅིག་ངའི་ངོས་ནས་ག་རེ་བྱས་ཡོད་རེད་ཟེར་ན། ཧེཌ་ཀོ་ཊར་ངོས་ནས་དེ་གས་ཀྱི་སྦྱིན་བདག་དེ་གས་དེ་གི་ཁ་བྱང་དང་མིང་དང་རུག་རུག་བཟོས་ནས་ས་ཁུལ་སོ་སོ། དཔེར་ན་འཇར་མ་ནི་ཡིན་ན་འཇར་མ་ནི་ནང་ལ་སྦྱིན་བདག་སྔོན་མ་སྔོན་མ་དེ་འདྲས་བྱས་འདུག་འཇར་མ་ནི་ཊི་སི་བི་ངོས་ནས་ནེཊ་ཝོར་ཀིང་བྱས་ནས་དེ་ཚོ་རྩད་གཅོད་བཏང་ཡ་ཅིག་བཟོས། སུད་སི་བཟོས། ཁེ་ན་ཌ་ཨ་རི་བཟོས། དེ་འདྲས་བྱས་ནས་མཐུད་ཅིག་བརྒྱབ་པ་ཡིན་ན་རེད་བ། ཁྱོད་ལབ་ཐུབ་ཀྱི་མ་རེད་ད། དེ་སྦྱིན་བདག་རྒན་གོག་དེ་ཚོ་སྐྱོ་པོ་ཆགས། ཁོ་རང་ཚོས་ནས་འདི་ལ་ང་ཚོའི་ངོས་ནས་ཆེ་བསྟོད་དང་བརྗོད་ཁྱོད་མི་དེ་གི་འདི་གི་སྤུ་གུ་སྤུ་གུ་རྫིག་པོ་ག་ཚོད་ཆགས་ཡོད། བོད་པ་ལ་ག་ཚོད་རོགས་པ་བྱེད་ཀྱི་དེ་སུ་ཞིག་ལབ་ཐུབ་ཀྱི་མ་རེད་ད། ད་ཡིན་ནའི་ང་ཚོ་ཁོ་རྒྱུན་མཐུད་དགོས་རེད་བ། སྤྱི་ཟླ་བདུན་པའི་ནང་གི་རྒྱ་ནག་གི་ནང་ལ་ད་དཔེ་དེ་ཁྲིམས་གཞི་གསར་པ་བཟོ་ཡས་དང་། བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མེར་སྲེག་ཕུལ་ཡས་དང་དེ་གའི་ཚང་མ་གནས་སྟངས་རྒྱ་ནག་གཞུང་གི་གདུག་རྩུབ་སྲིད་བྱུས་དེ་ལ་ཐུག་འགྲོ་གི་རེད་བ། བོད་པའི་རིག་གཞུང་སྐད་ཡིག་ཁོ་རང་རྩ་མེད་བཟོ་ཡས་ཀྱི་རེད་བ། སྤུ་གུ་ལོ་གཉིས་གསུམ་བཞི་ནས་ཁྱེར་ནས་བོད་དུ་རྒྱ་མི་ལ་བཟོ་གི་རེད་བ། ད་ང་ཚོ་ཕྱི་རྒྱལ་རང་དབང་ལུང་པའི་ནང་ལ་བསྡད་ནས་ཕ་མ་ཚོ་གི་དུས་ཚོད་ཁོམ་གྱི་མི་འདུག་ལབ་པ་བྱས། སོ་སོ་རང་དབང་ལུང་པ་ཡོད་མཁན་སྤུ་གུ་དེ་ཕྱི་རྒྱལ་མི་བོད་པའི་སྐད་ཡི་གེ་སྣ་གཅིག་མ་ཤེས་ཟེར་ན། རྒྱ་མི་གི་སྡུག་སྦྱོང་བཏང་གི་འདུག་ཁྱོད་སུ་ལ་ཁ་འགྲོ་བར་ད། ད་དངོས་གནས་དྲང་གནས་སྙིང་ལ་རུས་པ་བཅུག་ནས། ད་བོད་ནང་ལ་རྩ་མེད་བཟོ་གི་ཡོད་རེད་དེ། ང་ཚོ་ཕྱི་རྒྱལ་ལུང་པ་ལ་དར་བཅུག་གི་ཡིན་ད་ལས་ཞུ་བ་རེད་བ། ཨ་རི་ནང་ལ་མི་1000་བཏང་ཡོད་རེད་བ། ཨ་རི་ནང་མི་1000་བཏང་མཁན་གྱི་ནང་ལ་ཡ། 90་ཐམ་པ་གི་ནང་འགོ་བཙུགས་དུས་སྒང་ལ་ཨ་རི་གི་མི་ཚང་དཀྱུས་མ་རེ་རེའི་ནང་ལ་མི་གཉིས་གསུམ་ཉར། ཁ་ལག་སྤྲད། འགྲོ་སྟངས་བཟོས། ལས་ཀ་བཙལ། ད་ཨ་རི་མི་1000་ནང་ནས་ཁྱེད་རང་ཚོ་མི་1000་ནང་ནས་ཉི་མ་གཅིག་ཁྱེད་རང་ཚོ་གི་སྦྱིན་བདག་འདི་གནས་སྟངས་ག་འདྲས་འདུག་ཟེར་ཁྱེད་ཚོ་འགྲོ་མྱོང་ཡོད་རེད་ཡོད་མ་རེད། དེ་ཚོའི་དྲི་བ་ཅིག་རེད་བ། ད་དངོས་གནས་དྲང་གནས་ལས་རྒྱུ་འབྲས་དང་བསམ་བློ་ཡོད་ན། ད་ཁྱེད་རང་ཚོ་ཨ་རི་ནང་གི་མི་1000་གི་སྦྱིན་བདག་དེ་ཐུག་ག་ཕྱིན། སྐུ་མདུན་གྱི་ཕྱག་དེབ་འདྲ་བོ་རྔན་པ་སྤྲད། དཔལ་འབྱོར་ཐོག་ནས་ག་ལ་ག་ཚོད་ཁྱེད་རང་ཚོ་གི་སྤྲད་ཐུབ་ཡས་ཀྱི་གནས་བབ་ཡོད་རེད་བསམ་གྱི་འདུག་ངས། ཕྱི་རྒྱལ་ལུང་པ་ཡིན་ན་རྒན་གོག་ཆགས་སོང་ན་སྤུ་གུ་ལྟ་གི་མ་རེད་བ། རྒན་གསོ་ཁང་གཡུག་བཞག་གི་རེད་བ། རེད། བྱེད་དུས་ད་སྔས་མ་ངས་བོད་པའི་མི་ཅིག་བདག་པོ་རྒྱག་ཡིན། ད་རིང་ཁོས་ང་ལ་ཅིག་དངུལ་ཉུང་ཉུང་ཅིག་ཀོ་ཕི་བཏུང་ཡས་ཅིག་སྤྲད་པ་ཙམ་སེམས་པའི་ནང་དགའ་ཚོར་སླེབས་ཀྱི་རེད་བ། ད་ག་ནང་བཞིན་གྱི་རི་ཊ་ཡར་མེན་ཊི་བྱས་བསྡད་མཁན་བོད་པ་ལ་དགའ་པོ་ཡོད་མཁན་དེ་ཚོ་གི་རྒན་གོག་དེ་ཚོ་ཐུག་ནང་མི་ཐུག་བོད་པའི་ངོས་ནས་ཐུགས་རྗེ་ལགས་ན་རང་བཞིན་གྱི་འདི་གི་རྒྱུ་རྩ་སྤུ་གུ་བུ་ཕྲུག་ད་ལྟ་གོ་གནས་ནང་ཡོད་བསྡད་མཁན་ཡོད་སྲིད་ཀྱི་རེད་བ། དེ་ཚོ་ཡིན་ནའི་བོད་པའི་ཐོག་ལ་ཨ་ཙི་བོད་པ་ཟེར་མཁན་དེ་ལ་རྒྱུ་དག་འདུག་ག་ཟེར་བ། ཐུབ་བསྟན་ལགས་ལ་ད་བསམ་བློ་དང་ ཨ་ནི་དེ་ད་སྐད་ཆ་བཤད་ཐུབ་ཡས་ཀྱི་ནུས་པ་ཅིག་ཡོད་རེད་བ། འདི་ཐུབ་བསྟན་ལགས་ལ་འདུག་བ། འདི་ཡོད་དུས་ད་ཙམ་བྱས་པར་སུ་གང་ཅིག་བཀག་ཐུབ་མ་རེད། ད་ང་ཚོ་ད་དཔེར་ན་ཚོགས་པ་ནང་ལས་ཀ་བྱས་པ་ཡིན་ན་རེད་བ། གངས་ཁོ་རང་རླུང་ཁོ་རང་གིས་བཀག་ཐུབ་ཡོད་མ་རེད། ཡོད་མ་རེད། ད་སུས་བཀག་ཐུབ་ད། ཁེ་ན་ཌ་གི་ཁ་ན་ཚ། I'm for Tibet ལབ་ར་འདི་ནི་ཁོ་གངས་དཀྱིལ་ཡོང་ཡ་ཡིན་པ་རེད་བ། Made in Tibet རེད། Made in Tibet རེད་བ། ད་དེང་སང་སྤྱི་ཚོགས་ནང་ལ་ལས་ཀ་གཞི་རྒྱ་ཆེན་པོ་བྱེད་དགོས་རེད་ད་གཅིག་བྱེད་དགོས་རེད་ད་གཉིས་བྱེད་དགོས་རེད་ཟེར་ལབ་ག་འགྲོ་དུས། བྱེད་མཁན་མི་དེ་བཙལ་ན་ཕལ་ཆེར་ཁག་པོ་རེད་ཅེས་ཡོད་རེད་ད། བྱེད་དགོས་ལབ་མཁན་དེ་མང་དག་ཆོད། བྱས་ཙང་ངས་སྐྱབས་མགོན་རིན་པོ་ཆེ་གི་ཕྱག་དེབ་གཙོ་བོ་དེ་ཡུ་ནི་ཝར་སལ་བྱམས་པ་དང་སྙིང་རྗེ་བཟོད་སྒོམ་འདིའི་འགྲེལ་བཤད་རྒྱག་ཡ་ཡིན་དུས་མེ་ཡར་ཅིག་ཐུག་པ་ཡིན་ན་སི་ཊི་འདི་གི་མི་མང་ཡོངས་རྫོགས་ལ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་བྱམས་སྙིང་རྗེ་ཡ་རབས་བཟང་སྤྱོད་འདི་གོང་འཕེལ་བཏང་ཡ་ལ་རེ་བ་རྒྱག་གི་ཡོད་ཟེར་དུས་ད་དེ་དཔེ་མི་སྲིད་ཡག་པོ་འདུག་ང་ཚོ་ཡང་སེ་ཚོགས་འདུ་བཟོ་དུས་སྐད་ཆ་ཡོང་གི་ཡོད་གསུང་གི་འདུག་བ། ད་ལྟ་ང་ཚོ་དཀའ་ངལ་གཅིག་ཊོ་རོན་ཊོ་ཚོགས་པ་རང་ང་རང་ཚོ་དེའི་རང་ལ་དཔེ་བཞག་པ་ཡིན་ན་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱལ་བ་རིན་པོ་ཆེ་གི་ད་མཛད་འཕྲིན་དང་འབྲེལ་བའི་འཁྲུངས་སྐར་རེད། Nobel Peace Prize རེད། Gold Medal རེད། ང་ཚོས་རྩ་བ་ཉིད་ནས་སྐུ་མགྲོན་གནད་འགག་ཡོད་པའི་གི་པགས་འབྲེལ་དང་ཨི་ཐོ་བི་ཀ་མ་གཏོགས་ང་ཚོས་ཁྱོན་ནས་སྙོབ་ཐུབ་ཀྱི་མི་འདུག་བ། ད་པགས་འབྲེལ་དང་ཨི་ཐོ་བི་ཀ་དེ་གལ་ཆེན་པོ་ཞེ་དྲག་རེད། ཁོང་ཚོ་ཡིན་ན་ཁོང་ཚོ་ལ་གྲོས་ཚོགས་ནང་ལ་སྐད་ཆ་གླེང་དུས་སྒང་ལ་ཁོང་ཚོ་ལ་རྒྱབ་སྐྱོར་བྱེད་མཁན་མི་གཅིག་ང་ཚོས་སྐད་ཆ་བཏང་པ་ན་རང་བཞིན་མེད་པ་ཡོང་གི་རེད་བ། དཔེར་ན། དེ་འདྲའི་ཐོག་ནས་ད་ང་ཚོའི་ཚོགས་པ་ལ་འབོད་སྐུལ་ཞུ་གི་ཡོད། ང་ཚོས་ད་ང་རང་མཇལ་འཕྲད་བྱས་པ་མི་དེ་ཚོ་ངོ་སྤྲོད་བྱེད་ཀྱི་ཡོད། གློག་འཕྲིན་ཁ་བྱང་སྤྲད་ཀྱི་ཡོད། དེ་ཚོ་ཚང་མ་ང་ཚོས་མ་འོངས་པ་ལ་ཅིག་མུ་མཐུད་ནས་ཅིག་འབྲེལ་བ་གནང་ཐུབ་ན་ཡག་པོ་འདུག་ལབ་ནས་རེད་བ། ཊི་ལ་མོ་རང་བོད་པའི་བུད་མེད་གཞོན་གཞོན་ཅིག་གིས་དངོས་གནས་དྲང་གནས་དཀའ་ལས་བརྒྱབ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 ་ནས་ཨོན་ཊེ་རི་ཡོ་ནང་ལ་ཡ་ད་སྤྱི་ཟླ་7པ་གང་ཚང་Tibetan Heritage Month བཟོ་ཐུབ་ཡོད་རེད་བ། ད་མོས་དཀའ་ལས་བརྒྱབ་ནས་Tibetan Heritage ཟླ་བ་ཅིག་བཟོས་ཡོད་རེད་དེ། ད་དངོས་གནས་དྲང་གནས་མིང་དོན་མཚུངས་པའི་གི་Tibetan Heritage Month ང་ཚོའི་གི་ཚོགས་པ་ཁག་རེད། ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་རེད། ཊོ་རོན་ཊོ་བོད་པ་ཚོ་གི་ང་ཚོའི་མིང་དོན་མཚུངས་པའི་གི་སྲུང་བརྩི་བྱེད་ཐུབ་ཀྱི་འདུག་མི་འདུག་ད་དེ་དཔེ་དྲི་བ་ཆེན་པོ་རེད་བ། ད་ལྟ་བར་དུ་ངས་མཐོང་དེ་ལ་དེ་རེད། ཕ་གིའི་པགས་དེ་འདི་ཇེམ་སན་ཡན་འདི་བ་ལ་གོར་ཞིག་ཡག་འདི་བ་ལ་ཅིག་འགྲེམས་སྟོན་རེ་བྱུང་བྱས་དེ་ལ་སྒོར་གཞས་གཅིག་གཉིས་ལ་that's it། ད་བོད་ནང་ལ་དཀའ་ངལ་དེ་རེད། ང་ཚོ་ཕྱི་རྒྱལ་ཡོད་པའི་བོད་པའི་གི་རིག་གཞུང་དང་བོད་སྐད་ཚང་མ་ང་ཚོའི་ངོས་ནས་བདག་པོ་རྒྱབ་ཡོད་ད་ཟེར་གྱི་སྤོབས་པའི་ངང་ལ་བྱེད་མ་ཐུབ་ཡིན་ན་ང་དཔེ་སེམས་པའི་ནང་ལ་དངངས་སྐྲག་དེ་ཞེད་སྣང་མཐོང་གི་ཡོད། ད་དེ་མི་ཐོག་འོག་མའི་འོག་མ་ང་ཚོའི་སྤུ་གུའི་སྤུ་གུ་བྱས་ན་དཀོན་མཆོག་རྒྱ་མིས་ང་ཚོ་སྐད་ཡིག་རྩ་མེད་བཟོ་སོང་ལབ་ཡ་ལས་ཨ་ལས་ངས་ལས། བསམ་བློ་མང་པོ་བཏང་དགོས་ཡ་ཆགས་ས་རེད། ང་ཚོ་རང་ལུང་པ་ལ་སུས་བཙན་དབང་བཏང་གི་ཡོད་རེད་ད། དེང་སང་ད་འགན་འཁྱེར་དགོས་རེད་ད། སྤུ་གུ་དེ་སྐད་སྐྱོན་མང་ཆེ་ད་བོད་སྐད་རྒྱག་ཡ་ཁག་པོ་འདུག་ཨ། དཔེ་ཁག་པོ། ཨིན་ཇི་རང་རྒྱག་གི་འདུག་ཨ། དཔེ་ཁག་པོ་རེད། འོ་དེ་ད་སོ་སོ་ཕ་མ་གིས་ང་ཚོ་ཁོར་ཡུག་མི་འདུག་ང་ཚོ་ནང་རང་ལ་སོ་སོ་བོད་སྐད་དེ། ཁོར་ཡུག་མི་འདུག་ལབ་ནས་མ་ལབ་ནས་སྤུ་གུ་ཆུ་ཚོད་7་8ཅིག་སློབ་གྲྭ་འགྲོ་གི་རེད། གཞན་པ་ནང་ལ་ཡོད་རེད་བ་དེ། ནང་ལ་ད་བོད་སྐད་དེ། ནང་ལ་བོད་སྐད་མ་རྒྱག་ན་ཡོང་མ་རེད། ད་ལྟ་ང་ཚོ་བོད་པའི་གི་རྩ་དོན་འདི་ད་ད་དུང་ད་གནད་འགག་ཆེ་རུ་ཆེ་རུ། གནད་འགག་ཆེན་པོ་རེད། ཁོ་རང་ད་ད་ལྟ་རྒྱ་ནག་གི་དེ་ད་ལྟ་ཨེ་ཐི་ནིག་དེ་ལོ་དེ་ ཉེན་ཁ་ཆེན་པོ་རེད། དེ་མ་དེ་ཁོ་ཚོའི་ཁྲིམས་འཆར་བཟོས་དུས་ཙམ་པ་ནས་ཨ་ནི་ མི་རིགས་ཁོ་རང་ མི་རིགས་ང་ཚོའི་སྐད་ཡིག་དང་རིག་གཞུང་ཚང་མ་རྩ་མེད་བཏང་ཡས་ཀྱི་ལས་འགུལ་སྤེལ་དུས་ཙམ་པ་ནས་ད་ང་ཚོ་ཡིན་ན། ད་བྱེད་ཐུབ་ཡས་འདི་ཚོ་ད་ནང་ནས་ཤུགས་རྒྱབ་ནས། ནང་ནས་ད་སོ་སོའི་ངོས་ནས་བྱེད་ཐུབ་དེ་དེ་རེད་བ། ཕ་ནས་རྩ་མེད་བཏང་ནས་ང་ཚོ་འདི་ནས་ཕ་གིར་བོད་པའི་སྤུ་གུ་ཅིག་མེད་པ་བཟོ་གི་ཡིན་ན་དེ་བོད་པའི་སྤུ་གུ་ཅིག་བླང་དགོས་ར་ད། སྐད་དང་རིག་གཞུང་གང་ཅི་ཐད་ཐད་དང་པོ་ཕ་ནས་ཁོ་རང་བཙན་དབང་ལ་ཐོག་ནས་རྩ་མེད་བཟོ་གི་རེད། དེ་སོ་སོའི་རང་དབང་གི་ཐོག་ནས་སྣང་མེད་གཡུག་བཞག་ཡིན་ན། དེ་ང་ཚོ་སུ་ལ་དགའ་འགྲོ་གི་ད། དང་པོ་དེ་རིགས་སོ་སོ་བོད་པའི་བོད་པ་ཡིན་ལབ་ཡ་དེ་སྤུ་གུ་དེ་ལ་དབྱིངས་ལས་ལ་བོད་པའི་གི་སྐད་དེ་ཁོ་རང་ཁྱབ་བསྒྲགས་ཅིག་ཡོད་ན། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་91ལ་ཕེབས་དུས་རེད། ད་ལྟ་ཉི་མ་ག་ཚོད་སྐུ་ལས་སྐྱོན་གྱི་འདུག་བོད་པའི་ཆོས་དང་རིག་གཞུང་ཐོག་ལ་སྐུ་ལས་ག་ཚོད་སྐྱོན་གྱི་འདུག་བོད་པའི་སྤུ་གུ་ཆུང་ཆུང་ཐུག་ཚད་སྒང་པོ་ལ་ཨ་ར་པ་ཙ་བཏང་དེ་ནས་མ་ག་ཚོད་ཐུགས་མཉེས་པོ་གནང་གི་འདུག་ད་སྐུ་མདུན་དགུང་ལོ་90ཕེབས་ནས་རི་ཊ་ཡར་མེན་ཊི་བཀའ་མོལ་ཡོད་མ་རེད་བ། ད་ང་ཚོ་བོད་པའི་མི་གཅིག་ལོ་60རེད་ད་རི་ཊ་ཡར་བྱས་ཚར་ད་སྐྱིད་པོ་བྱས་བསྡད་ད་ང་ཚོ་ལག་དག་གི་མ་རེད་དངོས་གནས་ཁོ་རང་། དེ་ལག་དག་ཡ་ཁོ་རང་ཡོད་མ་རེད་བ། ལས་རྒྱུ་འབྲས་འགྲུབ་གི་མ་རེད་བ། འོ་འདི་ད་དཔེ་གནད་འགག་ཆེན་པོ་ཞིག་རེད། ཐུབ་བསྟན་ལགས། ང་ཚོ་སོ་སོ་སྤུ་གུ་ལ་སྤུ་གུ་ཡོད་མཁན་དེ་ཚོ་ཚང་མ་སོ་སོ་སྤུ་གུ་ལ་བོད་སྐད་རྒྱག་ཡ་དང་ནང་ཆོས་ང་ཚོ་ནང་ཆོས་རྩ་ཆེན་པོ་ཞིག་ཡོད་རེད། འདི་ཕར་ཏིས་ཏིས་ངོ་སྤྲོད་བྱེད་ཡ་དང་དེ་ཚོ་དཔེ་གནད་འགག་ཆེན་པོ་རེད་འདུག་ཨ། རེད་རེད། ཟླ་བ་གསུམ་བཞི་ཅིག་སྔོན་ལ་ང་ལ་གྲོགས་པོ་ངོ་ཤེས་པ་ཅིག་གིས་ནང་པའི་སྐོར་གྱི་Four Noble Truth གི་དེབ་ཅིག་སྤྲད་སོང་ཟེར། འདི་དེབ་དེ་ཀློག་ནས་ ངའི་གི་བསམ་བློའི་bucket list་ནང་ལ་oh, I must get a book of Dalai Lama. དེ་འདྲའི་སེམས་པའི་ནང་ལ་ཡོད་ས། ད་what a coincidence ཟེར་གྱི་འདུག་ར། དེ་རིང་ཁྱེད་རང་གི་དེ་སྐུ་མདུན་གྱི་ངའི་སེམས་ལ་ཡོད་པ་ནང་བཞིན་ཁྱེད་རང་གི་སྐུ་མདུན་ཕྱག་དེབ་དེ་ཁྱེར་འདིར་སླེབས་ཡོང་བ་རེད་ཟེར་མཁན། དཔེ་དེ་ཞེ་པོ་དགའ་པོ་བྱུང་། ད་ང་ཚོ་སི་ཊི་དེ་ཚོ་ཚང་མའི་ནང་ལ་ང་ཚོ་དེ་ཚོ་གཅིག་གི་བྱམས་བརྩེ་གོང་འཕེལ་བྱེད་ཡས་དང་དེ་ཚོའི་ཐོག་ལ་ང་ཚོ་ཏན་ཏན་ཁྱེད་རང་གིས་རེ་བ་བརྒྱབ་པ་ནང་བཞིན་ང་ཚོ་ཏན་ཏན་དེ་བྱེད་ཀྱི་ཡིན། འོ་དེ་འདྲ་ལབ་ཀྱི་འདུག་ཨ་མེ་ཡར་ཅིག་ད་དེ་བྱེད་དུས་ད་ཁོ་རང་ལ་ངས་འགྲེལ་བཤད་བྱས་རེད། རྣམ་པ་75་དེ་རྒྱལ་བ་རིན་པོ་ཆེའི་མི་ཚེ་གང་ཚང་སྐུ་ལས་བསྐྱོན་ནས་ལོ་75་འགྲོ་གི་ཡོད་པ་རེད་བ། ཨ་ནི་ཐུགས་བསྐྱེད་དམ་བཅའ་གཉིས་པའི་ནང་ལ་ཆོས་ལུགས་ཕན་ཚུན་གྱི་ཨ་ནི་ཅིག་མཐུན་སྒྲིལ་དེ་ཅི་དེ་གང་ད་དེ་རིང་ཁྱེད་རང་ཐུག་ཡས་ཀྱི་དུས་ཚོད་སྤྲད་སོང་། ཞེ་པོ་དགའ་པོ་བྱུང་ཟེར་ཁྱེད་རང་ཐུགས་རྗེ་ཆེ་ལབ་ཀྱི་ཡོད། སྐུ་མདུན་ཕྱག་དེབ་དེ་ཕུལ། ཁོ་རང་གིས་ཁོ་དག་པ་ལས་སླ་པོ་རེད་མི་འདུག་གོ་ཅིག་དེབ་དེ་དཔེ་ཡག་པོ་བྱུང་། སང་ཉིན་ང་ཐུག་དུས་སྒང་ལ་གཟའ་ལྷག་པ་རེད་ཅིག་རེད། Friday ན་མ་ཟི་ལ་ངས་ང་ཚོའི་congregation་ཚང་མ་ལ་གསལ་བསྒྲགས་བྱེད་ཀྱི་ཡིན། སྐྱབས་མགོན་རིན་པོ་ཆེ་གིས་ད་དགུང་ལོ་91་གི་དེ་ལ་birthday་དང་ཡར་མར་བྱས་དང་སྐུ་མདུན་གྱི་universal message་ཚང་མ་ང་རང་དཔེ་མི་སྲིད་ཀྱི་ལབ་ཀྱི་ཡིན། 2010་ལ་I sat with Dalai Lama. 2010་ལ་སྐུ་མདུན་ཆིབས་བསྒྱུར་གནང་པའི་སྐབས་དེ་ལ་ཨ་ནི་interfaith་ལ་ཁོ་རང་སྐུ་མདུན་མཉམ་དུ་ལ་བསྡད་ཡ་རག་སོང་ཟེར། ཁ་ཆེ་གི་བླ་མ་དེ་བྱས་ནས། ད་དེ་ང་རྟེན་འབྲེལ་ཞེ་པོ་བྱུང་ཟེར་བ། དགུང་ལོ་75་དེ་ཁ་ཆེ་བླ་མ་དེ། ངས་ཐུགས་བསྐྱེད་དམ་བཅའ་གཉིས་དེ་འགྲེལ་བཤད་བརྒྱབ། དེ་འདྲས་དེ་འདྲས་བྱས་ནས་ད་75་ཐུག་རེད། དེའི་གཞུག་ལ་ད་ཉི་མ་ད་དུང་བདུན་ཕྲག་གཅིག་གཉིས་ཙམ་ཅིག་འདུག་འཁྲུངས་སྐར་དང་ད་ལ། ད་78་ཐུག་པ་ཡིན་ན་ད་ང་དཔེ་དེ་རིང་ཡག་པོ་ཞེ་པོ་ཡོང་ས་རེད་བསམ་བསམ་དྲན་སོང་ཨ། ད་ང་78་དེ་ང་གལ་ཆེན་པོ་ག་རེ་ཅིག་བརྩི་གི་ཡོད་ལབ་ན། སེམས་པའི་ནང་ལ་ད་62་ཀྱི་མདོ་རྒྱུད་ལེགས་གསུམ་དགོས་འདོད་ལ། ད་ང་ཚོ་ལ་དྭགས་ས་མཚམས་ནས་སྤྲང་པོ་སྤུ་གུ་ཟ་རྒྱུ་འཐུང་རྒྱུ་གང་ཡང་མེད་དེ་ངས་འཇུ་ཐག་ཧམ་གོན་ཡ་མི་དགོས་མི། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན། རྒྱ་གར་གཞུང་གི་ཐུགས་རྗེ་བཀའ་དྲིན། ང་ཚོ་ཌལ་ཧོ་སི་སློབ་གྲྭ་ལ་བཏང་དགོས་བཅུག་རེད་བ། གང་ཡང་ཡོད་མ་རེད་བ། སྤྲང་པོ་སྤྲང་ནག་ཁོ་རང་། ད་ལོ་གང་ལོ་6་ལོ་འཛིན་གྲྭ་བརྒྱད་པ་བར་དུ་དེ་རེད། ཌལ་ཧོ་སི་སློབ་གྲྭ་ལ་ལོ་བརྒྱད་དགུ་ཅིག་ལ་ད་ཀྲིང་མོ་ག་ཚོད་ཟས་ཡོད་རེད་བ། ད་ངས་ལབ་དགོས་རེད། ང་འདི་ད་སྤུ་གུ་སྤྲང་པོ་སྤུ་གུ་གཅིག་ལ་ཡ་ཀྲིང་མོ་ཟ་ཡ་གི་token number་འདྲ་བོ་རེད། ངའི་ཌལ་ཧོ་སི་སློབ་གྲྭ་གི་roll number་78་རེད། ད་འདི་སྒྲུང་སྙིང་རྗེ་པོ་འདི་ཆགས་རེད་ད། ད་ཌལ་ཧོ་སི་སློབ་གྲྭ་གི་roll number་དེ་78་རེད། ད་རིང་ང་ཆེས་མཐོའི་དངོས་གནས་དྲང་high profile་རྐྱང་རྐྱང་ཅིག་ང་78་མི་སྣ་ཐུག་པ་རེད། ད་ག་རང་གི་ང་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ཆུང་ཆུང་ཅིག་སྐྱེ་བ་ནས་ཚེ་རབས་བར་དུ་འགྲུབ་བསམ་པ་ཅིག་གིས་ད་བསྔོ་བ་སྨོན་ལམ་བྱེད་ཀྱི་ཡོད་ཟེར་ཡོད་རེད་པ། ད་ཀྲིང་མོ་སྟོང་ཕྲག་ཟས་པའི་གི་རིན་པ་ས་བས་ད་ང་ཚོ་མི་ཚེ་གང་ཚང་ཡོད་མ་རེད་དེ། སྐྱེད་ཀ་འདྲ་པོ་ཆ་ཤས་འདྲ་པོ་ཅིག་ཆུང་ཆུང་ཅིག་གྲུབ་སོང་བསམ་པ་ཅིག་འོ་འདི་འདྲའི་ཅིག་ཐོག་ནས་ད་ལས་འགུལ་དེ་སོ་སོའི་ངོས་ནས་ད་ལོ་གང་ཚང་བྱས་ནས་འདུག་ཕྱིན་པ་རེད། ད་ད་ལྟ་བར་དུ་ད་སྤྱིར་བཏང་གི་ང་རང་གི་བསམ་བློ་བཏང་སྟངས་བྱས་པ་ཡིན་ན། སྤྱིར་བཏང་ང་ཚོ་སོ་སོའི་ལྟོ་གོས་བཙལ་གྱི་ལས་ཀ་དང་བོད་གཞུང་གི་ལས་ཀ་ཡིན་ནའི་ལོ་60་རེ་གྲངས་སླེབས་ཚར་དུས་སྒང་ལ་ཁྱེད་རང་རྒན་ཡོལ་འགྲོ་དགོས་པ་རེད་ད། ད་རང་དབང་ལུང་པ་རང་བཙན་ཡོད་མཁན་གྱི་མི་ཅིག་ཡིན་པ་ཡིན་ན་ད་ང་ཚོ་ལོ་70་བརྒལ་འགྲོ་གི་རེད། ད་retirement་བྱེད་ཚར་དུས་སྒང་ད་ང་ཟ་འཐུང་སྐྱིད་པོ་བཏང་འཁྱམས་བྱས་བསྡད་རེད་བ། མི་ཚེ་གང་ཚང་དཀའ་ལས་བརྒྱབ་པའི་གི་retirement enjoy་བྱས་ཟེར་འདི་རེད་བ། ད་ང་ཚོ་ལ་འདི་བསམ་བློ་བཏང་པ་ཡིན་ན། ད་ད་གིན་རྒྱལ་བ་རིན་པོ་ཆེ་ཌོ་ནལ་ཊམ་བཀའ་གནང་རྒྱུ་དེ་རེད་བ། བོད་པ་ཅིག་ཡིན་བསམ་པ་དེ་དངོས་གནས་དྲང་གནས་ཁྱེད་རང་ཚོ་མ་བརྗེད་པ་བྱེད་དགོས་རེད་ད་ཟེར། ད་ཁྱེད་རང་retire་བྱས་ཚར་ན་ཁྱེད་རང་བོད་པ་མིན་པ་ཆགས་འགྲོ་གི་མ་རེད་བ། བྱས་ཙང་སོ་སོའི་ངོས་ནས་ལས་ཀའི་ངོས་ནས་retire་བྱས་པ་ཡིན་ན་སོ་སོའི་ངོས་ནས་མི་ལ་བསྟུན་མ་དགོས་པའི་སོ་སོའི་འཇོན་ཚོད་དཔའ་ཚོད་ཀྱིས་ག་རེ་ཐུབ་ཐུབ་ག་པར་སྙོབ་སྙོབ་བྱས་ཡོད་རེད་པ། དེ་བྱས་ན་ཚང་མ་ལ་བྱས་ཡོད་རེད་ད། ཨ་ནི་ཁྱེད་རང་གི་སྤུ་གུ་གི་རྒན་ལགས་ལ་ཕྱག་སྦྲེལ་གནང་བ་ནང་བཞིན་རེད་བ། ད་ང་ཚོའི་བོད་པའི་མི་ལ་ངས་ག་རེ་ཟེར་ན་ང་ཚོ་ཏོག་ཙམ་རྒྱུ་དག་ངན་པ་རེ་ཞིག་མཐོང་བསྡད་འདུག་དངོས་གནས་ཁོ་རང་། ད་ང་ཚོའི་བོད་པའི་འཐབ་རྩོད་དེ་མུ་མཐུད་ནས་གནས་དགོས་རེད་བ། ཐུབ་བསྟན་ལགས་ཀྱི་message་དེ་ག་རེ་རེད་འདུག་བསམ་གྱི་འདུག་ལབ་ན། ངས་ཀྱི་ད་སོ་སོ་རྩ་དོན་སྒང་ལ་སླེབས་དུས་ང་ཚོ་བོད་མི་མི་རེ་རེ་གིས་རེ་རེ་གིས་ང་ཚོ་འགན་ཡོད་དུས་ད་བསམ་བློ་འདི་ད་རྒྱ་ཆེ་ས་ནས་ལྟ་ནས་དེ་རེད་བ། ཆུང་ཆུང་མིན་པ་བྱས་རྒྱ་ཆེ་ས་ནས་སོ་སོ་རང་གི་དོན་དག་གལ་ཆེན་པོ་རེད། འདི་རེད་བ། པེ་ཤག་གལ་ཆེན་པོ་རེད་རོ། བཞག་ཏུ་ཞོག་ཡིན་ནའི་མཚམས་མཚམས་གནད་དོན་ཅིག་སླེབས་དུས་འདི་རྒྱ་ཆེན་པོ་བསམ་བློ་བཏང་ནས་མ་ཕྱིན་ན། བཞག་ཏུ་ཞོག་ལ། ཨ་ནི་ང་རང་ཚོ་རྩ་དོན་འདི་གནས་ཐུབ་མ་རེད་བ། འདི་རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་འདི་དཔེ་ད་ག་ལ་Voice for the Voiceless་ལབ་ནས་འདི་དཔེ་ད་ཐུབ་བསྟན་ལགས་ཀྱི་འདུག་སེ་ད་མི་སྣ་ཆེ་རིགས་ཆེ་ཚད་78་ལ་འདུག་སེ་ད་ཡར་ཕུལ་ཐུབ་པ་བྱུང་ཤག་ར། འདི་གིས་ང་ཚོ་བོད་པའི་གི་རྩ་དོན་སྒང་ལ་ད་ཕན་གི་ག་ཚོད་ཕན་གི་རེད་ལབ་དུས་ཙམ་པ་ནི་ད་བརྒྱ་ཆ་100་ནས་100་རྔམ་བརྗིད་ཅིག་མེད་མདོག་ཞུ་ད་ཕན་ཡོད་རེད་བ། ཨ་ནི་ང་རང་རང་གི་ད་ཁ་སང་ཉེ་དུས་རང་རེད། ད་ཟླ་བ་གཅིག་སྔོན་ལ་ངའི་བུ་འཛིན་གྲྭ་བརྒྱད་པ་ཡར་ཐོན་ནས་ད་དགེ་རྒན་ལ་རྔན་པ་ངེད་ཀྱི་ཕྱག་དེབ་དེ་ཡར་དགེ་རྒན་ད་ལྟ་འཛིན་གྲྭ་བརྒྱད་པ་གི་དགེ་རྒན་ལ་རྔན་པ་ཕྱག་དེབ་ཅིག་ཡར་འདུག་སྤྲད་གོ་སྐབས་རག་སོང་ར། གིཕ་ཅིག་ཨ་ནི་དགེ་རྒན་འདི་གིས་ང་ལ་ངས་སྤྲད་དུས་ཙམ་པ་ནས་ཁོང་ཚོ་ཁ་རི་ཁ་ཐུག་རེད། ཁོང་ཚོ་ཕྱི་རྒྱལ་ལུང་པ་གི་ཁོང་ཚོ་མི་སྣ་དེ་ཚོ་ཁ་རི་ཁ་ཐུག་ག་ར་འཛེམ་འཛེམ་ཡོད་མ་རེད། ཁོང་ཚོ་འཚེར་སྣང་དེ་འདྲ་ཞེ་དྲག་བྱེད་ཀྱི་མ་རེད། ཁོང་ཚོས་ཁོ་ང་ལ་ག་རེ་ལབ་སོང་ན། རྒྱལ་བ་རིན་པོ་ཆེ་གི་དེབ་ཀློག་མ་མྱོང་ལབ་སོང་ཁོ་གིས། ཁོ་རང་ད་དགའ་སེམས་འདྲ་བོ་ཅིག་ང་དེབ་ཀློག་ཡས་དགའ་བོ་ཡོད། ཡིན་ནའི་རྒྱལ་བ་རིན་པོ་ཆེ་ཡ་ཅིག་ཀློག་མ་མྱོང་ལབ་ནས་ཁོ་རང་ང་ལ་ཁ་ཐུག་ལབ་སོང་ར། ཨ་ནི་བདུན་ཕྲག་གཅིག་མཇུག་ལ་ཁོས་ང་ལ་ཨི་མེལ་སླེབས་སོང་། ཨི་མེལ་སླེབས་ནས་དེབ་ཀློག་ཚར་ཡིན། ཧང་སང་ཡས་ད་བོད་དོན་གྱི་ད་ང་ཚོའི་གི་ད་དེ་རྒྱལ་བ་རིན་པོ་ཆེ་གི་ད་སྐུ་ལས་རྒྱག་རྒྱུ་ཚང་མ་ཁོ་རང་གི་ད་ཏིས་ཅིག་སློབ་སྦྱོང་རག་དུས་ཙམ་པ་ནས་ཁོ་རང་གིས་ག་རེ་ལབ་སོང་ལབ་ན། མ་འོངས་པ་ང་འཛིན་གྲྭ་ནང་ལ་ད་ང་བོད་པའི་གི་ཧིས་ཊོ་རི་སྒང་ལ་ང་ཊཆ་བྱེད་ཀྱི་ཡིན། ད་དཔེ་ཁོ་ཕྲུ་གུ་དེ་ཚོ་ལ་ང་ཅིག་བཤད་ཐུབ་ཡས་ཀྱི་ང་ཅིག་དེ་ང་རང་གི་ད་འདོད་པ་འདུག་ལབ་ནས་ཁོ་རང་ང་ལ་ཨི་མེལ་བཏང་སོང་ར། ང་རང་སེམས་པ་ལ་ད་དཔེ་ཁོ་རང་ཧང་སང་ཡས་ཀྱི་ད་ངས་ཨེགས་པེག་འདི་བྱེད་ཡོད་མ་རེད། འདི་རེད་བ་ལ། ངས་ཨེགས་པེག་ག་རེ་ལབ་དུས་ཙམ་པ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་ལབ་དུས་རྩ་ཆེན་པོ་རེད། ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ང་རང་ཚོ་གི་འགན་རེད། ད་འདི་ཅིག་ང་ཚོ་བོད་དོན་ལ་ཕན་ན་བསམ་ནས་ཁོ་ལ་དགའ་ཡས་དང་ཁོས་གིས་དེ་འདྲའི་ང་ཚོ་ལ་ཁེ་ཕན་སྤྲད་ཀྱི་རེད་ལབ་ནས་དེ་འདྲ་ཨེགས་པེག་ཞུ་བྱེད་ཡོད་མ་རེད། ཡིན་ནའི་འདི་ང་ཚོ་བོད་དོན་གྱི་འདི་གནད་དོན་འདི་ཨེ་ཝེར་ནེས་ཅིག་སླེབས་ན་བསམ་ནས་ངས་ཡར་འདུག་ལྷག་བསམ་རྣམ་དག་བྱས་ནས་ཡར་རྔན་པ་འདུག་ཟེར་ནས་ང་རང་གིས་ཡར་སྤྲད་ཐུབ་པ་བྱུང་རེད། In return ཁོ་རང་གིས་ང་ལ་དཔེ་ཁོ་རང་ད་ལོ་ཊ་རི་དང་མ་སོང་ན་ད་འདི་མ་འོངས་པ་རེད་རེད། ང་རང་འཛིན་གྲྭ་ནང་ལ་འདི་ཁྲིད་ཀྱི་ལབ་དུས་རླབས་ཆེན་པོ་རེད། ཧང་སང་། འདི་སྤུ་གུ་ཆུང་ཆུང་འདི་ཚོ་མ་འོངས་པ་གི་ད་འཛམ་བུ་གླིང་གི་མདུན་ལམ་འདི་སྤུ་གུ་འདི་ཚོ་ཡིན་དུས་སྤུ་གུ་འདི་ཚོ་གི་ཀླད་པ་ནང་ལོགས་བོད་པ་ལབ་ནས་ཅིག་བླུགས་ཐུབ་ན། གཟིགས་མོ་གཟིགས་མཁན་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། དེ་རིང་བརྙན་ཐུང་འདི་དཔེ་དམིགས་བསལ་ཆགས་ཀྱི་ཡོད། ཨ་ནི་དང་པོ་ངས་བརྙན་ཐུང་འདི་འགོ་མ་བཙུགས་སྔོན་ལ་གཟིགས་མོ་གཟིགས་མཁན་ཚང་མ་ལོག་ལ་དྲི་བ་ཅིག་ཡོད་ར། གལ་སྲིད་ཁྱེད་རང་ཚོ་སོ་སོ་མི་ཚེ་ནང་ལོགས་ལ་རྒན་ཡོལ་ཐོན་ནས་ཨ་ནི་རི་ཊ་ཡར་མེན་ཊ་ལབ་ཀྱི་རེད་བ། ཨིན་ཇི་ནས་སོ་སོ་རི་ཊ་ཡར་ཆགས་དུས་བསམ་བློ་ནང་ལ་ག་རེ་སླེབས་ཀྱི་རེད་ད། མང་ཆེ་གི་ཀླད་པ་ནང་ལོགས་ལ་ད་མི་ཚེ་ནང་ལ་དཀའ་ལས་རྒྱག་ཡིན་ད། ལྷོད་ལྷོད་བྱས་ནས་བསྡད་ཀྱི་ལབ་ནས་དེ་འདྲས་ཀྱི་བསམ་བློ་ཅིག་སླེབས་ཀྱི་རེད་བ། ཡིན་ནའི་ད་ལན་ངེད་ཀྱི་སྐུ་མགྲོན་ཁོ་རང་གི་མི་ཚེ་ནང་ལོགས་ལ་ཕར་ཁེ་ན་ཌ་ལ་མ་སླེབས་སྔོན་ལ་མི་ཚེ་གང་ཚང་བོད་གཞུང་གི་ཞབས་ཕྱི་ཞུས། ཚུར་ཁེ་ན་ཌ་ལ་སླེབས་ནས་ད་ལོ་25་འགྲོ་ཤག་ཨ་ནི་2025་སྤྱི་ཟླ་6་པ་ནས་འགོ་བཙུགས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་དགུ་སྟོན་གྱི་བྱམས་བརྩེ་ལོ་ལ་ཨ་ནི་འདུག་སེ་བྱས་ནས་ད་ཁོ་རང་གི་ལས་ཇུས་ཅིག་བརྩམས་བཞག་པ། ལས་ཇུས་དེ་ག་རེ་རེད་འདུག་ལབ་ན། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་Voice for the Voiceless འདི་ད་ཁོ་རང་གི་ད་ལྟ་བར་དུ་མི་སྣ་ད་དཔོན་པོ་ལབ་ར་མི་སྣ་ཆེ་རི་ཆེ་ཚད་མི་སྣ་78་ལ་འདུག་སེ་བྱས་ནས་ཁོ་རང་གིས་ཕུལ་ཐུབ་པ་བྱུང་ཤག་ར། འདི་ང་ཚོ་ད་ཊོ་རོན་ཊོ་མངའ་སྡེ་གི་དཔོན་པོ་གཅིག་པུ་མིན་པ་ཊོ་རོན་ཊོ་ནས་མར་ཐོན་ནས་ད་ཆུ་ཚོད་1་ཡིན་ན་རེད། ཆུ་ཚོད་2་ཡིན་ན་རེད། དེ་འདྲའི་ཁོ་རང་ད་དཀའ་ལས་བརྒྱབ་ནས་དགུན་ཁ་གནམ་གཤིས་ང་ཚོ་ཁེ་ན་ཌ་ལ་གནམ་གཤིས་དགུན་ཁ་དཔེ་སྡུག་ཅག་ཡོད་རེད། -30 -40 wind storm ཡོད་རེད། དེ་འདྲ་ལ་འཛེམ་འཛེམ་མེད་པ་ཐོག་ནས་ཁོ་རང་གིས་དཔེ་ཁོ་རང་ག་པར་འགྲོ་དགོས་ཡོད་ནའི་ཁོ་རང་ད་ཨེ་པོའིན་མེན་ཊ་བཟོ་དགོས་རེད། ད་ཁོ་རང་གིས་དཀའ་ལས་ཞུ་རྒྱག་ནས་འདུག་སེ་བྱས་ནས་ད་ལྟ་བར་དུ་མི་སྣ་78་ལ་འདུག་སེ་མེ་ཡར་ནས་བྱས་ནས་MP་ནས་བྱས་ནས་MP་ནས་བྱས་ནས་ཚང་མ་ལོག་ལ་འདུག་སེ་བྱས་ནས་ཁོ་རང་གིས་མཇལ་ཐུབ་པ་བྱས་ཕྱག་དེབ་དེ་ཡར་ཕུལ་ཐུབ་པ་བྱུང་ཤག་ར། འདི་ཡིན་དུས་ཙམ་པ་ནས་ང་རང་གི་དང་པོ་འདི་ཁོ་རང་གི་འདི་ལོ་རྒྱུས་འདི་ང་རང་འདུག་སེ་བྱས་ནས་གོ་དུས་ཙམ་པ་ནས་ངེད་ཀྱི་སེམས་པ་ནང་ལ་ལོ་ཆུང་བ་ཅིག་ཡིན་པའི་ཆ་ནས་ལབ་སང་ག་རེ་སླེབས་སོང་ལབ་ན། ཨོ་འདི་ད་ལན་འདི་དམིགས་བསལ་ཅིག་རེད་ཤག་ལོ་རྒན་པ་ཅིག་ཡིན་ནའི་ཕྱག་ལས་འདི་འདྲ་གནང་ཡས་འདུག་ང་ཚོ་བོད་པའི་གི་རྩ་དོན་ལ་དཔེ་ཁོ་རང་སོ་སོ་རྒས་སོང་ལབ་ནས་འདུག་སེ་བསྡད་མེད་པ་བྱས། དཔེ་གཞོན་སྐྱེས་འདི་ཚོ་ལ་གཞོན་སྐྱེས་ཁྱེད་རང་ཚོ་གི་ད་དུས་ཚོད་རེད། ཁྱེད་རང་ཚོ་བྱེད་དགོས་རེད་ད་ལབ་ཡས་མེད་པ་བྱས། ཁོ་རང་གི་ཐུབ་པ་ཅིག་ཡོད་རེད་བ། འདི་ད་དཔེ་ཁོ་རང་ཧང་སང་ཡས་ད་འདི་ཕྱག་དེབ་མི་སྣ་78་ལ་ཡར་ཕུལ་ཐུབ་པ་བྱུང་ཤག་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡོངས་གྲགས་ཐུབ་བསྟན་དབང་རྒྱལ་རེད། ད་རྒྱ་གར་ནང་ཕལ་ཆེར་གྱི་ཕ་ལའིང་མོང་ལབ་མ་གཏོགས་མགོ་ཚོས་ཡོད་མ་རེད་ད། ལགས་སོ། ཨ་ནི་ཐུབ་བསྟན་ལགས་དེ་ཁེ་ན་ཌ་ལ་ཕེབས་ནས་ད་ལོ་25་འགྲོ་རེད་བ། ཊོ་རོན་ཊོ་ལ། ད་ང་ཁེ་ན་ཌ་སླེབས་ནས་ཕྱི་ཟླ་6་པ་ནང་ལ་ལོ་25་ཏག་ཏག་ཆགས་ཡོད་རེད། ཨ་ནི་ཐུབ་བསྟན་ལགས་ཀྱིས་ད་དེ་འདྲའི་ལས་བྱུས་ཤུགས་ཆེན་པོ་དེ་འདྲའི་ཅིག་ད་དཔེ་ཁོ་རང་ཧང་སང་ཡས་ཅིག་ད་ད་གིན་ངས་ལབ་ཡས་ཏིས་ཅིག་བརྗེད་བཞག་དངོས་གནས་ཁོ་རང་གིས་མི་ང་ཚོ་བོད་པ་འགའ་ཤས་ཀྱིས་འདི་ཡ་འདི་Voice for the Voiceless ཕྱག་དེབ་འདི་ཡ་ཕུལ་ཐུབ་པ་བྱུང་ཡོད་རེད་བ། ཚང་མ་གིས་ཡ་དཔོན་པོ་ཁག་ལ་ཡ་ཕུལ་གྱི་ཡོད་རེད་བ། ཡིན་ནའི་ཐུབ་བསྟན་ལགས་ཀྱི་འདི་ལོ་རྒྱུས་འདི་དམིགས་བསལ་ག་རེ་ཆགས་ཀྱི་འདུག་ལབ་ན། ཐུབ་བསྟན་ལགས་ཀྱི་བྱམས་བརྩེ་ལོ་ལ་ད་རྒྱལ་བ་རིན་པོ་ཆེའི་སྐུ་མདུན་ལ་དཔེ་ཁོ་རང་མུ་མཐུད་ནས་གཅིག་མཇུག་ལ་གཅིག་གཅིག་མཇུག་ལ་གཅིག་གཅིག་10་20་མིན་པ་78་མི་སྣ་78་ཐུག་རེད་ལབ་དུས་ཙམ་པ་ནས་ད་འདི་ཧིས་ཊི་རི་རེད་བ་ད། རེད་རེད། འདི་ཐུབ་བསྟན་ལགས་ཀྱི་ཀླད་པ་ནང་ལ་འདི་འདྲས་ཀླད་པ་ག་འདྲས་དྲན་སོང་དང་པོ། ད་སྤྱིར་བཏང་གི་འདི་ད་བཀྲ་ཤིས་ལགས་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཡང་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། སྔོན་མ་ང་གཉིས་མཉམ་དུ་པོཌ་ཁ་སི་ཊི་གཅིག་བྱས་པ་རེད། ངའི་མི་ཚེ་ལོ་རྒྱུས་སྒང་ལ་མང་པོ་ཞེ་པོ་ཅིག་གིས་དགའ་པོ་བྱས་ཤག་ཨ་ནི་བཀྲ་ཤིས་ལགས་ཐུགས་རྗེ་གནང་ཞུ་ཡས་ཡིན། ད་རིང་འདི་པོཌ་ཁ་སི་ཊི་འདི་ནང་ལ་ད་ལས་ཀ་དེ་དམིགས་བསལ་ཅིག་ཆགས་བསྡད་ཡོད་རེད། ད་འདི་ལས་ཀ་འདི་དམིགས་བསལ་བྱས་ནས་འགྲོ་དགོས་ཡས་འདི་རྒྱབ་ལྗོངས་ཀྱི་གནས་ཚུལ་ང་རང་ལ་ཆ་བཞག་པ་ན་གཉིས་ཡོད་བསམ་གྱི་ཡོད་རེད་བ། ད་སྤྱིར་བཏང་ཁེ་ན་ཌ་སླེབས་ནས་ལོ་25་འགྲོ་གི་ཡོད་རེད། ད་ལོ་25་བར་དུ་སྤྱི་པའི་ལས་ཀ་མ་བྱས་ག་གེ་བསྡད་པ་དེ་འདྲ་གང་ཡང་མ་རེད། སླེབས་འཚར་ལོངས་མེད་པ་ལ་2004་ནས་6་བར་དུ་ད་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བྱས་དཀའ་ལས་ཁག་པའི་སྐབས་དུ་ལ་ལས་འགུལ་གང་དང་གང་ཡིན་ནའི་བརྩམས་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་མགོ་ལ་བསྡད་མཁན་མང་ཆེ་ཅིག་གིས་ད་ང་ཚོ་དེང་སང་སྤྱི་ཚོགས་ནང་ལ་ལས་ཀ་གཞི་རྒྱ་ཆེན་པོ་བྱེད་དགོས་རེད་ད་གཅིག་བྱེད་དགོས་རེད་ད་གཉིས་བྱེད་དགོས་རེད་ཟེར་ལབ་ག་འགྲོ་དུས་བྱེད་མཁན་མི་དེ་བཙལ་ན་ཕལ་ཆེར་ཁག་པོ་རེད་ཅེས་ཡོད་རེད། ད་བྱེད་དགོས་ལབ་མཁན་དེ་མང་ཐག་ཆོད། ད་སོ་སོའི་ངོས་ནས་དེ་རིང་ལས་འགུལ་འདི་སྤེལ་དགོས་དེ་རྒྱབ་ལྗོངས་ཀྱི་གནས་ཚུལ་གཅིག 2010་གི་ཕྱི་ཟླ་10་པའི་གི་ཚེས་24་ལ་སྐྱབས་མགོན་རིན་པོ་ཆེ་ང་རང་ཚོ་ད་སྐལ་བ་བཟང་པོ་ཞེ་པོ་ཅིག་ཊོ་རོན་ཊོ་ལ་ཆིབས་བསྒྱུར་གནང་ཡོད་རེད། ང་ཚོའི་ཚོགས་ཁང་དབུ་འབྱེད་གནང་ཡོད་རེད། ད་ལྟ་བར་དུ་ལ་ཡ་རྒྱལ་བ་རིན་པོ་ཆེ་གིས་སྤྱི་ཚོགས་ག་པར་ཕེབས་པ་ཡིན་ནའི་ས་གནས་འདི་གི་མིང་འདོན་བྱས་ནས་བཀའ་སློབ་གནང་པ་ཅིག་ངའི་མི་ཚེ་ནང་ལ་གོ་མྱོང་གང་ཡང་མེད། བྱས་ཙང་ད་2010་གི་ཚེས་24་ང་རང་ཚོ་ཚོགས་ཁང་སྒོ་འབྱེད་བྱས་པའི་ཉིན་དེ་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ཀྱི་སྙིང་དོན་ཅིག་ག་རེ་གསུངས་ཡོད་རེད་ཟེར་ན། ཁྱེད་རང་ཚོ་ཁེ་ན་ཌ་ལ་བསྡད་བསྡད་མཁན་ཚོ་ཟེར་དེ་གསུངས་ཡོད་རེད་བ། དེ་ཡོ་རོབ་དང་USA་ག་པར་ཡིན་ནའི་དེ་འདྲ་གསུངས་མྱོང་ཅིག་ངས་གོ་ཐོས་མེད་རེད་བ། དེ་དུས་ག་རེ་བཀའ་གནང་ཡོད་ཟེར་ན། ཁྱེད་རང་ཚོ་ཁེ་ན་ཌ་ལ་བསྡད་མཁན་ཚོ་ད་ད་ལྟ་ལས་ཀ་ཡག་པོ་བྱས། མོ་ཊ་ཡང་རྫིག་པོ་རེ་བྱས་ཉར། ཁང་པ་ཡང་ཡག་པོ་བྱས་ཉར། དེ་བྱེད་དུས་སྒང་ལ་ད་བོད་སྤྱི་པའི་དོན་དག་འདི་གཏིང་བརྗེད་བྱས་བསྡད་པ་ཡིན་ན་ཁྱེད་ཚོ་མ་རབས་རེད་ད། དེ་འདྲ་བྱེད་ཀྱི་མ་རེད་ལ། དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་ད། དེ་ཁེ་ན་ཌ་བོད་པ་ཚོ་ལ་ཡ་དམིགས་བསལ་བཀའ་སློབ་གཅིག་ཡོད་རེད། དེ་ནས་བཀའ་སློབ་གཉིས་པ་འདི་2019་ལོ་ལ་ཡ་ད་གཞུང་ཞབས་ཟུར་པ་ཚོ་གི་བརྟན་བཞུགས་བྱས་ད་ལོ་རྒྱུས་ནང་ལ་ཐེངས་དང་པོ་ཆགས་པ་རེད། སོ་སོ་ནས་འདི་འགན་འཁྱེར་ཡ་གི་གོ་སྐབས་ཅིག་རག་ཡོད་རེད། དེ་དུས་སྐྱབས་མགོན་རིན་པོ་ཆེ་གིས་གཞུང་ཞབས་ཟུར་པ་ད་རྒན་པ་རྐྱང་རྐྱང་རེད་མང་ཆེ། དེ་དུས་བཀའ་སློབ་ཅིག་ག་རེ་གནང་ཡོད་རེད་ཟེར་ན། ད་ངས་དེ་གནང་ཡོད། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་གི་ཨབ་ཕྲུག་ལྟ་བུ་ཆགས་ཡོད་རེད་ད། གོང་དུ་བརྗོད་པ་ལྟར་རྒྱལ་བ་རིན་པོ་ཆེའི་སྤོ་ལགས་ཟེར་ཞེས་འཕག་འཚག་བརྒྱབ་དུས། ཁྱེད་རང་ཚོས་ཀྱང་ངའི་འཁྲིས་ལ་གང་ཐུབ་ཀྱིས་འཕག་འཚག་བརྒྱབ་ནས་ཤུགས་རྒྱག་དགོས་རེད་ད། ད་འདི་བཀའ་སློབ་དེ་ང་ཚོས་གོ་བ་ག་རེ་ལེན་དགོས་རེད། ད་ང་ཚོས་སྐུ་མདུན་དགུང་ལོ་དེ་ག་ཙམ་ཕེབས་ནས་སྐུ་ལས་དེ་ག་ཙམ་སྐྱོན་བསྡད་ཀྱི་ཡོད་རེད། དེ་ང་ཚོ་ཁ་ཁ་བསྡད་བསྡད་ཀྱི་གནས་སྟངས་ཤིག་མ་རེད་བསམ་གྱི་ཡོད་རེད་བ། ད་ད་ལྟ་འདི་ཕྱག་དེབ་འདིའི་སྐོར་འདི་ལ་ཡང་ལས་འགུལ་སྤེལ་གྱི་དང་པོ་ཐོག་མ་བསམ་བློ་འདི་སྤྱི་ཟླ་3་པའི་ནང་ལ་ཡང་2025་གི་སྤྱི་ཟླ་3་པའི་ནང་ལ་ཡང་སྐྱབས་མགོན་རིན་པོ་ཆེ་གིས་ཕྱག་དེབ་འདི་དབུ་འབྱེད་གནང་རེད། གསུམ་པའི་ནང་ལ་ཕལ་ཆེར་འདི་པ་གཡས་གཡོན་དེ་གའི་ནང་ལ་ཕྱག་དེབ་འདི་དང་པོ་ང་དང་པོ་རང་ངས་དེ་ཡིན། ངས་ལམ་སང་འདི་ཕ་གིའི་དེབ་ཚོང་ཁང་ནང་ཕྱིན་ནས་ཕྱག་དེབ་ཉོས། དེ་དུས་སྒང་ལ་ཡང་ད་ང་རང་ཚོའི་བཀའ་ཤག་གི་ངོས་ནས་འདི་གའི་གཞི་རྒྱ་ཆེན་པོ་གི་གོ་སྟོན་གྱི་བྱམས་བརྩེའི་ལོ་དང་དེ་འདྲའི་གསལ་བསྒྲགས་གང་ཡང་བྱས་ཡོད་མ་རེད། ད་སོ་སོའི་བསམ་བློའི་ནང་ལ་དུས་ཐུང་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་དེ་ག་ཙམ་ཅིག་བགྲེས་པོ་ཕེབས་བསྡད་ཡོད་རེད། ད་བོད་པ་ཟེར་མཁན་འདི་ང་ཚོ་རྒྱུ་དག་ཡོད་པ་བྱས་པ་ཡིན་ན། སྔོན་མ་སྐྱབས་མགོན་རིན་པོ་ཆེ་དང་ཐུགས་ཐག་ཉེ་པོ་ཡོད་བསྡད་མཁན་གྱི་དཔོན་རིགས་རེད། ད་ལྟ་གནས་ཡོད་གན་ཡོད་བྱས་ནས་བསྡད་བསྡད་ཡོད་རེད། དེ་ཚོ་ལ་ང་ཚོ་བོད་པའི་ངོས་ནས་དངོས་གནས་དྲང་གནས་ཐུགས་རྗེ་ཆེ་གནང་ཟེར་ནས་སྐྱབས་མགོན་རིན་པོ་ཆེ་གིས་ད་མི་ཚེ་གང་ཚང་ལོ་75་ཐམ་པ་སྐུ་ལས་བསྐྱོན་པའི་གི་ལོ་དུས་ཅིག་ཆགས་བསྡད་ཡོད་རེད་བ། དེ་བྱེད་དུས་སྒང་ལ་དེ་ཚོ་ལ་གཅིག་བསམ་བློ་ཅིག་བཏང་ནས་དང་པོ་ཐོག་མ་དེ་ད་ང་རང་ནམ་རྒྱུན་དུ་འབྲེལ་བ་ཡག་པོ་ཞེ་དྲག་ཡོད་རེད། པེ་ཀི་ན་ཤི་རེད། MP རེད། ང་ཚོ་Parliament of France གི་ཚོགས་གཙོ་ཆགས་ཡོད་རེད། པེ་ཀི་ན་ཤི་གི་བོད་པའི་དོན་དག་ལ་སྐད་རྒྱབ་རྒྱབ་མཁན་གྱི་བོད་དང་རྒྱ་ནག་ལ་གོམ་པ་རྒྱབ་ས་ཡོད་མ་རེད། གཅིག་ཅེ་རི་ཌི་ནོ་ནོ་རེད། ད་དེ་ནས་སེ་ནེ་ཊར་ད་90 གོ་གྲངས་ནས་བྱས་ནས་བོད་པ་ལ་དཀའ་ལས་རྒྱབ་དེ་ངས་ཁོ་ང་དུས་ཚོད་དེ་ལས་སླ་པོ་ཐུག་མ་སོང་། ཁོ་རང་ག་རེ་ཟེར་ན་ལོ་ཆེན་པོ་བྱས་ཨེ་ནས་ན་ཡང་དུས་ཚོད་སྲིད་དུས་ཡང་ན། དེ་ནས་དམིགས་བསལ་རང་བྱས་ནས་རྡ་རམ་ས་ལ་རང་ལ་ཡ་ད་ང་རང་ཨ་ཅག་ཁོང་ཚོ་བརྒྱུད་ནས་སྐྱབས་མགོན་རིན་པོ་ཆེ་ལ་སྐྱབས་རྟེན་ཕུལ། ཁོ་རང་གཅིག་གཟུགས་སུ་དྲག་སྐྱེད་ཡོང་ཡ་དང་དེ་འདྲས་བྱས། ད་དེ་ནས་དམིགས་བསལ་གྱི་མི་ཁ་ཤས་ཅིག་ཐུག་རེད། ད་དེའི་གཞུག་ལ་ཡ་ཨ་ནི་སྐུ་མདུན་གྱི་འཁྲུངས་སྐར་དངོས་གཞི་ཕྱི་ཟླ་7པའི་གི་ཚེས་6ལ་གནང་དུས་ཨ་ནི་རྡ་རམ་ས་ལ་ང་རང་ཚོའི་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཨ་ནི་ད་ལོའི་ལོ་དེ་དམིགས་བསལ་གྱི་འཛམ་གླིང་རྒྱལ་སྤྱིའི་ནང་ལ་ཡ་བྱམས་བརྩེའི་ལོ་ལ་ང་ཚོས་སྲུང་བརྩི་བྱས་རེད་ད། ད་བྱམས་བརྩེའི་ལོ་ལ་དམིགས་བསལ་གྱི་ཚོགས་ཆུང་གཏན་འབེབས་བཟོས། གཞུང་རང་གི་ངོས་ནས་ལས་གཞི་མང་པོ་གཏན་འབེབས་བྱས། ཨ་ནི་ཕྱོགས་མཐའ་སྐུ་ཚབ་དོན་གཅོད་ཁག་རེད། ཚོགས་པ་ཁག་རེད། མང་པོ་ཅིག་ལ་ཡ་གོ་སྟོན་འདིའི་ལོ་ལ་ཡ་རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་བཀྲམ་དགོས་རེད་ཟེར་དེ་འདྲ་ད་གང་ཡང་ཡོད་མ་རེད་དེ། ད་སྐུ་མདུན་གྱི་དགོངས་བཞེད་པའི་བྱམས་བརྩེ་གོང་འཕེལ་གྱི་ལོའི་ཆེད་དུ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་བསམ་ཤེས་དང་ལོ་ངོ་70ཐམ་པ་སྐུ་ལས་བསྐྱོན་པ་དང་ད་ཐུགས་བསྐྱེད་དམ་བཅའ་བཞི་ངོ་སྤྲོད་བྱེད་ཆེད་དུ་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་དགོས་ཀྱི་རེད་ཟེར་ནས་གཞུང་གིས་ཡོངས་ཁྱབ་ཀྱི་གསལ་བསྒྲགས་བྱས་རེད་བ། དེ་ནས་བཟུང་ནས་ད་སོ་སོའི་ངོས་ནས་ད་སོ་སོ་རྒན་ཡོལ་ཆགས་བསྡད་ཡོད་རེད། ཨ་ནས་སྐུ་མདུན་གྱིས་བཀའ་གནང་བ་ནང་བཞིན་རེད། སོ་སོ་བོད་པ་ཡིན་པ་མ་བརྗེད་པའི་ཟེར་མ་གཏོགས་ཁྱེད་ཚོ་རྒན་ཡོལ་ཡིན་ན་ཨ་ནི་བོད་པ་མེད་པ་ཆགས་ཀྱི་མ་རེད་བ། ང་ཚོ་བོད་པ་ཟེར་མཁན་དེ་སོ་སོའི་ལྟོ་གོས་ཐོག་ནས་ད་རྒན་ཡོལ་ཆགས་ཀྱི་ཡོད་རེད་དེ། བོད་པ་ཅིག་ཡིན་པའི་ཆ་ནས་བོད་པའི་གི་ང་ཚོའི་གི་ག་རེ་ཟེར་དགོས་རེད་ད། རྩ་དོན་གྱི་དེའི་གནས་ཚུལ་དེ་གཅིག་མ་བྱུང་བར་དུ་ལ་ང་ཚོ་བོད་པ་རྒན་ཡོལ་ཡིན་དེ་ཡིན་ཟེར་གྱི་གནས་སྟངས་ཡོད་མ་རེད་བསམ་ནས་སོ་སོའི་ངོས་ནས་ད་མི་ལ་བྱེད་དགོས་འདུག་ལབ་པ་ལས་སོ་སོས་ག་རེ་བྱེད་ཐུབ་པ་དེ་བྱས་ན་ཨ་ནི་དེ་གཅིག་ཡག་པོ་རེད་བསམ་ནས་ཨ་ནི་དེ་ནས་བཟུང་ནས་ད་ངས་གྲོང་ཁྱེར་ཆེ་ཁག་ཁག་གི་དེ་ཚོ་ལ་ད་སོ་སོའི་ཨི་མེལ་དང་ག་ས་ག་ལ་དེ་འདྲའི་རྐྱང་རྐྱང་བྱས་ནས་ད་འདུག་བྱས་ནས་འགོ་བཙུགས་རེད། ད་དེ་བྱེད་དུས་སྒང་ལ་ཡ་ད་དང་པོ་ཐོག་མའི་བསམ་བློའི་ནང་ལ་ཨི་མེལ་བཏང་ན་མ་གཏོགས་ང་ཚོ་འདི་ནས་ཁ་ཐུག་ལ་སྒོ་བརྡུངས་ནས་འགྲོ་ས་གི་ལམ་ཁ་གང་ཡང་ཡོད་མ་རེད་བ། དེ་ཨི་མེལ་ལན་རག་ཡ་ལ་དཔེ་ཁག་པོ་འདུག་ག་རེ་ཟེར་ན་ཁོ་ལས་ཁུངས་མེ་ཡོར་གྱི་ལས་ཁུངས་ཚོ་གཞི་རྒྱ་ཆེན་པོ་རེད། ཨ་ནི་ང་ཚོ་མི་རྒྱུས་མེད་མཁན་ཅིག་གི་ཨི་མེལ་དང་དེ་འདྲ་སླེབས་ཡོང་དུས་སྒང་ལ་ཕལ་ཆེར་མ་ནས་མ་ཁོ་གད་སྙིགས་ནང་འགྲོ་ཤག་དང་དེ་ནང་འགྲོ་དུས་ཁྱོན་ནས་དཔེ་ཁག་པོ་བྱུང་སོང་དང་པོ་དེ་བ། ཨ་ནི་ད་པེ་ཀི་ན་ཤི་དང་ཁོ་རང་ཚོའི་བརྒྱུད་ནས་ད་ང་ཚོའི་ཊོ་རོན་ཊོ་གི་མེ་ཡོར་ཐུག་ཡས་དང་དེ་ང་ལས་སླ་པོ་བྱུང་སོང་། ག་རེ་ཟེར་ན་མོ་རང་སྔས་མ་NDP གི་MP བྱས་ཡོད་རེད། 2006དེ་བ་ལ་སྐྱབས་མགོན་རིན་པོ་ཆེ་ཆིབས་ཁེ་ན་ཌ་གི་མི་སེར་རྣམ་པ་སྐབས་དུས་ལ་ད་པར་ཊི་ཡོངས་རྫོགས་ཀྱི་རྒྱབ་སྐྱོར་བྱས་ཡོད་རེད། ཨ་ནི་མོ་རང་ཐུག་ཡས་ལ་གོ་སྐབས་བྱུང་བྱུང་སོང་། དེ་ནས་བྱས་ནས་ད་མེ་ཡོར་དེ་ཚོ་ལ་འབྲེལ་བ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཟེར་ན་དང་པོ་དེ་བ་ད་དཔེ་དུས་ཚོད་ག་ལ་གང་འཚམ་འགྲོ་དུས་སེམས་ཤུགས་འདྲ་ཅིག་ཆག་སོང་། ད་ཕལ་ཆེར་ཐུག་ཡ་ཁག་པོ་བྱེད་མི་ཡོང་བསམ་བསམ་ཅིག་ད་མི་25ད་ཉུང་མཐའ་ལ་ཐུག་ཡས་ཀྱི་འབད་བརྩོན་བྱེད་དགོས་ཟེར་ན་སོ་སོ་ཁེ་ན་ཌ་སླེབས་ནས་ད་ལོ་25འགྲོ་གི་ཡོད་རེད་བ། ད་མི་སྣ་བྱེད་དུས་མི་སྣ་25ད་མི་སྣ་ཟེར་དེ་ཧའི་པོ་རོ་ཕའིལ་ད་སི་ཊི་གཅིག་གི་མེ་ཡོར་རེད། ས་གནས་ཀྱི་གྲོས་ཚོགས་འཐུས་མི་རེད། དབུས་ཀྱི་གྲོས་ཚོགས་འཐུས་མི་རེད། ཨ་ནི་སློབ་གྲྭ་ཁག་གི་ནང་ལ་ཡ་ད་ཆབ་སྲིད་དེ་འབྲེལ་བ་ཡོད་པའི་གི་པོ་ལི་ཊི་ཀལ་སའེན་སི་གི་ད་ལྟ་པོ་རོ་ཕེ་སར་ཐུག་ཡས་རེད། སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་གཉིས་པའི་ནང་ལ་གཙོ་བོ་ད་གང་ལྟར་དེ་ཆོས་ལུགས་ཁག་ལ་འབྲེལ་བ་བྱེད་ཡས་དང་དེ་འདྲས་ཡོད་པའི་བྱས་ནས་ཆོས་ཚོགས་ཁག་གི་བླ་མ་ཐུག་ཡས་རེད། དེ་འདྲས་མང་པོ་ཅིག་འབད་བརྩོན་བྱས་ནས་མཐའ་མ་མཐའ་མ་ད་གང་ལྟར་མེ་ཡོར་20དང་MP བྱས་ནས་25ཙམ་ཐུག་ཐུབ་རེད། ད་25ཙམ་ཐུག་དུས་སྒང་ལ་ད་དེ་ནས་སེམས་ཤུགས་ཅིག་འཕར་ནས་ད་25ཐུག་ཐུབ་སོང་། ད་ཉུང་མཐའ་ལ་ཡང་50 59ཙམ་ད་ང་ཚོ་འབད་བརྩོན་བྱེད་དགོས་འདུག་བ། ད་59ལ་ལོ་ང་ཚོ་བོད་ཤོར་རེད་བ། འདི་དང་འབྲེལ་བ་བཏགས་པའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་ཕྱག་དེབ་བྱས་ནས་ཅིག་འགྲིག་གི་འདུག་བསམ་ནས་59བར་དུ་ཐུག་ཡས་ཀྱི་འབད་བརྩོན་བྱས་བྱས་ད་དེ་དུས་ང་ལ་དཀའ་ངལ་ཆེ་ཤོས་སྤྱི་ཟླ་དང་པོ་གཉིས་པ་གསུམ་པ་ནང་ལ་བྱུང་སོང་། ད་དགུན་ཁ་འཁེལ་བ་རེད་བ། གངས་ཞེ་པོ་བརྒྱབ། ཨོ་ད་རེས་གནམ་གཤིས་དཔེ་སྡུག་ཅག་བསྟན་སོང་། ཞོགས་ཀས་ཊོ་རོན་ཊོ་ནས་ཐོན་དུས་གནམ་གཤིས་དེ་འདྲའི་ཡོད་པའི་བཟོ་ཞིག་མཐོང་མ་སོང་། ད་ལྟ་ཨ་རོ་ར། ཨ་རོ་ར། མེ་ཡོར་ལས་ཁུངས་ལ་འགྲོ་བསྡད་ཀྱི་ཡོད། ད་ལྟ་སྐར་མ་10ཙམ་གོམ་པ་རྒྱག་དགོས་འདུག་དེ་ནས་གནམ་གཤིས་ད་རིང་ ཡག་པོ་མི་འདུག་ཡིན་ནའི་ད་སྐྱབས་མགོན་རིན་པོ་ཆེ་གི་ཕྱག་དཔེ་དང་ཐུགས་བསྐྱེད་དམ་བཅའ་བཞི་ཨ་ནི་བྱམས་བརྩེ་གོང་འཕེལ་བཏང་ཡའི་ཆེད་དུ། ད་ལྟ་ད་ཊོ་རོན་ཊོ་གཡས་གཡོན་ལ་ཡོད་པའི་གནད་ཡོད་མི་སྣ་མང་པོ་ཞིག་ཐུག་ཡས་ལ་འཁྲུངས་སྐར་ཞིག་ལ་འགོ་བཙུགས་ཀྱི་ཡིན། ད་རིང་གནད་ཡོད་མི་སྣ་གྲངས་ཕལ་ཆེར་34་ཆགས་བསྡད་ཡོད། མེ་ཡར་ཁོང་ཚོ་གི་ཨ་པོའིན་མེན་དེ་ཟླ་བ་ཟླ་བ་ནས་དཔེ་དེ་ཟླ་བ་1་གི་གཞུག་ལ་སྤྲད་ཀྱི་འདུག་ཁ་ཤས་ཉི་མ་20་གཞུག་ལ་སྤྲད་ཀྱི་འདུག་ད་ཁོ་རང་ཚོ་གི་མེ་ཡར་རེ་རེ་གི་དུས་ཚོད་དེ་ཉི་མ་རེ་ལ་སྐར་མ་15་20་སྐར་མ་20་ཁོ་རང་ལོ་གང་ཚང་ལ་གལ་ཆེ་མ་གཏོགས་ལས་སླ་པོ་ཨ་པོའིན་མེན་རག་གི་མི་འདུག་ཨ་ཁྱེད་ནས་ཚར་གཅིག་ཕ་གི་ད་ཀིང་སི་ཊི་ཟེར་མཁན་མེ་ཡར་དེ་དུས་ཚོད་ཅིག་སྤྲད་སོང་། ད་དེ་ཚོ་སི་ཊི་ཐག་རིང་པོ་རེད། དེ་ནས་ཡུ་ནི་ཡན་སི་ཊེ་ཤན་ནས་རི་ལི་ཁོ་རང་ད་ཆུ་ཚོད་1་འགྲོ་དགོས་རེད། དེ་ནས་བྷ་སི་ལོ་ཀལ་བྷ་སི་ནང་ཆུ་ཚོད་1་འགྲོ་དགོས་འདུག་ཨ། དེ་ནས་ཀི་ལོ་མི་ཊར་3་གོམ་པ་རྒྱབ་འགྲོ་དགོས་འདུག་དེ་མི་འདུག་གང་ཞེ་པོ་ཞིག་རྒྱབ་སོང་ཁྱོན་ནས། ཨ་ནི་ཁོ་རང་ལས་ཁུངས་ནང་སླེབས་དུས་ཁོ་ངའི་ཕྱག་དེབ་དེ་ཚོ་སྤྲད། ཁོ་རང་ལས་ཁུངས་ནང་ལ་ད་མེ་ཡར་ཤུགས་ཆེ་གི་གནས་སྟངས་གཅིག་པ་རེད། སྐུ་མདུན་ཕྱག་དེབ་དེ་ཕུལ། ཨ་ནི་ཞོར་ལ་ཡང་ཕྱག་དེབ་ཀྱི་ཞོར་ལ་ཡང་ད་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་རེད། ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་འགྲེལ་བཤད་རྒྱག་ལྷོད་ལྷོད་རག་གི་འདུག་ཁོང་ཚོ་དཔེ་དོ་སྣང་བྱེད་ཀྱི་འདུག་སྐུ་མདུན་གྱི་ཡང་སྲིད་སྐོར་ལ་ག་འདྲས་ཡིན་མེད་དེ་ཚོ་དང་བྱེད་དུས་ད་སོ་སོ་འདིའི་སྒང་ལ་འགྲེལ་བཤད་འདི་ད་མེ་ཡར་གཅིག་མཚུངས་ཐོག་ལ་འགྲེལ་བཤད་རྒྱག་ཡ་ཚོ་དཔེར་ན་སྐུ་མདུན་དགུང་ལོ་ད་40་ཞེ་གྲངས་50་ཡིན་པ་79་དེ་བ་ལས་ད་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་སྐོར་ལ་ཡ་མང་པོ་ཞེ་པོ་ཅིག་གིས་དོ་སྣང་བྱེད་བསྡད་ཀྱི་ཡོད་རེད་པ། དེ་དུས་ད་སྐུ་མདུན་གྱིས་ད་ལྟ་ང་ལོ་གི་བབ་ནས་ཆུང་ཆུང་རེད། ཨ་ནི་ང་ལོ་90་ཐམ་པ་ལ་སླེབས་སོང་ན་དེའི་སྐབས་དུ་ལ་ད་ངའི་ཡང་སྲིད་སྐོར་ལ་ཡ་དེ་དུས་ངས་གསལ་བཤད་བྱེད་ཀྱི་རེད། འདི་ཚོ་ཚང་མ་འགྲེལ་བཤད་རྒྱག་དཔེ་ཡག་པོ་རག་གི་འདུག་ཨ། ཨ་ནི་དེ་རག་པ་ནང་བཞིན་ད་ཁོང་ཚོ་ཧང་སང་ཡ་ཅིག་ལ་ད་དེ་རིང་ལོ་ང་ཚོ་དེ་དུས་ནས་སྐུ་མདུན་དགུང་ལོ་40་ཞེ་གྲངས་ནས་དགུང་ལོ་90་ཐམ་པ་བཞུགས་ཡས་ཡིན་པ་དེ་ང་ཚོ་གཏན་འཁེལ་དེ་རེད་ད། ད་དགུང་ལོ་90་ལ་ཕེབས་ཚར་དུས་སྒང་ལ་དེ་རིང་དེ་ལས་ལྷག་པ་ཅིག་གིས་ད་དགུང་ལོ་130་ཐམ་པ་བཞུགས་ཡས་ཀྱི་ཞལ་བཞེས་གནང་ཡོད་རེད། ཨ་ནི་སྐུ་མདུན་གྱི་དམ་བཅའ་ནང་ལ་ཁོ་རང་ཚོའི་མེ་ཡར་ཕོན་ཆེ་ཞིག་གིས་ད་བཀའ་སློབ་ཀྱི་སྙིང་དོན་འདྲ་པོ་ཅིག་གཙོ་བོ་ག་རེ་རེད་ཟེར་སྐད་ཆ་དྲི་མཁན་མང་པོ་ཡོང་གི་འདུག་ཨ། ད་ང་རའི་ངོས་ནས་ད་ག་རེ་བཤད་པ་དེ་འགྲེལ་བཤད་རྒྱག་ཡ་ད་གཙོ་བོ་ཐུགས་བསྐྱེད་དམ་བཅའ་བཞི་རེད། ཡང་སྲིད་ཀྱི་གནས་སྟངས་སྐོར་ལ་འགྲེལ་བཤད་རྒྱག་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་ཨ་ནི་གཙོ་བོ་འདི་ཐུགས་བསྐྱེད་དམ་བཅའ་དང་པོའི་ནང་ལ་བལྟས་པ་ཡིན་ན་དཔེར་ན་སྐྱབས་མགོན་རིན་པོ་ཆེ་གིས་ནང་པའི་གི་ད་དཔེ་དེ་བླ་མ་རྩ་ཆེན་པོ་རྒྱལ་བ་རིན་པོ་ཆེ་ཞེ་པོ་ཅིག་མཐོན་པོ་ཡིན་ཟེར་ནས་རྩ་བ་ཉིད་ནས་གསུང་གི་ཡོད་མ་རེད། ཆོས་ལུགས་བླ་མ་ཡོངས་རྫོགས་དགོན་པ་ཡོངས་རྫོགས་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་གཙོ་བོ་ཐུགས་བསྐྱེད་དམ་བཅའ་དང་པོའི་ནང་ལ་སོ་སོ་འགྲོ་བ་མི་ཅིག་ཡིན་པའི་ཆ་ནས་མི་གི་ཡ་རབས་བཟང་སྤྱོད་དེ་གོང་འཕེལ་བཏང་ཡ། སོ་སོ་གི་ད་སྤྱི་ཚོགས་ནང་ལ་ཞི་བདེ་ལྷིང་འཇགས་ཡོང་ཡ་རེད་བ། དེ་འདྲའི་རང་གི་ཐོག་ལ་ཡ་ཨ་ནི་སྐུ་ལས་སྐྱོན་གྱི་ཡོད་རེད། དཔེར་ན་སྐྱབས་མགོན་རིན་པོ་ཆེ་གིས་དྲི་བ་གཅིག་ག་རེ་བཀའ་གནང་གི་ཡོད་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་འདིའི་ནང་ལ་ཡ་མི་བི་ལི་ཡན་8་ཡོད་མཁན་ཅིག་ཡོད་རེད་བ། དེ་ནང་ནས་ང་མི་གཅིག་རེད། ད་ཆོས་ཁས་ལེན་མཁན་ཡིན་ནའི་རེད། མ་ལེན་མཁན་ཡིན་ནའི་རེད། མི་བི་ལི་ཡན་8་འདིའི་ནང་ནས་བྱམས་པ་དང་བརྩེ་བ་སྙིང་རྗེ་དེ་ལ་མ་དགའ་མཁན་ཁྱེད་རང་མི་གཅིག་བསྟན་ཡོད་རེད་པས། རྩ་བ་ཉིད་ནས་ཡོད་མ་རེད་བ། དེ་དུས་དེའི་གི་ཐོག་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གི་དེ་ད་ཐུགས་བསྐྱེད་དམ་བཅའ་དེའི་ཐོག་ལ་ནི་རྒྱལ་བ་རིན་པོ་ཆེ་ཁོ་རང་མེ་ཡར་དེ་ཚོ་ཕལ་ཆེར་ད་ཞེ་པོ་ཅིག་རླབས་ཆེན་བརྩིས་གནང་གི་འདུག་བ། ཁོ་རང་ཚོ་གི་ད་དེ་ད་ཧ་ལས་པའི་ད་དངོས་གནས་དྲང་གནས་མཚན་ཐོས་ནས་མཁན་མང་པོ་འདུག་ཕྱག་དེབ་ཀློག་མྱོང་མཁན་མང་པོ་འདུག་ཁ་ཤས་རྩ་བ་ཉིད་ནས་རྒྱུས་མེད་མཁན་དེ་འདྲ་མང་པོ་འདུག་ད་ཅི་ད་ཀིང་སི་ཊི་ནང་ཕ་གིར་སླེབས་དུས་ང་གཟུགས་པོ་ཚང་མ་གངས་ཀྱིས་བཏུམས་བསྡད་ཡོད་རེད་བ། རྒྱགས་པ་ཁོ་ང་ལ་ཞེ་པོ་ཅིག་སྙིང་རྗེ་སྐྱེས་སོང་སྙིང་རྗེ། ཨ་ནི་ཁྱོད་འདི་འདྲའི་གངས་འདི་འདྲའི་དཀྱིལ་ལ་ད་ངས་ཏོག་ཙམ་འབོར་ཤོད་འདྲ་བྱས་ན་ང་བོད་ལ་སྐྱེས་ཀྱོག་རེད། གངས་ལ་སྐྱེས་ཀྱོག་མི་རེད། ཨ་ནི་དགུན་ཁ་གངས་མ་རྒྱག་ན་ག་རེ་རྒྱག་དགོས་རེད། རེད་བ། རེད་བ། ནམ་དུས་བཞི་དེ་ང་ཚོ་ལྟོ་དུས་བཞི་ནང་བཞིན་བཟོས་བྱས་དགུན་ཁ་རྒྱབ་རྒྱག་ན་ང་ཚོའི་གི་ངོས་ནས་ག་པར་དགོངས་དགོས་རེད། at least Mother Nature གིས་སོ་སོའི་ལས་ཀ་བྱེད་ཀྱི་འདུག་བ་བསམ་བསམ་བྱས། ད་གལ་སྲིད་ང་ཞེ་པོ་ཅིག་མུག་ཤི་དྲངས་ནས་གངས་ལ་མུག་ཤི་དྲངས་ནས་གངས་དེ་གི་སྙིང་རྗེ་བསྟན་ནས་ཁོས་གངས་ཕྱེ་གི་ནི་མ་རེད་ལབ་ཡིན་རེད་བ། ཚེ་ང་སེམས་པའི་ནང་དགའ་ཚོར་ཅིག་ནས་ཁྱེད་རང་དེ་རིང་ཐུག་ཡས་ཀྱི་དུས་ཚོད་རག་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ཕྱག་དེབ་དེ་ཁྱེད་རང་ལ་ཕུལ་ཡས་རག་གི་ཡོད་རེད། སྐུ་མདུན་གྱི་མཛད་པ་འཕྲིན་ལས་ཁྱེད་རང་ལ་འགྲེལ་བཤད་ང་དེའི་དགའ་ཚོར་ནང་ལ་མ་གཏོགས་ང་ལ་དཀའ་ངལ་རྩ་བ་ཉིད་ནས་མ་བྱུང་ཟེར། ཁོ་ཧང་འདྲ་ཅིག་སངས་ནས་ད་གཞུག་མ་ཁོ་རང་ལས་ཁུངས་ནང་ལ་ཕལ་ཆེར་སྐར་མ་40་བཏང་སོང་། ཨ་ནི་ཀོ་ཧྥི་འཐུང་ཨ་ནི་གཞུག་མ་ཁོ་རང་ལས་བྱེད་ཚོ་ལ་ཡ་ང་མགྱོགས་པ་སླེབས་ཡོང་དགོས་ཟེར། དེ་ནས་ཕལ་ཆེར་མོ་ཊ་བཏང་ཕྱིན་ན་སྐར་མ་20་སླེབས་འགྲོ་གི་འདུག་ཨ་ནི་ཁོ་རང་གི་རང་གི་མོ་ཊའི་ནང་ལ་ཕྱིན་ནས་ད་ལྟ་སབ་ཝེ་བར་དུ་སྐྱེལ་སོང་། འོ་ད་དེ་འདྲའི་བྱས་ནས་ད་མེ་ཡར་འདི་འདྲའི་གནས་ཚུལ་མང་པོ་རེད། སྒྲུང་མང་པོ་ཞེ་དྲག་རེད་མེ་ཡར་ནང་ལ་ཡ། ད་དེའི་གཞུག་ལ་ད་བྷྲམ་ཊོན་གྱི་མེ་ཡར་འདི་དམིགས་བསལ་ང་འབྲེལ་བ་ཞུ་ཡོད་རེད། ད་བྷྲམ་ཊོན་མེ་ཡར་འདི། ད་བྷྲམ་ཊོན་ལབ་དུས་ཙམ་པ་ནས་ང་ཚོ་ད། བྷྲམ་ཊོན་འདི་གི་ཊོ་རོན་ཊོ་གི་ཕྱི་ལོགས་རེད་ད། ང་ཚོ་ད་ཁེ་ན་ཌ་གི་ཕྱི་ལོགས་ལྟ་མཁན་ཡིན་ན་ཧ་གོ་གི་མ་རེད་བ། རེད་རེད་རེད། ད་ང་ཚོ་ཊོ་རོན་ཊོ་ནས་སྐར་མ་ག་ཚོད། ཊོ་རོན་ཊོ་བྷྲམ་ཊོན་འདི་སི་ཊི་འདི་ཊོ་རོན་ཊོ་གི་སི་ཊི་བྱས། ཡང་གྷི་རེ་ཊར་ཊོ་རོན་ཊོ་ཟེར་ནས་དེའི་ནང་ལ་དེ་ཚོ་ཚུད་འགྲོ་གི་རེད། ད་ཡིན་ན་ཁོ་རང་སི་ཊི་ལོགས་ཀ་རེད། མེ་ཡར་ལོགས་ཀ་རེད། ཡིན་ནའི་ང་ཚོ། ང་ཚོ་དེ་ནས་40 50འགྲོ། ད་ང་དེ་ཚོ་འགྲོ་བ་བྱས་ན་གང་ལྟར་TTCདང་གཞུང་གི་རྗེས་སུ་ཟེར་ན་ཆུ་ཚོད་1ལྷག་ཙམ་ད་འགྲོ་གི་རེད། འགྲོ་གི་རེད། ད་དཔེར་ན་སི་ཊི་སོ་སོའི་ནང་ལ་ཆེ་ཆུང་ལ་མ་ལྟོས་པའི་གི་མི་འབོར་དེ་གི་འོས་ཤོག་བླུག་གི་ཡོད་རེད་བ། ད་ལྟ་ཊོ་རོན་ཊོ་དེ་སི་ཊི་ཆེ་ཤོས་རེད། ད་ཊོ་རོན་ཊོ་སི་ཊི་དེ་དང་པོ་དང་པོ་འགོ་བཙུགས་པའི་སྐབས་དུས་ཡིན་ན། 1834དེ་བ་ལས་ཊོ་རོན་ཊོ་སི་ཊི་འགོ་བཙུགས་འདུག་བ། དེ་དུས་སྒང་གི་མི་འབོར་བྱས་པ་ན་9000ཙམ་མ་གཏོགས་མི་འདུག་བ། ཊོ་རོན་ཊོ་སི་ཊི་ཁོ་རང་དང་པོ་ཆགས་པའི་མེ་ཡར་བྱས་པ་ཡིན་ན། ཕར་སི་ཊི་ལ་མེ་ཡར་ཝི་ལི་ཡམ་མེ་ཁེན་ཛི་ཟེར་མཁན་དེ་བྱུང་འདུག་བ། ད་ཁོ་རང་འདིའི་སྐབས་དུས་ལ་1834དེ་བ་སི་ཊི་གི་འགོ་བཙུགས་ཡས་ཆོག་རེད་བ། དེ་དུས་ཡིན་ན་མི་འབོར་ཁོ་རང་བྱས་པ་ཡིན་ན་9000ཙམ་མ་གཏོགས་མི་འདུག་བ། དེ་དུས་སྒང་ལ། ད་མེ་ཡར་དང་པོ་ཁོ་རང་རེད་བ། ད་ད་ལྟ་མེ་ཡར་ཨོ་ལི་ཝར་ཅའོ་མོ་རང་འགྲོ་བ་ཡིན་ན་2023གྱི་སྤྱི་ཟླ་8པ་ནས་བྱས་ནས་ད་མེ་ཡར་འགོ་བཙུགས་རེད་བ། མེ་ཡར་གྱི་གྲངས་ཀའི་ཐོག་ནས་བྱས་ན་མོ་རང་ཨང་66དེ་ཆགས་ཀྱི་འདུག་བ། བྱེད་དུས་ད་སི་ཊི་ནང་ནས་ཆེ་ཤོས་བྱས་ན་སི་ཊི་འདི་གི་ཊོ་རོན་ཊོ་མེ་ཡར་རང་གི་འོག་གི་མི་མང་གི་པོ་པུ་ལེ་ཤན་དེ་མི་ལིན་3ཆགས་ཀྱི་འདུག་བ། ད་མོ་མི་ལིན་3འདི་གི་འོས་བསྡུ་བྱས་པའི་གི་མེ་ཡར་ཡིན་དུས་སྒང་ལ་གནད་འགག་ཆེན་པོ་ཞེ་པོ་རེད་བ། ད་ངས་ག་རེ་ལབ་དེ་དགོས་ཟེར་ན། ང་མེ་ཡར་ཆེད་མངགས་ཐུག་ག་ཡོང་ཡ་འདི་ངའི་ངོས་ནས་རྒྱབ་ལྗོངས་ལ་ངས་རེ་བ་ག་རེ་བཅང་དགོས་རེད་ལབ་ན། མེ་ཡར་གྱི་འོག་ལ་ཡ་སི་ཊི་ཀའུན་སིལ་ཡོད་རེད། སི་ཊི་ཀའུན་སིལ་འོག་ལ་སོ་སོ་སོ་གི་ཝར་ཌི་ཝར་ཌི་བྱས་ནས་མི་མང་ཡོད་རེད། བྱས་ཙང་ངས་སྐྱབས་མགོན་རིན་པོ་ཆེ་གི་ཕྱག་དེབ་གཙོ་བོ་འདི་ཡུ་ནི་ཝར་སལ་བྱམས་པ་དང་སྙིང་རྗེ་བཟོད་སྒོམ་འདིའི་འགྲེལ་བཤད་རྒྱག་ཡ་ཡིན་དུས། མེ་ཡར་ཅིག་ཐུག་པ་ཡིན་ན་སི་ཊི་འདི་གི་མི་མང་ཡོངས་རྫོགས་ལ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་བྱམས་སྙིང་རྗེ་ཡ་རབས་བཟང་སྤྱོད་འདི་གོང་འཕེལ་བཏང་ཡ་ལ་རེ་བ་རྒྱག་གི་ཡོད་ཟེར་དུས། ད་འདི་དཔེ་མི་སྲིད་ཡག་པོ་འདུག་ང་ཚོ་ཡང་སེ་ཡང་སེ་ཚོགས་འདུ་བཟོ་དུས་སྐད་ཆ་ཡོང་གི་ཡོད་གསུང་གི་འདུག་བ། འདི་རེད། ད་དེ་ནས་ད་མི་སོ་ག་འདྲ་པོ་ཆ་བཞག་ཡིན་ན། ཁོ་ཚོས་ད་ལྟའི་གི་མི་འབོར་འདྲ་པོ་ཆ་ཡིན་ན། 200,000ལྷག་ཙམ་ཅིག་ཆགས་ཀྱི་འདུག་བ་ཁོང་ཚོ། ད་སི་ཊི་ཕྱེད་ཀ་ནང་བརྩི་གི་ཡོད་རེད་ཁོང་ཚོ་དེ། བྱེད་དུས་སྒང་ལ་ཡ་དེ་ད་ད་ལྟའི་མེ་ཡར་བྱེད་དུས་སྒང་ལ་སྔས་མ་དང་པོ་འགོ་བཙུགས་དུས་རེད་བ། 200,000ཙམ་ཅིག་རེད། ཁོང་ཚོ་མེ་ཡར་དེ་རེད་འདུག་བ། 1974དེ་བ་ནས་སི་ཊི་གསར་པ་འགོ་བཙུགས་དུས་སྒང་ལ། ད་ད་ལྟ་མེ་ཡར་མོ་རང་མེ་ཡར་ཨང་ཀི་བདུན་པ་དེ་ཆགས་ཀྱི་འདུག་བ། ད་ཨང་ཀི་བདུན་པ་ཆགས་ཡ་ག་རེ་ཟེར་ན། མེ་ཡར་ད་ལྟ་སྐྱེ་དམན་དེ་ཧེ་ཟེལ་མེ་ཀིན་ཟེར་མཁན་དེ་ལོ་36མེ་ཡར་བྱས་པ་རེད་ད། ད་མི་མང་གིས་ག་མེད་བླུགས་ན་འོས་ཤོག་བླུགས་རིན་དེ་ཐོབ་ཀྱི་ཡོད་རེད་བ། ད་མོ་གཅིག་པོ་གཅིག་གིས་ལོ་36མེ་ཡར་བྱས་ནས་མཐའ་མ་མོ་རང་ལོ་93སླེབས་དུས་ཨ་ནི་གཞི་ནས་རི་ཊ་ཡར་བྱས་པ་རེད་ད། དེ་བྱེད་དུས་སྒང་ལ་ད་ད་ལྟའི་གི་ཕ་གི་མི་སི་སོ་ག་འདྲ་པོ་བྱས་པ་ཡིན་ན་མེ་ཡར་འདི་ཁེ་རོ་ལིན་པེ་རི་ཤི་འདུག་མོ་རང་ང་ཐུག་རེད། དཔེ་དགའ་པོ་བྱས་སོང་། དེ་དུས་ད་ད་ལྟ་ཕ་གི་སི་ཊི་ཁོ་རང་གི་མེ་ཡར་བྱས་པ་ཡིན་ན་མི་འབོར་འདི་འབུམ་7ལྷག་ཆགས་འགྲོ་གི་འདུག་དེ་གི་ད་མི་འབོར་འཕེལ་རྒྱས་འགྲོ་གི་ཡོད་རེད་བ། དེ་ཚོ་ཚང་མ་ད་ཊོ་རོན་ཊོ་ང་ཚོ་བསྡད་ས་ནས་ང་མང་ཆེ་ང་འདི་ནས་དགུན་ཁ་མོ་ཊ་གས་ཁྲིད་དགོས་པ་མ་རེད། ད་སབ་ཝེ་དང་ཊེན་དང་འདི་རྐྱང་རྐྱང་འགྲོ་གི་ཡོད་རེད་བ། ཆུ་ཚོད་1ལྷག་ལྷག་དེ་འདྲ་འགོར་འགྲོ་གི་འདུག་ཡར་མར། ད་དེ་ནས་དམིགས་བསལ་གྱི་མེ་ཡར་འདི་བྷྲམ་ཊོན་དེ་ད་ཡང་ཐག་རིང་པོ་ཞེ་དྲག་རེད། དེ་ནས་གོ་ཊེན་དཔེ་མི་སྲིད་ཆུ་ཚོད་1ལྷག་འགྲོ་ཡ་དང་། དེ་ནས་བྷས་ནང་འགྲོ་ཡ་དང་། སི་ཊི་ཨོཕ་བྷྲམ་ཊོན་དེ་ཐག་རིང་པོ་རེད། ད་བྷྲམ་ཊོན་དེ་དང་པོ་དང་པོ་འགོ་བཙུགས་དུས་སྒང་ལ་1853ལོ་ལ་ཡ། མི་འབོར་500ཡོད་པའི་གི་གྲོང་གསེབ་ཅིག་ནས་འགོ་བཙུགས་འདུག་བ། ད་ད་ལྟ་ཁོང་ཚོ་བྷྲམ་ཊོན་ལ་མི་འབོར་བྱས་པ་ཡིན་ན་འབུམ་8ཟིན་འགྲོ་གི་འདུག་བ། ད་དེ་ག་ཚོད་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད་བ། ད་མེ་ཡར་དང་པོ་འགོ་བཙུགས་དུས་1800 ཕལ་ཆེར་53ནས་877དེ་འདྲས་དེ་འདྲས་འགོ་བཙུགས་ནས། ད་ད་ལྟའི་གི་མེ་ཡར་འདི་པེ་ཊྲིག་བྷྲའུན་ཁོང་ཚོ་ད་ཊརམ་སི་གཉིས་པ་ཆགས་བསྡད་ཡོད་རེད། ད་མེ་ཡར་གྲངས་ཀ་བརྩིས་པ་ཡིན་ན་ཁོ་རང་མེ་ཡར་51དེ་ཆགས་ཀྱི་འདུག་ཨ། ད་བྷྲམ་ཊོན་གྱི་མེ་ཡར་དེ་ཡང་ང་དམིགས་བསལ་གྱི་འབྲེལ་བ་དང་ལས་སླ་པོ་ག་རེ་ཆགས་ཟེར་ན། ཁོ་རང་སྔས་མ་2009ལ་ཡ་ཀོན་སར་ཝེ་ཊིབ་ཀྱི་MPཡིན་དུས་སྒང་ལ་ལོ་བི་ཕྱིན་ཡོད་རེད་བ། ལོ་བི་འགྲོ་དུས་སྒང་ལ་ང་ལས་བགོས་བརྒྱབ་ནས་ལོ་བི་གི་ཧེཌ་གཅིག་ང་བྱས། ངའི་མཉམ་དུ་ལ་བུ་ཁྲིད་ལགས་ཡོད་རེད། ད་གཞན་པ་ཅིག་བྱས་ང་ཚོ་ཨེམ་པི་གསུམ་བཞི་ཞིག་ཐུག་ཡ་ནས་ནི་པེ་ཊི་བྷ་རའུན་ཁོ་རང་ཐུག་རེད། ད་དེ་དུས་སྐུ་མདུན་ད་2006་དེ་བ་ལ་སྐུ་མདུན་གྱི་མཉམ་དུ་ལས་ཁོ་རང་རྦད་དེ་ཞེ་དྲག་གི་དད་པ་ཆེན་པོ་བརྩིས། ཨ་ནི་སྐུ་མདུན་ལ་ཁེ་ན་ཌའི་མི་སེར་གནང་དུས་ད་ཁོ་རང་ཚོ་ཀོན་སར་ཝེ་ཊིབ་གཞུང་རེད་བ། དེ་འདྲའི་ཐོག་ནས་ཁོ་རང་གིས་རྒྱབ་སྐྱོར་ཤུགས་ཆེན་པོ་བྱས། ད་སི་ཊི་གི་མེ་ཡར་ཚར་གཉིས་བྱས། དེ་འདྲའི་ཐོག་ནས་ད་ཁོ་རང་དེ་དུས་ཨོ་ཊ་ཝ་ལ་ཡ་ཁོ་རང་གི་ལས་ཁུངས་ནང་ལ་ད་མེད། ངེད་ཀྱི་ཀོན་སི་ཊི་ཊུ་སི་ལས་ཁུངས་ནང་ལ་སྐུ་མདུན་སྐུ་པར་ཁེངས་བསྡད་ཟེར་ལབ་ཀྱི་འདུག་བ། ད་ཁ་སང་ང་བྷྲམ་ཊོན་འགྲོ་དུས་སྒང་ལ་ཁོ་རང་བུ་གའི་ཀོ་ཕི་ལས་ཁོ་རང་ནང་ལྷོད་ལྷོད་དེ་ཨ་ནི་ཁོ་རང་གི་ལས་ཁུངས་ནང་ལ་སྐུ་མདུན་སྐུ་པར་བཀྲམ་བཞག་པ་ཚང་མ་ཁོ་རང་གིས་རྦད་ང་བསྟན་ནས་ད་ད་ལྟ་ང་ཚོས་ད་ང་ཚོའི་སི་ཊིའི་ངོས་ནས་བྱམས་བརྩེའི་ལོ་ལ་ང་ཚོ་ག་རེ་བྱེད་ཐུབ་ཡོད་འདུག་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད་བ། འདི་འདྲའི་ཐོག་ནས་ད་ཁོ་ང་ཚོའི་འབྲེལ་བ་དེ་དཔེ་ཡག་པོ་ཅིག་ཆགས་ཐུབ། ད་ཡིན་ནའི་ད་མི་སྒེར་གཅིག་གི་འབྲེལ་བ་འདི་གིས་ཕན་གྱི་མི་འདུག་ང་ཚོ་ཚོགས་པའི་ངོས་ནས་སྙོབ་དགོས་ཀྱི་འདུག་ཨ། ད་ལྟ་ང་ཚོ་དཀའ་ངལ་གཅིག་ཊོ་རོན་ཊོ་ཚོགས་པ་རང་ང་རང་ཚོ་དེའི་རང་ལ་དཔེ་བཞག་པ་ཡིན་ན་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱལ་བ་རིན་པོ་ཆེ་གི་ད་མཛད་འཕྲིན་དང་འབྲེལ་བའི་འཁྲུངས་སྐར་རེད། ནོ་བེལ་པི་སི་པ་རའི་ཛི་རེད། གོལ་ཌི་མེ་ཌལ་རེད། ང་ཚོས་རྩ་བ་ཉིད་ནས་སྐུ་མགྲོན་གནད་འགག་ཡོད་པའི་གི་པག་ཌེལ་དང་ཨི་ཊོ་བི་ཀོ་མ་གཏོགས་ང་ཚོས་ཁྱོན་ནས་སྙོབ་ཐུབ་ཀྱི་མི་འདུག་ཨ། ད་པག་ཌེལ་དང་ཨི་ཊོ་བི་ཀོ་དེ་གལ་ཆེན་པོ་ཞེ་དྲག་རེད། ཁོང་ཚོ་ཡིན་ན་ཁོང་ཚོ་ལ་གྲོས་ཚོགས་ནང་ལ་སྐད་ཆ་གླེང་དུས་སྒང་ལ་ཁོང་ཚོ་ལ་རྒྱབ་སྐྱོར་བྱེད་མཁན་མི་གཅིག་ང་ཚོས་སྐད་ཆ་བཏང་པ་ན་རང་བཞིན་མེད་པ་ཡོང་གི་རེད་བ། དཔེར་ན། དེ་འདྲའི་ཐོག་ནས་ད་ང་ཚོའི་ཚོགས་པ་ལ་འབོད་སྐུལ་ཞུ་གི་ཡོད། ང་ཚོས་ད་ང་རང་མཇལ་འཕྲད་བྱས་པ་མི་དེ་ཚོ་ངོ་སྤྲོད་བྱེད་ཀྱི་ཡོད། གློག་འཕྲིན་ཁ་བྱང་སྤྲད་ཀྱི་ཡོད། དེ་ཚོ་ཚང་མ་ང་ཚོས་མ་འོངས་པ་ལ་ཅིག་མུ་མཐུད་ནས་ཅིག་འབྲེལ་བ་གནང་ཐུབ་ན་ཡག་པོ་འདུག་ལབ་ནས་རེད་བ། ད་དེ་ནས་མེ་ཡར་དམིགས་བསལ་གཅིག་འདི་ཧེ་མིལ་ཊོན་སི་ཊི་ཅིག་ཡོད་རེད་བ། ད་དེ་ཡང་མེ་ཡར་དེ་དམིགས་བསལ་ཞེ་པོ་རེད་ཤག་ཧེ་མིལ་ཊོན་དེ་སྔས་མ་ཁོ་རང་ཚོ་གི་ད་དང་པོ་ཡོང་དུས་སྒང་ལ་ཇོར་ཇི་ཧེ་མིལ་ཊོན་ཟེར་མཁན་གྱི་ཁོ་རང་ཕ་གི་ཕཱམ་ཆུང་ཆུང་ཞིག་ཉོས་1812་དེ་བ་ལ། ཨ་ནི་ག་ལེ་ག་ལེ་ག་ལེ་ད་ཁོ་རང་སི་ཊི་ཁོ་རང་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་ནས། ཨ་ནི་1847ནས་དེ་ནས་འགོ་བཙུགས་འདུག་བ། དེ་ནས་ད་ལྟ་བར་དུ་ལ་ཡ་ད་ཅིག་མེ་ཡར་ཁོ་རང་མེ་ཡར་62བྱུང་ཤག 62ནང་ལ་ད་ད་ལྟ་གི་མེ་ཡར་འདི་མོ་རང་63རེད། མོ་རང་སྔས་མ་འདི་ང་ཚོ་ད་ང་སྔས་མ་ནས་འབྲེལ་བ་ཡོད་རེད། ངོ་ཤེས་ཀྱི་ཡོད་རེད། ང་ཚོའི་ཨོན་ཊེ་རི་ཡོ་གི་ཨེན་ཌི་པི་གི་ཨོ་པོ་ཟི་ཤན་ལི་ཌར་བྱས་ཡོད་རེད། ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ལ་མོ་རང་ཡོང་མྱོང་ཡོད་རེད། སི་ཊི་འདི་གི་ལོ་རྒྱུས་ཀྱི་ནང་ལ་ཡ་བུད་མེད་ཀྱི་མེ་ཡར་ཐོབ་པ་ཐེངས་དང་པོ་རེད་ཤག་མོ་རང་གཅིག་པོ་བྱས་ཤག་ལོ་རྒྱུས་ནང་ལ། ད་འདི་བྱེད་དུས་སྒང་ལ་འདི་ད་མོ་རང་གི་ཕྱག་དོན་དེ་ཚོ་བྱས་དཔེ་དགའ་པོ་བྱས། ད་དེ་འདྲའི་ཐོག་ལ་ང་ཚོ་འགྲེལ་བཤད་རྒྱག་ཡ་ལ་ད་དེ་ཚོའི་སི་ཊི་རེ་རེའི་ནང་ལ་ད་ལོ་རྒྱུས་བཤད་དགོས་བྱུང་ན་སི་ཊི་ཚང་མ་ལ་ལོ་རྒྱུས་དཔེ་སྙིང་རྗེ་པོ་སྙན་པོ་ང་ཚོས་བཤད་ཚོད་ཁོ་རང་ཡོད་མ་རེད་བ། ད་ཡིན་ན་བོད་པའི་ལྟ་སྟངས་ཐོག་ལ་ཡིན་ན་ད་སྐུ་མདུན་གྱི་ཕྱག་དེབ་འགྲེལ་བཤད་རྒྱག་ཡ་དེ་ང་ད་གིན་གཅིག་པ་རེད། སྐུ་མདུན་ཕྱག་དེབ་དང་ཡང་སྲིད་སྐོར་རེད། ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་རེད། ཨ་ནི་གཅིག་གི་བྱམས་པ་དང་སྙིང་རྗེ་གོང་འཕེལ། བཟང་སྤྱོད་གོང་འཕེལ་འདི་ཚང་མ་ལོག་གི་དངོས་གནས་དྲང་གནས་གཅིག་གི་ཞེ་པོ་ཅིག་ཁོ་རང་ཚོས་འདི་དགའ་ཚོར་བྱེད་བསྡད་ཀྱི་འདུག་བ། ད་དེ་ནས་སི་ཊི་གི་ཐུག་ཡས་ད་དེ་ནས་མ་བྱས་ན་ང་ཐག་རིང་པོ་ཕ་གི་ཝ་ཊར་ལུ་ཟེར་ཟེར་ན་དཔེ་ཐག་རིང་པོ་རེད། དེ་ནས་མ་ཝ་ཊར་ལུ་གི་མེ་ཡར་ཐུག་རེད། བོད་པའི་སྐོར་ལ་ཏིག་པ་གཅིག་ཤེས་ཀྱི་མི་འདུག་དང་པོ་དང་ཕི་རེ་ཤི་རང་རེད། དཔེ་དོ་སྣང་བྱས་ནས་སྐད་ཆ་དྲིས་ཀྱི་འདུག་ད་དེ་ནས་ཕ་གི་གྷལ་ཕ་ཐག་རིང་པོ་ཞེ་དྲག་རེད་བ། གྷལ་ཕ་གི་མེ་ཡར་ཐུག་རེད། དགའ་པོ་བྱེད་ཀྱི་འདུག་བོད་པའི་སྐོར་ལ་ཞེ་དྲག་སྐད་འགོ་ཚུགས་མི་འདུག་ཁོ་ཐག་རིང་པོ་འདུག་བོད་པ་འབྲེལ་བ་ཟེར་གྱི་ཡོད་མ་རེད་བ། གྷལ་ཕ་རི་ཇན་ཐུག་རེད། ཝ་ཊར་ལུ་ཐུག་ཡོད་རེད། ད་ཝ་ཊར་ལུ་ནང་ལ་ཡང་ང་ཐུག་ག་འགྲོ་ཡ་ལ་ནི་ཆབ་སྲིད་ཀྱི་ནང་ནས་གནད་འགག་ཆེ་ཤོས་ཅིག་དེ་རིང་ང་སུ་ཐུག་ཡོད་རེད་ཟེར་ན། ཨོན་ཊེ་རི་ཡོ་མངའ་སྡེའི་ནང་གི་གྷི་རིན་པར་ཊི་གི་ལི་ཌར་དེ་ཕ་གི་འདུག་བ། ང་ཁོ་ཐུག་རེད། མའིག་ཟེར་མཁན་དེ་ད་ཁོ་རང་གི་ཁོ་ཐུག་དུས་སྒང་ལ་ད་ངས་ཁོ་རང་ལ་ག་རེ་འགྲེལ་བཤད་རྒྱག་ཡོད་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་2006ལ་ཁེ་ན་ཌི་ཡན་གྱི་མི་སེར་གྱི་དེ་གནང་རེད་བ། དེ་དུས་ཚགས་པར་རྒྱག་མཁན་མང་པོ་གི་སྐུ་མདུན་ལ་དེ་བཀའ་འདྲི་ཞུ་མཁན་མང་པོ་བྱུང་བ་རེད། ད་སྐུ་མདུན་ཁེ་ན་ཌི་ཡན་མི་སེར་ཆགས་རེད། ད་པོ་ལི་ཊི་ཀལ་པར་ཊི་ག་པར་བདམས་ཀྱི་ཡིན་པ་ཟེར་གྱི་ཡོད་རེད་བ། ངས་དེ་དུས་ཁོ་རང་ལ་ག་རེ་དྲན་སོང་ན། སྐུ་མདུན་གྱི་པོ་ལི་ཊིག་སི་དང་དེ་འདྲའི་གི་ཁ་ཐུག་ལ་བཀའ་མོལ་གནང་དུས་སྒང་ལ་ད་གལ་སྲིད་ང་པོ་ལི་ཊི་ཀལ་པར་ཊི་འདྲ་པོ་དེ་འདྲའི་འཛུལ་ཡས་ཡིན་ན་གྷི་རིན་པར་ཊི་ནང་འཛུལ་རེད་ད། འདི་ཁྱོད་རང་སྐུ་མདུན་བཀའ་གནང་ཡོད་རེད་ད་ལབ་ཡིན། ད་ད་ལྟ་ང་ཁྱེད་རང་ལ་གཙོ་བོ་ཞུ་གཏུག་བྱས་ཏེ་སྐུ་མདུན་ཕྱག་དེབ་གཙོ་བོ་རེད། ཡང་དེ་མིན་པའི་སི་ཊི་ཀར་གཅིག་ཡོད། Protect Water Tower Asia ཟེར་མཁན་ཅིག་བོད་ནང་གི་ཁོར་ཡུག་གནས་སྟངས། རྒྱལ་བ་རིན་པོ་ཆེ་གི་དཔེར་ན་གྷི་རིན་པར་ཊི་རེད། ང་ཚོ་སྤྱི་བཏང་གི་ང་ཚོའི་བཟོ་འདྲ་ཅིག་བལྟས་པ་ཡིན་ན་ང་ཚོའི་ངོས་ནས་གྷི་རིན་པར་ཊི་དེ་པོ་ལི་ཊི་ཀལ་པར་ཊི་ཅིག་ལ་ང་ཚོས་ ཕལ་ཆེར་ངོས་འཛིན་བྱེད་ཀྱི་མེད་ལབ་ཡིན། More or less ཁྱེད་རང་ཚོ་ཨེག་ཊི་བི་སི་ཅིག་རེད་བ། ཁྱེད་རང་ཚོ་གི་རིན་པར་ཊི་གི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཤུགས་ཆེ་ཤོས་ཅིག་ཁོར་ཡུག་སྲུང་སྐྱོབ་དང་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་དང་དེ་འདྲ་ཡིན་པའི་ཆ་ནས་ཁྱེད་རང་ལ་ང་རེ་བ་རྒྱག་གི་ཡོད། གཞུག་མ་ད་ག་དེ་ད་རིང་ང་གཉིས་ཐུག་འཕྲད་བྱུང་བ་ར་འདི་ང་གཉིས་དང་པོ་དང་མཐའ་མ་ཆགས་ཀྱི་མ་རེད། ང་གཉིས་མུ་མཐུད་ནས་འབྲེལ་བ་བཞག་རོགས་གྱིས། གཞུག་མ་ང་ད་རིང་ཁྱེད་རང་ཐག་རིང་པོ་འདི་འདྲའི་ཐུག་ག་ཡོང་ནས་ཨོན་ཊེ་རི་ཡོ་གི་གྲོས་ཚོགས་ནང་ལ་ཁྱེད་རང་གིས་བོད་ནང་གི་ཁོར་ཡུག་སྲུང་སྐྱོབ་སྐོར་ལ་ཁྱེད་རང་བཀའ་མོལ་ཅིག་གླེང་པ་རེད་ཟེར་ཡ་ཞིག་འདི་ང་གོ་ཡ་ཡོད་པ་ཞིག་ཁྱེད་རང་ལ་རེ་བ་རྒྱག་གི་ཡོད་ལབ་ཡིན་པ་ཁོ་རང་ལ། འདི་ཁོ་རང་གིས་ཁས་ལེན་ཞུ་བྱས་ཟེར་བ། ཁས་ལེན་བྱས་པ་རེད། ངས་བོད་རིགས་སྤྱི་མཐུན་ཚོགས་པ་ལ་སྐུ་མདུན་འཁྲུངས་སྐར་དང་དེ་འདྲ་ལ་ཡ་ཁོ་རང་སྐུ་མགྲོན་དང་དེ་འདྲ་ལ་གདན་འདྲེན་ཞུ་རོགས་གྱིས་ཟེར་ལིསི་དང་ཚང་མ་བསྟན་ཡིན་རེད་བ། ཨ་ནི་ཁོ་རང་ཚོའི་གི་རིན་པར་ཊི་གི་ལི་ཌར་གཞན་པ་ཅིག་རེད། དེ་ད་ལྟ་ཀི་ཆི་ནར་རེད། ད་ཡང་ཀི་ཆི་ནར་ཐག་རིང་པོ་ཞེ་དྲག་རེད་བ། ཀི་ཆི་ནར་གི་MPP རེད། མོ་རང་ཐུག་འཕྲད་བྱས་པས་མོ་རང་ལ་སྐུ་མདུན་ཕྱག་དེབ་དེ་ཚང་མ་འགྲེལ་བཤད་རྒྱག་ཡིན། ད་ཐག་རིང་ས་རིང་ས་ནས་ཅིག་མང་པོ་ལ་ཕྱིན་ཡོད་རེད། ད་དེ་ནས་དམིགས་བསལ་ཅིག་ད་ལྟ་ཕ་གི་སྤྱིར་བཏང་ཁེ་ན་ཌའི་ནང་ལ་ཡ་ག་རེ་ཟེར་དགོས་རེད། གྲོང་ཁྱེར་སྤྱི་ཁྱབ་ཚང་མ་ལ་ཡ་མེ་ཡར་ཟེར་ལབ་སྲོལ་ཞིག་འདུག་བ། ད་ཁེ་ན་ཌ་རྒྱལ་ཡོངས་ཁོ་རའི་ནང་ལ་ཡ་དམིགས་བསལ་གྱི་ལོར་མེ་ཡར་ཟེར་བའི་ལབ་སྲོལ་ཡོད་པའི་གི་སི་ཊི་གཅིག་རེ་ཅིག་འདུག་ད་དེ་ཡང་དམིགས་བསལ་ཞེ་པོ་རེད་ཤག་སི་ཊི་དེ། ད་དེ་དཔེར་ན་ནཱ་ག་ར་ཕོལ་གྱི་མེ་ཡར་ང་ཐུག་པ་རེད། མེ་ཡར་དཔེ་མ་སྲིད་བཀའ་དྲིན་ཆེན་པོ། མེ་ཡར་ང་ལ་ཞེ་པོ་ཡག་པོ་བྱས་སོང་། ཁོ་རང་དེ་གི་མེ་ཡར་ཚོ་ངོ་སྤྲོད་བྱས། ང་ལ་ཅི་ད་དཔེ་དེ་ཨན་ལི་མི་ཊེཌ་རེད་བ། ནཱ་ག་ར་ཕོལ་གྱི་ཕི་རི་པཱ་སི་ཅིག་ད་སྤྲད། ཁོ་རང་ཉེ་འགྲམ་ཡོད་པའི་མེ་ཡར་མང་པོ་ངོ་སྤྲོད་བྱས། དེ་བྱེད་དུས་ང་ནཱ་ག་ར་ཨོན་ཌ་ལེག་གི་མེ་ཡར་དེ་ངོ་སྤྲོད་བྱས། གཞུག་མ་ཨི་མེལ་བཏང་ཐུག་ག་ཕྱིན། ད་ཁོ་ཐུག་ག་འགྲོ་ཡ་ལ་དགུན་ཁ་འཁེལ་རེད་བ། དགུན་ཁ་ནཱ་ག་ར་ཕོལ་གྱི་གོ་སི་ཊེ་ཤན་དང་དེ་ནས་ནི་ནཱ་ག་ར་ཨོན་ཌ་ལེག་དེ་ཐག་རིང་པོ་ཇི་འདྲ་ཞེ་དྲག་མ་རེད། ཀི་ལོ་མི་ཊར་30་སོ་གྲངས་རེད། ཊྲན་སིཊ་དེ་མི་འདུག་བ་སི་ཊི་གི། དེ་དཀའ་ལས་ཁག་པོ་ཞེ་པོ་རེད་ཤག་ད་དེ་ངས་ཚང་མ་རི་སར་ཆི་བྱས་འགྲོ་གི་ཡོད་དང་པོ་ནས། ང་རང་གི་ད་ལྟ་ཚ་བོ་གཅིག་གི་སྐུ་ཟླ་གི་དེ་བསྡད་ཡོད་རེད། སི་སི་ཊར་ཨིན་ལོ། མོ་ཕ་གིའི་ནཱ་ག་ར་ཕོལ་བསྡད་ཀྱི་ཡོད་རེད། ཉིན་ཤས་མཚོ་སྐྱིད་མཚོ་སྐྱིད་ལབ་རེད། ད་ང་ཚོ་མངའ་རིས་ནང་ལ། མོ་རང་ལ་ངས་འབྲེལ་བ་བྱས་ནས་སྐྱོ་ཁུ་ཅིག་དུས་ཚོད་བཏོན་ནས་དེ་ཉིན་དེ་ང་ཡིན་གཅིག་མིན་གཅིག་ནཱ་ག་ར་ཕོལ་ལ་ཕ་གི་བར་དུ་སྐྱེལ་རོགས་བྱེད་ཨ། ཚུར་ལོག་ཡ་ལ་ང་སེམས་ཁྲལ་མི་དགོས་ལབ་ཡིན། ད་ཁོ་ང་དུས་ཚོད་སྤྲད་ཡོད་རེད་ཕ་གི་ལ། ཚུར་ལོག་ཡ་ལ་ང་སེམས་ཁྲལ་གང་ཡང་ཡོད་མ་རེད། ག་དུས་རག་རག་ག་རེ་རག་ནས། ཨ་ནི་སྙིང་རྗེ་མོ་གིས་དུས་ཚོད་བཏོན་ནས་མོ་རང་དང་མོ་རང་གི་ཧས་བེན་གཉིས་ཆ་ལོག་གིས་ང་ནཱ་ག་ར་ཕོལ་གྱི་བྷས་སི་ཊེ་ཤན་ནས་ད་ལྟ་ནཱ་ག་ར་ཨོན་ཌ་ལེག་གི་སི་ཊི་གི་འདི་བར་དུ་སྐྱེལ་སོང་། ཐག་རིང་པོ་འདུག་འགྲོ་རྒྱུ་དཔེ་ཁག་པོ་འདུག་ད་འདི་བྱེད་དུས་ཕ་གི་དེ་ཡང་སི་ཊི་དེ་དམིགས་བསལ་ཞེ་པོ་ཅིག་ནཱ་ག་ར་ཨོན་ཌ་ལེག་དེ་ཡོ་རོབ་ནང་བཞིན་རེད་ཤག་ཁང་པ་ཐོག་བརྩེགས་ཁྱོན་ནས་རྒྱབ་ཆོག་གི་མི་འདུག་ཨ། ཁོ་རང་ལི་མི་ཊེཌ་ཐོག་བརྩེགས་གསུམ་བཞི་དེ་མ་གཏོགས། སི་ཊི་དམིགས་བསལ་ཞེ་པོ་བྱས། ཀན་ཊི་སའིཌ་བྱས། མི་མང་ཁོ་རང་གི་པོ་པུ་ལེ་ཤན་ཆེ་བའི་ནས་མི་མང་ཁྲི་གཉིས་མ་གཏོགས་མེད་མཁན་བྱས། ཨ་ནི་འདི་མེ་ཡར་འདི་ཁོ་རང་ལོར་མེ་ཡར་ཟེར་ནས་ཐོབ་ཡ་ཞིག་ཡོད་རེད་བ། འདི་ག་རེ་ཟེར་ན་སྔས་མ་སྔས་མ་ད་ང་ཚོ་ཨོན་ཊེ་རི་ཡོ་གི་མངའ་སྡེ་དེ་མ་ཆགས་སྔོན་ལ་ཡ་ནཱ་ག་ར་ཨོན་ཌ་ལེག་འདི་ཁེ་ན་ཌི་ཡན་གྱི་འདི་ཆགས་ཀྱི་འདུག་བ། ཨ་པར་ཁེ་ན་ཌ་གི་ཀེ་པི་ཊལ་སི་ཊི། ད་ཕྱིས་སུ་ཡར་རྒྱས་ཡར་རྒྱས་ཅིག་ད་ཨོན་ཊེ་རི་ཡོ་ལོགས་ཀ་ཆགས་བྱེད་དུས་ད་ཡིན་ནའི་ཁོ་ཨ་པར་ཁེ་ན་ཌ་རང་གི་ཕ་གི་གི་ཀེ་པི་ཊལ་བྱས། ཨ་ནི་ཕ་གི་ལ་པི་རིན་སི་ཨེ་ཌི་ཝར་ཌི་དང་དེ་ཚོ་ཡར་མར་བྱས་ཡོང་དུས་ཨ་ནི་ཕ་གི་གཅིག་པོ་ཅིག་ལ་ད་སྔས་མ་ནས་བྷི་རི་ཊིཤ་གི་ཨིན་ཕུ་ལུ་ཨེན་སི་ཤུགས་ཆེན་པོ་ཡོད་པའི་ཆ་ནས། ཕ་གི་སི་ཊི་གི་གཅིག་པོ་གཅིག་ལ་ལོར་མེ་ཡར་ཟེར་གོ་གནས་ཅིག་འདུག་བ། གཞན་པ་སི་ཊི་ཆེ་ཆུང་ག་ཚོད་ལོར་མེ་ཡར་ཟེར་དེ་ཡོད་དགོས་ར་མི་འདུག་བ། ད་ལྟ་ལོར་མེ་ཡར་ཟེར་དེ་ཨིང་ལན་ལ་ཡ་ད་དེ་འདྲའི་མི་20་རྩ་གྲངས་ཅིག་ཡོད་རེད་ས། ད་ཕ་གི་ཁོ་རང་གི་ཕ་གི་ལ་ཧིས་ཊོ་རི་ཀལ་ད་ལོ་རྒྱུས་ནང་ནས་དཔེ་མང་པོ་འདུག་ཕ་གི་ལ་ད་ཅིག་གི་1812་དུ་བ་ཡིན་དུ་བ་ལ་ད་ཨ་མི་རི་ཀན་གྱི་ད་ཕ་གི་ལ་དམག་རྒྱབ་ཁོང་ཚོ་དཔེ་དེ་མང་པོ་བརྙས་བཅོས་བྱས་ཡོད་རེད་བ། དེའི་སྐབས་དུ་ལ་ཁེ་ན་ཌི་ཡན་གྱི་ཇེ་ནེ་རལ་ཅིག་གིས་ཕ་གི་ཨ་མི་རི་ཀ་ཕ་གི་ལ་དམག་ལ་འཛིང་འཛིང་འཛིང་ནས་ཕ་གི་བཀག་ནས་ཁོ་གི་ཕ་གི་སི་ཊེ་ཅུ་དང་ད་ནི་ཧིས་ཊོ་རི་ཀལ་དང་སྔས་མ་ཨིང་ལན་གྱི་རྒྱལ་པོ་ཡོང་ཡ་དང་འདི་འདྲའི་གི་ཧིས་ཊོ་རི་ཀལ་སྐད་ཆ་ཞེ་པོ་འདུག་ད་མེ་ཡར་འདི་གི་ག་འདྲས་ཡོང་བ་ཟེར་དུས་ང་དེ་འདྲའི་གྲོགས་པོ་ཅིག་སྐྱེས་ད་ཁྱོད་རང་སེམས་ཁྲལ་སྐྱོན་དགོས་མ་རེད་ཟེར། ད་དཔེ་དགའ་བོ་བྱས་སོང་། ཁོ་རང་ཕ་གི་ང་ལ་ལག་རྟགས་འདྲ་པོ་དེ་འདྲས་སྤྲད། ཀོ་ཧྥི་སྤྲད། དེ་ནས་ཁོ་རང་གི་སི་ཊི་ཡོངས་རྫོགས་ལ་ཁོ་རང་མོ་ཊ་བཏང་ནས་ང་ཊུར་ཁྲིད་སོང་། ད་དེ་ཚོ་ལ་ང་ཙིག་དྲག་རྒྱས་མ་རེད། རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་དེ་གི་བྱིན་རླབས་དང་ཁོ་རང་དེ་དགའ་བོ་ཞེ་པོ་བྱུང་ལབ་ནས་ཁྱོན་ནས་ ཁོ་རང་གི་སི་ཌི་ཡོངས་རྫོགས་དཀྲུག་བྱས་ནས་ས་ནཱ་གལ་ཕོལ་གྱི་རི་ལིས་སི་ཊེ་ཤན་བར་དུ་ཁོ་རང་གིས་བསྐྱལ་སོང་། སྙིང་རྗེ། འོ་དེ་འདྲའི་འདྲ་བོ་བྱས་དེ་ནས། སི་ཌི་ད་གནད་འགག་ཆེ་དེ་འདྲས་རེད། ད་དེ་ནས་ཕ་གི་ད་སི་ཌི་གི་མེ་ཡར་གཅིག་ང་ཐུག་རེད། ཕ་གི་ག་རེ་ཟེར་དགོས་རེད། སེན་ཀེ་ཐེ་རིན་ཟེར་དེ་ཡང་ཐག་རིང་པོ་ཞེ་དྲག་རེད། ནཱ་གལ་ཕོལ་རི་ཇན་ཆགས་ཀྱི་ཡོད་རེད། ནཱ་གལ་ཕོལ་རི་ཇན་ཆགས་ཀྱི་ཡོད་རེད། དེ་ལས་མི་འབོར་ཕོན་ཆེ་འབུམ་2་ལྷག་ཙམ་དེ་འདྲས་འདུག་ད་སེན་ཀེ་ཐེ་རིན་མེ་ཡར་དེ་དུས་ཚོད་མང་པོ་བཟོས་རེད་ཐུག་དུས། ད་ཕྱིས་སུ་ང་སྦྱིན་བདག་གཉིས་པ་གསུམ་པ་བཞི་པ་དེ་བ། མེ་ཡར་ཐུག་ག་འགྲོ་དུས་སྒང་ལ་དཀའ་ངལ་ཞེ་པོ་སངས་སོང་། ག་ས་ནས་འདི་ཁེ་ན་ཌའི་ནང་ལ་ཡ། མངའ་སྡེའི་ནང་ལ་ཡ་ད་མེ་ཡར་ཚོ་ཛོན་ཛོན་རི་ཇན་རི་ཇན་བྱས་ནས་ཁོང་ཚོས་ཆ་བགོས་བྱས་ནས་ཁོ་རང་ཚོ་ནང་ཁུལ་གྱི་ཡང་སེ་ཡང་སེ་ཚོགས་འདུ་ཚོགས་ཀྱི་འདུག་ཨ། ད་ཕྱིས་སུ་མེ་ཡར་སུ་ཐུག་ག་བྱས་ནས་ཨོ་ཐུབ་བསྟན། ང་ཚོ་ཁ་སང་མེ་ཡར་ཚོགས་དུས་སྒང་ལ། Our hot topic was meeting you and Dalai Lama's book message. ད་ཧོཊ་ཊོ་པིག་ཆགས་བསྡད་ཡོད། ང་ཚོ་མེ་ཡར་ག་པར་ཐུག་པ་ཡིན་ནའི། ད་དེ་སེམས་པའི་ནང་ལ་དགའ་ཚོར་ཞེ་པོ་ཅིག་སླེབས་ཀྱི་འདུག་དེ་སྐྱབས་མགོན་རིན་པོ་ཆེ་གིས་དེ་རིང་ཕྱག་དེབ་དེ་སི་ཌི་དེ་ག་ཙམ་ཅིག་ལ་ད་དངོས་གནས་དྲང་གནས་ཁྱབ་ཀྱི་ཡོད་པ་དེ་ཕྱིས་སུ་དཔེ་ལས་སླ་པོ་ཆགས་སོང་ཨ། ཅི་ཏུ་སེན་ཀེ་ཐེ་རིན་གྱི་མེ་ཡར་དེ་ཡང་ཐག་རིང་པོ་ཞེ་དྲག་འགྲོ་གི་འདུག་ནཱ་གལ་ཕོལ་དེ་ནས་མར་ཊེ་རེན་ནང་ཕྱིན་ནས་ཁོ་རང་སེན་ཀེ་ཐེ་རིན་སི་ཊི་ལོགས་ཀ་རེད་པ་དཔེ་ཁོ་རང་། དེ་མེ་ཡར་དེ་ལྷོད་ལྷོད་བྱས་ཐུག་ཁོ་གིས་ང་ལ་ཟླ་བ་གསུམ་བཞི་ཅིག་སྔོན་ལ་ང་ལ་གྲོགས་པོ་ངོ་ཤེས་པ་ཅིག་གིས་ནང་པའི་སྐོར་གྱི་Four Noble Truth གི་དེབ་ཅིག་སྤྲད་སོང་ཟེར། དེ་དེབ་དེ་ཀློག་ནས་ངའི་གི་བསམ་བློའི་བ་ཀེཊ་ལིསི་ནང་ལ་Oh, I must get a book of Dalai Lama. དེ་འདྲའི་སེམས་པའི་ནང་ལ་ཡོད་ས། ད་what a coincidence ཟེར་བ། དེ་རིང་ཁྱེད་རང་གི་དེ་སྐུ་མདུན་གྱི་ངའི་སེམས་ལ་ཡོད་པ་ནང་བཞིན་ཁྱེད་རང་གི་སྐུ་མདུན་ཕྱག་དེབ་དེ་ཁྱེར་འདིར་སླེབས་ཡོང་བ་རེད་ཟེར་མཁན། དཔེ་དེ་ཞེ་པོ་དགའ་པོ་བྱུང་། ད་ང་ཚོ་སི་ཊི་དེ་ཚོ་ཚང་མའི་ནང་ལ་ང་ཚོ་དེ་ཚོ་གཅིག་གི་བྱམས་བརྩེ་གོང་འཕེལ་བྱེད་ཡ་དང་དེ་ཚོའི་ཐོག་ལ་ང་ཚོ་ཏན་ཏན་ཁྱེད་རང་གིས་རེ་བ་བརྒྱབ་པ་ནང་བཞིན་ང་ཚོ་ཏན་ཏན་དེ་བྱེད་ཀྱི་ཡིན། འོ་དེ་འདྲ་ལབ་ཀྱི་འདུག་ཨ་མེ་ཡར་ཅིག་ད་མེ་ཡར་གཞན་པ་རི་ཆི་མོན་ཧིལ་ད་ཡང་ཁོ་སི་ཊི་ཐག་རིང་པོ་རེད་དེ་ནས་ཡ། དེ་མེ་ཡར་དེ་ཐུག་དུས་ཁྲིས་མཱས་ཀྱི་ཉི་མ་གཉིས་སྔོན་ལ་རེད། ད་ཁོ་གི་ད་དཔེ་དེ་perfect Christmas gift ཡིན་ས། དེ་རིང་ང་དེབ་འདི། ང་དེབ་ཀློག་ཡ་ལ་དགའ་པོ་ཞེ་པོ་ཡོད་ས། ད་དེ་རིང་ང་ཁྲིས་མཱས་ཧོ་ལི་ཌེ་དེ་ལ་ཡ་ད་དེབ་དེ་ང་ཆ་ཚང་ཀློག་གི་ཡིན་ཟེར། ཞེ་པོ་དགའ་པོ་བྱས་སོང་། ཐུགས་རྗེ་ཆེ་ཟེར་ན་ད་ཁ་སང་མེ་ཡར་མང་པོ་ཅིག་གི་སྐུ་མདུན་ལ་དེ་རིང་དགུང་ལོ་91གི་འཚམས་འདྲི་གནང་ད་ཚང་མ་ངའི་ཕའིལ་ནང་ལ་ཡོད། ད་ལྟ་དེ་ངའི་ཀོ་པི་ཆ་ཚང་ཅིག་ངས་ཁྱེད་རང་ལ་ཡོད་རེད་བ། འདི་གི་ད་ལྟ་ཀོ་པི་ཆ་ཚང་ཅིག་ངས་ཁ་སང་ཡག་ཤོས་ཅིག་ལ་ཡ་ད་ང་རང་ལས་འགུལ་དེ་ཞུགས་བསྒྲིལ་བའི་སྐབས་དུ་ལ་ཡ། གོང་མ་ཁྲི་ཆེན་རིན་པོ་ཆེ་དེ་ཆིབས་བསྒྱུར་གནང་བ་རེད་བ། ཨ་ནི་གསོལ་དཔོན་སྔོན་མ་ནས་ང་ལྡི་ལི་ཡོད་དུས་ནས་ལས་ཀ་ཡོད་དུས་གསོལ་དཔོན་གྱིས་དཔེ་མ་སྲིད་ཀྱི་རེ་བ་རོགས་པ་གནང་སོང་། གོང་མ་ཁྲི་ཆེན་རིན་པོ་ཆེ་ཕེབས་ཁ་ལ་མོ་ལ་ཡ་གཟིམ་ཆུང་མཇལ་ཁ་ཞིག་བཏང་སོང་། རིན་པོ་ཆེ་ལ་ཆ་ཚང་ངས་ལས་ཐོག་སྙན་སེང་ཅིག་ཞུས། རིན་པོ་ཆེ་གི་ཕྱག་དེབ་དེ་ལ་ཡ་རིན་པོ་ཆེ་ཕྱག་སེན་ཞིག་གནང་། རིན་པོ་ཆེ་ལ་ཆ་ཚང་ཅིག་སྙན་སེང་ཞུ་ཡ་རག་སོང་ཨ། ཁ་སང་ཏ་རིག་11 12ལ་ཡ། ད་ལྟ་སྐུ་སྒེར་གྱི་དྲུང་ཆེ་ཡང་སྟེང་རིན་པོ་ཆེ། ཡང་སྟེང་རིན་པོ་ཆེ་སྐུ་མདུན་འཁྲུངས་སྐར་ལ་ཡ་སྐུ་མགྲོན་བྱས་ཕེབས་རེད། ད་དེ་དུས་ང་དམིགས་བསལ་མཇལ་སྐལ་རག་མ་སོང་། ང་ལས་ཀ་ཚང་མ་མཇུག་སྒྲིལ་མེད་དེ་དུས་སྒང་ལ་ཡིན། རིན་པོ་ཆེ་ཁ་སང་རྩེད་འཇོ་ཐོན་དུས་དགེ་ཕྲུག་ཅིག་གི་ནང་ལ་བྱས་ནས་འདི་ནས་མར་ཆུ་ཚོད་1ཙམ་ཞིག་ཌ་རའིབ་བྱས་འགྲོ་གི་འདུག་ཐག་རིང་པོ་ཞེ་པོ་ཅིག་འདུག་རིན་པོ་ཆེ་དུས་ཚོད་བཟོས་ནས་ཁ་སང་རིན་པོ་ཆེ་ལ་དེ་ལས་བསྡོམས་ཆ་ཚང་ཅིག་ཕུལ་བ་ཡིན། རིན་པོ་ཆེ་གིས་དེ་དཔེ་མཉེས་པོ་གནང་སོང་། ཆོས་ལུགས་ཁག་གི་དབུ་ཁྲིད་ད་ང་མང་པོ་མཇལ་འཕྲད་བྱས་ཡོད་རེད། ཆོས་ལུགས་ཁག་ནང་ནས་ད་གཙོ་བོ་ད་ལྟ་ཤྲི་ལང་ཀ་གི་བླ་མ་ཐུག་ཡིན། རྒྱ་མིའི་བླ་མ་ཐུག་ཡིན། ད་ཡེ་ཤུ་གི་བླ་ཆེན་གྱི་སྐུ་ཚབ་ཐུག་རེད། ཁ་ཆེ་གི་ཐུག་རེད། ད་འདིའི་ནང་ནས་ཁ་སང་དམིགས་བསལ་ཅིག་གི་ད་ལྟ་ངས་ཁྱེད་རང་ལ་ཡ་པར་སྤྲད་ཡོད་ཙང་འདིའི་ལས་བསྡོམས་ཀྱི་པར་གྱི་ནང་ལ་ཡ་པར་ཁ་ཤས་ཡོད་མ་རེད། ག་རེ་ཟེར་ན་ད་རྒྱ་མི་གི་དགོན་པ་ཁ་ཤས་དཔེ་མ་སྲིད་ཀྱི་དགོན་པ་ཆེན་པོ་བྱས། དགོན་པའི་བླ་མ་སྐད་གྲགས་ཆེན་པོ་བྱས། ད་ཡང་རྒྱ་ནག་རང་ལ་ཡ་ཁོ་རང་ཚོ་གི་གཅིག་གི་དགོན་པ་གི་ཡན་ལག་ཡོད་པ་དང་ཁོ་རང་ཚོ་གི་ནང་མི་སྤུན་མཆེད་ཡང་རྒྱ་ནག་ནང་ཡོད་བསྡད་པ་དང་དེ་འདྲའི་གནས་སྟངས་ཐོག་ནས་ང་ཕ་གིར་ཡོང་གི་རེད་དེ་ཁོ་རང་ཚོ་གི་ཞེ་པོ་སྣེ་ལེན་བྱས་ལག་རྟགས་སྤྲད་ཞེ་པོ་བྱས། མཐའ་མ་ཁོ་རང་ཚོ་གི་རེ་སྐུལ་ཞུ་ཡ་ཅིག་ལ་ད་གང་ལྟར་པར་དང་དེ་གའི་དེ་ཡོད་ནས་སྤྱི་ཚོགས་དྲ་རྒྱའི་ནང་ལ་ཡང་མ་བཀྲམ་རོགས་བྱེད་ལབ་ཀྱི་འདུག་ད་དེ་ངས་ཁོ་རང་ཚོ་གི་མི་སེམས་ནང་གི་དེ་ངས་ཡིད་ཆེས་བྱེད་དགོས་ཀྱི་རེད་བ། ཕྱག་དེབ་ཕུལ་ཡས་ཁོ་རང་ཚོ་ལ་ཕྱག་དེབ་ཕུལ་ཡོད་རེད། ཕྱག་དེབ་ཁོ་རང་ཚོ་ཀློག་གནང་གི་དེ་རེད་བ། ད་དེ་ནས་ད་ཁ་སང་ ད་ང་ད་ལྟ་སྒྲུང་ཡག་ཤོས་མི་58ཐུག་ཚར་བའི་གཞུག་ལ་རེད་བ། ད་ང་མི་59ཅིག་ཐུག་དགོས་པ་རེད་བ། ད་ང་རང་རེ་བ་ལ་འདི་ལ་ད་ཐུག་གི་མ་རེད་བསམ་བསམ་ཅིག་ད་59དེ་ང་སེ་ནེ་ཊར་རང་ཐུག་དགོས་ཀྱི་ཡོད་ཟེར་ནས་ཁོ་ལ་ངས་མེ་སེ་ཇི་མང་པོ་བཏང་ཡིན། གང་ཟེར་ན་འདི་གནད་འགག་ཞེ་པོ་ཆགས་ཀྱི་ཡོད་ཁྱེད་རང་ཐུག་ཡས་དེ། ཁོ་ཁོ་ཚོ་གཟིགས་མོ་གཟིགས་མཁན་ཁ་ཤས་ཡང་མ་མཁྱེན་ན་སེ་ནེ་ཊར་སུ་རེད། རེད། ད་ལྟ་སེ་ནེ་ཊར་ལབ་མཁན་འདི། མིང་སེ་ནེ་ཊར། ཁོ་རང་མིང་ལ་ཀོན་སི་ལིའོ་ཌི་ནོ་ནོ་ལབ་ཀྱི་རེད་བ། ད་སེ་ནེ་ཊར་ཁོ་རང་བོད་པ་ལ་ཡ་ད་ལྟ་ཊོ་རོན་ཊོ་ལ་མེད་མཁན་ས་ཆ་བཀྲ་ཤིས་ཀྱིས་ད་ལྟ་བརྙན་ཐུང་གཞན་པ་གཟིགས་གནང་མཁན་ཡིན་ན་སེ་ནེ་ཊར་འདི་བོད་པའི་མཉམ་དུ་ལ་འབྲེལ་བ་ག་འདྲས་ཆགས་པ་རེད་ཟེར་ཅིག་ཁོ་རང་གི་སྒྲུང་ཅིག་ཡོད་རེད་བ། ཁོ་རང་97རེད། 98དེ་འདྲས་ཅིག་ལ་ཡ་ཁོ་རང་ད་ཅིག་གི་ཧའི་ཀིང་འགྲོ་ཡ་དང་དེ་འདྲས་ཊེ་ཀིང་འགྲོ་ཡ་དང་དེ་འདྲས་ལ་དཔེ་དགའ་བོ་འདུག་ཨ། ཁོ་རང་རྡ་རམ་ས་ལ་དེ་པ་ཕྱིན་སྐུ་མདུན་མཇལ་ཁ་རག་ཨ་ནི་སྐུ་མདུན་གྱི་སྐུ་པར་ཆུང་ཆུང་དེ་འདྲས་མང་པོ་ཁོ་རང་འཁྱེར་བྱས་ནས་ཨ་ནི་ཁོ་བོད་ལ་སླེབས་འདུག་ཨ། བོད་ལ་སླེབས་དུས་ཁོ་ལྷ་ས་ལ་ཕ་གི་ལ་ད་ཊུར་དང་སླེབས་དུས་སྒང་ལ་ཨ་ནི་གཞི་ནས་ཁོ་རང་གི་མཐོང་སྣང་ནང་ལ་ལྷ་ས་ལ་ཡོད་མཁན་བོད་པ་ཚོ་གི་མིའི་ནང་ལ་ཡ་ཅིག་མ་སྐྱིད་པ་ཡོད་པ་དང་སེམས་པའི་ནང་ལ་དངངས་སྐྲག་ཡོད་པ་དང་དེ་འདྲས་མང་པོ་ཞིག་དོ་སྣང་བྱུང་། དེ་འདྲས་ཅིག་དཀྱིལ་ལ་མི་མང་པོའི་དཀྱིལ་ལ་བོད་པའི་གི་ཕོ་གསར་གཞོན་གཞོན་ཅིག་གི་འཚང་ཁའི་དཀྱིལ་ལ་ཡོང་ན་ཁོ་རང་ལག་པ་ལ་ཤོག་གུ་ཅིག་སྤྲད་ནས་ཕྱིན་སོང་། ཨ་ནི་ཁོ་རང་གིས་ཡར་མར་བྱས་ནས་ཨ་ནི་འདི་སྦ་གི་ནང་ནས་སྐུ་མདུན་སྐུ་པར་ཆུང་ཆུང་ཅིག་ཁོ་རང་ལ་སྤྲད་ནས་ཁོ་རང་གི་ལོ་རྒྱུས་ནང་སྐབས་དེ་དུས་སྒང་ལ་སྐུ་མདུན་སྐུ་པར་ཉར་བ་དང་འཁྱེར་བ་མཐོང་ན་བཙོན་ཁང་ནང་བཅུག་གི་རེད། ཡིན་ན་ང་སྐད་སྐྱོབ་སོང་། སྐད་མཐོང་མ་སོང་། ངས་ཁོ་རང་ལ་སྐུ་མདུན་སྐུ་པར་ཅིག་སྤྲད་ཡིན་ཟེར་དུས་སུ་སྦས་ནས། ཁོ་རང་གི་ཤོག་གུ་དེ་སྤྲད་ནས་ལམ་སང་དཔེ་ཞེད་སྣང་དངངས་སྐྲག་བྱས་ནས་ནི་བྲོས་ཕྱིན་སོང་ཟེར་མི་དཀྱིལ་ལ་ཡ། དེ་བྱེད་དུས་ད་ཚུར་སླེབས་ནས་ཁོས་ལྟ་དུས་སྒང་ལ་ད། བོད་ཡིག་ནང་ལ་ཁོས་བྱེད་དུས་སྒང་ལ་ད་གང་ལྟར་བོད་ནང་ལ་དཀའ་ངལ་ཡོད་པ་དང་བོད་པ་ལ་རོགས་པ་བྱེད་རོགས་ཟེར་ཡ་དང་དེ་འདྲའི་ཡིག་ཆུང་ཅིག་ཁོ་རང་ལག་པ་ལ་གཡུགས་སོང་། དེ་ནས་སོང་ནས་ནི་ཁོ་རང་གིས་དམ་བཅའ་བྱས་ནས་ད་བོད་པ་ལ་ཡང་རོགས་པ་བྱས་ཏེ་ཁོ་རང་དེ་ནས་འགོ་བཙུགས་པ་ཡིན། ཨ་ནི་ད་ཁེ་ན་ཌའི་ལུང་པའི་ནང་ལ་ཁོ་རང་སེ་ནེ་ཊར་སྐད་གྲགས་ཆེན་པོ་ཆགས་ཟིན་ན་ཨ་ནི་བོད་ཞིག་Canadian Tibetan Friends གི་དེ་གའི་ཚོགས་གཙོ་ཆགས། འོ་དེ་བྱེད་དུས་ད་ཁོ་རང་གིས་དེ་ནས་བྱུང་ནས་ད་ཁོ་རང་སྐྱབས་མགོན་རིན་པོ་ཆེ་ལ་ཐུགས་ཐག་ཉེ་པོ་ཞེ་པོ་ཆགས། སྐུ་མདུན་ཡང་སེ་མཇལ་ཁ་ཞུ་ཡ་རག་ཨ་ནི་སྔས་མ་སྐུ་མདུན་ཆེས་མཐོའི་མི་སྣ་དང་དེ་ཆ་ཚང་ཕེབས་དུས་སྒང་ལ་འགན་འཁྱེར་མཁན་ནང་ལ་གཙོ་བོ་ཁོ་རང་ཡོད། དེ་དུས་ཁོ་རང་སེ་ནེ་ཊར་རེད་བ། ཨ་ནི་Canadian Friends of Tibet གི་ཁོ་རང་གི་དེ་གའི་ཚོགས་གཙོ་ཅེར་མེན་ཁོ་རང་ཆགས་པ་རེད། ཁོ་རང་གིས་འགན་འཁྱེར་བའི་ཐོག་ནས་ད་ལྟ་དེ་དུས་སྐུ་ངོ་སྤེན་པ་ཚེ་རིང་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་དུ་རེད། པར་ལི་མེན་གྱི་World Parliament ཚོགས་འདུ་ཅིག་ཨོ་ཊ་ཝ་ལ་གྲ་སྒྲིག་བྱས་རེད་ཁོ་རང་གིས། ཁོ་རང་གིས་གྲ་སྒྲིག་བྱས། དེ་ནས་ཁོ་རང་སྐུ་མདུན་དང་ཞེ་དྲག་ཐུགས་ཐག་ཉེ་པོ་ཆགས་རེད། ད་སྐུ་མདུན་དང་ཐུགས་ཐག་ཉེ་པོ་ཆགས་དེ་ངས་ཀྱི་ངས་པར་མང་པོ་དེ་དེའི་ནང་ལ་བཞག་ཡོད། ད་ལྟ་ཁྱེད་རང་ཌིསཀ་ནང་ལ་རེད་བ། ད་ཐ་མ་ཁོ་རང་ད་ལོ། ད་2022། 82 83 བར་དུ་ལ་གསུམ་བཅུའི་དུས་དྲན་ཕྱིན་མྱོང་ཡོད་མ་རེད། ང་ཚོ་མཉམ་དུ་གོམ་པ་མང་པོ་བརྒྱབ་ཚར། ཁོ་རང་ང་རང་ཚོ་ད་ལྟ་པར་བསྡད་ནས་རྒྱ་མིའི་གཞུང་ཚབ་བར་དུ་ལ་གོམ་པ་རྒྱག་གང་ཡིན་ནའི་རེད། ག་རེ་ཡིན་ནའི་རེད། ད་ང་ཚོ་ལོ་རྒྱུས་མང་པོ་ཡོད་རེད། ཁོ་རང་ལོ་80གྲངས་ཡིན་པས། ད་ད་ལྟའི་ཆ་ལ་ད་ཁོ་ལོ་89སླེབས་ཡོད་རེད། ད་སྐུ་གཟུགས་གནས་བབ་དཔེ་སྐྱོ་བོ་འདུག་ཨ། ངས་ཁ་སང་ཁོ་རང་ལ་སྐུ་མདུན་ལ་ཡ་ངས་ངོས་ནས་སྐྱབས་རྟེན་ཕུལ་ཡ་དང་འདི་གི་བྱུང་འཛིན་དང་ཨ་ནི་གསུང་བཏུས་དང་ནི་འདི་ཁོ་དཔེ་སྙིང་རྗེ་ཁོ་རང་དགའ་བོ་བྱས་སོང་། ད་ལྟ་ཁོ་སེམས་ཤུགས་ཞེ་པོ་འདུག་ཨ། རྒྱལ་བ་རིན་པོ་ཆེ་གི་ཆེད་དུ་ང་ག་རེ་བྱེད་དགོས་བྱས་ན་ང་བྱེད་ཀྱི་ཡིན་ཟེར་ད་ལྟ་གྲ་སྒྲིག་ཡོད། ཁོ་རང་གི་སྐུ་མདུན་ལ་ཡ་མེ་སེ་ཇི་སྐར་མ་2ཙམ་ཅིག་ཡོད་རེད། རི་ཀོར་ཌིང་ཅིག་ངས་ཁྱོད་རང་ཞུ་བཏང་དགོས་རེད་བ། འདི་ངས་འཆི་མེད་རིག་འཛིན་ལ་ཡ་ངས་ཕུལ་ཡོད། སྐུ་མདུན་ལ་ཡ་སྙན་སེང་ཞུ་ཡ་ཆེད་དུ་རེད་བ། དེ་འདྲ་བྱས་ནས་ད་ད་ལྟ་ད་མི་དེ་ཚོའི་གྲས་དེ་ན། མི་ཚེ་གང་ཚང་བོད་པའི་དོན་དག་ལ་བློས་བཏང་བྱས་རེད། དཀའ་ལས་བརྒྱབ་རེད། ད་ང་ཚོ་བོད་པའི་གི་ཚོགས་པ་ཚོས་ཡིན་ན་ཁོ་རང་ད་ཅིག་ང་ཚོའི་ནམ་ཞག་རྒྱུན་དུ་མཛད་སྒོ་དང་འདི་འདྲ་ལ་གདན་འདྲེན་ཞུ་ཡས་དང་ཁོ་རང་འགྲོ་ཐུབ་ཀྱི་མེད་དུས་ཀ་ཁོ་རང་ང་རང་ཚོ་གི་མོ་ཊ་ཕྱིན་ནས་ཁོ་རང་ཚོ་གདན་འདྲེན་ཞུ་ཡས་དང་ང་ཚོས་དེ་འདྲའི་འབད་བརྩོན་ཅི་ལྟར་ང་ཚོ་བྱེད་དགོས་ཀྱི་འདུག་བསམ་གྱི་ཡོད་རེད། ད་ཁོ་རང་མོ་ཊ་བཏང་གི་མི་འདུག་ད། ཁ་སང་ང་ཐུག་ག་འགྲོ་དུས་ཁོ་རང་སེན་ཀི་ལེར་གྱི་སབ་ཝེ་ཐོག་ཁ་ཐོན་པ་དང་ལ་ཀོ་ཧྥི་ཤོབ་ཅིག་འདུག་དེ་ནས་ཁོ་རང་ནང་གོམ་པ་བརྒྱབ་ནས་སྐར་མ་འགའ་ཤས་རེད་ཤག་དེ་ནས་ཁོ་ནམ་རྒྱུན་དེ་ལ་ཡ་ཡང་སེ་ཡང་སེ་ཀོ་ཧྥི་འཐུང་ག་ཡོང་གི་ཡོད་ས། ད་ང་གཉིས་དེ་ཆུ་ཚོད་1ཙམ་ཅིག་སྐད་བཤད་ད་སྙིང་རྗེ་ཁོ་རང་ང་གཉིས། ད་ལྟ་ཁོ་རང་སྙིང་རྗེ་སེམས་ཤུགས་ད་ཞེ་པོ་འདུག་དེ་གཟུགས་པོ་གནས་བབ་དཔེ་སྐྱོ་བོ་འདུག་ད་ངའི་ལོ་ཚད་ཚང་མ་ད་གྲོངས་ཚར་རེད་ལབ་ཀྱི་འདུག་ར། ད་ད་དུང་རྒྱལ་བ་རིན་པོ་ཆེ་དང་བོད་པའི་དོན་དག་ལ་ང་ག་རེ་བྱེད་དགོས་བསམ་ནས་ང་ད་ལྟ་སེམས་ཤུགས་ཡོད། ཨ་ནི་བོད་པའི་གཞོན་སྐྱེས་ཚོ་གིས་ད་དེང་སང་ག་རེ་བྱེད་ཀྱི་འདུག་ ག་རེ་ཟེར་ན་ཁོ་དེ་ལབ་ཡ་ག་རེ་ཟེར་ན་སྔས་མ་SFT་གི་ད་ལྟ་སྤུ་གུ་ཚོ་དང་དེ་ལ་བཀའ་བརྒྱུད་དགོན་པ་གི་ཐོག་ཁ་དེ་ལ་ཁོ་རང་གི་དམིགས་བསལ་གྱི་SFT་གི་སྤུ་གུ་ཚོ་ཐུག་ནས་ཁོ་རང་གི་བཀའ་སློབ་ཅིག་གནང་རེད། ཨ་ཁི་ལེཤ་MP་བྱས་ཁོ་རང་སེ་ནེ་ཊར་ཡིན་དུས། འདི་ཡག་ཤོས་ཅིག་ལ་ངས་བི་ཌི་ཡོ་རི་ཀོར་ཌིང་ཆ་ཚང་བྱས་པ་དེ་ལ། དེ་དུས་ཁོ་རང་གི་གཞོན་སྐྱེས་ཚོའི་ངོས་ནས་སྐྱབས་མགོན་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ་ལ་འགྲོ་དགོས་ཡ། དབུ་མའི་ལམ་གྱི་ཐོག་ལ་འགྲོ་དགོས་ཡ། ཁྱེད་རང་ཚོ་གི་ལམ་གཞན་པ་ཅིག་རྩོད་པའི་བསྡད་ཀྱི་ཡིན་ན། བོད་པའི་འཐབ་རྩོད་ལ་ཡ་ཏོག་ཙམ་ཅིག་གི་དཀའ་ངལ་འཕྲད་ཡ་དང་ཅིག་ཕན་ཐོགས་ཡ་མེད་པའི་ཅིག་གནོད་སྐྱེལ་ཡ་དང་འདི་ཁོ་རང་གཞན་པར་ཁོ་རང་དེ་དུས་གང་ད་ཁོ་ཕྱི་རྒྱལ་མི་ཅིག་རེད་བ། གཞོན་སྐྱེས་ཚོའི་ཐོག་ལ་དེ་འདྲའི་ཁོ་རང་གི་བཀའ་སློབ་གནང་བ་དེ་ངས་ད་ནི་ཁ་ནས་བཤད་པ་མ་རེད། ང་ལ་བི་ཌི་ཡོ་རི་ཀོར་ཌིང་ཁོ་རང་ཡོད་རེད། ད་དེ་ཚོ་ཚང་མ། དེ་དུས་ནས་དཔེ་སེམས་ཤུགས་ཡོད་ཡ། ཁོ་རང་སྙིང་རྗེ་བོད་པ་ལ་ཤ་ཚ་ད་ལྟ་ཟེར་གི་འདུག་ད་བོད་པའི་གཞོན་སྐྱེས་ཚོས་ག་རེ་བྱེད་ཀྱི་འདུག་འགན་འཁྱེར་གྱི་འདུག་དེ་འདྲ་སྐད་ཆ་དྲིས་བསྡད་ཀྱི་འདུག་ད་ལྟ་ཡིན་ནས། ད་དེ་སེ་ནེ་ཊར་ཁོ་རང་ཅིག་ཐུག་རེད། ད་ལྷག་པར་དུ་ཅེ་རི་ཌི་ནོ་ཝེ་ཡིན་ན་སྙིང་རྗེ་གྲོས་ཚོགས་ནང་ལ་བོད་པའི་གི་ཊི་བེཊ་ཡར་དང་ཡར་མར་ལ་ཞེ་པོ་དཀའ་ལས་རྒྱག་ཡ་རེད། ད་མོ་རང་གཟུགས་པོ་ཐང་པོ་མི་འདུག་ད་ལྟ་མོ་རང་ང་ཐུག་ག་ཕྱིན་དེབ་སྤྲད་ཡིན། ད་མོ་རང་པག་ཏེ་ལི་ཡིན་ཡོད་རང་བསྡད་ཀྱི་ཡོད་རེད། ད་ང་ཚོས་མཚམས་མཚམས་ལ་དེ་བ་ཅིག་ཐུག་ག་འགྲོ་ཅིག་བྱས་པས་ན་སེམས་པའི་ནང་ལ་དགའ་ཚོར་ག་ཚོད་ཡོང་གི་རེད་བ། དཔེར་ན་ཁོ་རང་ཚོ་ཐུག་ག་ཡོང་བ་ཙམ་གྱིས་ཞེ་པོ་དགའ་ཚོར་བྱེད་ཀྱི་འདུག་བ། ད་ང་ཚོ་སྐད་དང་པོ་རང་ནས་ད་ང་ཚོ་ལ་བྱེད་སྐད་ཡོད་མ་རེད། No, we are retired ལབ་ཀྱི་ཡོད་རེད་བ། ད་ང་ཚོས་ལབ་ཡ་ན་ད་ཁྱེད་རང་རི་ཊ་ཡར་བྱས་ཡོད་ནས་མེད་ནས་ཁྱེད་རང་གིས་བོད་པ་ལ་བཀའ་དྲིན་བསྐྱངས་བཞག་པ་དེ་ང་ཚོས་དུས་ནས་བྱེད་ཀྱི་མ་རེད་ད་ལབ་ཡ་ཅིག་འདི་མེ་སེ་ཇི་འགྲོ་དགོས་ཀྱི་འདུག་བ། ད་འདི་མེ་སེ་ཇི་ཕྱིན་པ་ཡིན་ན་ཁོ་རང་ཚོ་གི་སྤུ་གུ་བུ་ཕྲུག་རེད། གྲོགས་པོ་དགའ་བོ་ཉེ་བོ་རེད། དེ་ཚོ་ལས་བོད་པའི་མི་ཟེར་མཁན་དེ་ལ་རྒྱུ་དག་འདུག་བ་ཟེར་གྱི་ཡོད་རེད་བ། ངས་འདི་མེ་སེ་ཇི་འདི་སྤྲད་ངས་ཐབས་ཤེས་བྱེད་ཀྱི་ཡོད་རེད་ད། ད་དཔེར་ན་བུ་ཁྲིད་ལགས་རི་ཊ་ཡར་བྱས་མོ་རང་ཨི་ལེག་ཤན་ནང་ནས་ཤོར་བ་རེད། ངས་བུ་ཁྲིད་ལགས་མོ་རང་ཐུག་དེབ་སྤྲད། ད་བུ་ཁྲིད་ལགས་མོ་རང་བོད་པའི་བུད་མེད་གཞོན་གཞོན་ཅིག་གིས་དངོས་གནས་དྲང་གནས་དཀའ་ལས་བརྒྱབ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 ་ནས་ཨོན་ཊེ་རི་ཡོ་ནང་ལ་ཡ་ད་སྤྱི་ཟླ་7པ་གང་ཚང་Tibetan Heritage Month བཟོ་ཐུབ་ཡོད་རེད་བ། ད་མོས་དཀའ་ལས་བརྒྱབ་ནས་Tibetan Heritage ཟླ་བ་ཅིག་བཟོས་ཡོད་རེད་དེ། ད་དངོས་གནས་དྲང་གནས་མིང་དོན་མཚུངས་པའི་གི་Tibetan Heritage Month ང་ཚོའི་གི་ཚོགས་པ་ཁག་རེད། ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་རེད། ཊོ་རོན་ཊོ་བོད་པ་ཚོ་གི་ང་ཚོའི་མིང་དོན་མཚུངས་པའི་གི་སྲུང་བརྩི་བྱེད་ཐུབ་ཀྱི་འདུག་དང་མི་འདུག་ད་དེ་དཔེ་དྲི་བ་ཆེན་པོ་རེད་བ། ད་ལྟ་བར་དུ་ངས་མཐོང་དེ་ལ་དེ་རེད། ཕ་གིའི་པག་དེ་འདི་ཇེམ་སན་ཡན་འདི་བ་ལ་གུར་ཞིག་བརྒྱབ། འདི་བ་ལ་ཅིག་འགྲེམས་སྟོན་རེ་བྱུང་བྱས་དེ་ལ་སྒོར་གཞས་གཅིག་གཉིས་ལ། That's it. ད་བུ་ཁྲིད་ལགས་མོ་རང་གི་དམིགས་ཡུལ་ཆེན་པོ་ཅིག་ཡོད་རེད་བ། ལོ་གཞོན་ཤོས་ཅིག་དཀའ་ལས་ཅན། ད་དེའི་ཁ་ཐུག་ལ་ད་དངོས་གནས་དྲང་གནས་Tibetan Heritage ནས་བོད་པའི་རིག་གཞུང་ཀལ་ཅར་དངོས་གནས་དྲང་གནས་སེ་མི་ནར་ཚུགས་ཀྱི་འདུག་ཝོག་ཤོབ་ཚུགས་ཀྱི་འདུག་ད་མང་པོ་བྱས་ཡོད་རེད་བ། ད་མང་པོ་བྱས་ཡོད་རེད་ཟེར་དུས་ལ་ང་ད་ལྟ་འདི་ལ་ལབ་པ་ན་ང་བྱེད་མཁན་མི་ང་མ་རེད། ཚོགས་པ་ཁག་གི་འགན་འཁྱེར་དགོས་ཡོད་རེད། ད་ངའི་ངོས་ནས་མི་ལ་བྱེད་དགོས་འདུག་ལབ་ན་ཕན་ཐོགས་ཡོད་མ་རེད། སོ་སོས་ག་རེ་བྱེད་ཐུབ་ཡོད་དེ་ང་བྱས་ཟེར་འགྲོ་བསྡད་ཀྱི་ཡོད་རེད་བ། དེ་ང་སུ་ལ་སྐད་ཆ་དྲི་དགོས་མ་རེད་བ། སོ་སོས་བྱས་ནས་འགྲོ་བསྡད་དེ་དཔེར་ན་དེབ་དང་པོ་ཐོག་མར་ཉོ་དུས་སྒང་ལ་ཡིན་ན་དེབ་དཔེ་གོང་ཆེན་པོ་རེད། ཌོ་ལར་37 38སླེབས་ཀྱི་འདུག་ངས་དེབ་དང་པོ་ཐོག་མར་འདི་ནས་ཉོས་རེད། ང་ཚོ་ཨི་ཊན་སེན་ཊར་ནས། དེའི་གཞུག་ལ་ང་རང་གི་སྤུན་ཀྱག་ཐུབ་བསྟན་འཇམ་དབྱངས་ང་གཉིས་གཉིས་ཀྱིས་བྱས་ན་ཁོ་རང་གི་དེབ་ལྔ་ངའི་དེབ་ང་གཉིས་རྒྱ་གར་ལ་དེབ་15རེད། རྒྱ་གར་དེབ་15དུས་སྒང་ལ་དེབ་ཁོ་རང་ཉོ་དུས་ཚེ་རྒྱ་གར་སྒོར་མོ་600ཙམ་རེད་འདུག་ད་དེབ་10དེ་སྦྲག་ལ་དང་ཡར་མར་བྱེད་ཚུལ་ལ་གོང་གཅིག་པ་གཅིག་རྐྱང་གནས་འགྲོ་གི་འདུག་དེ་ཆུ་ཁྱོན་ནས་མི་འདུག་ད་དེ་ནས་དེབ་དེ་ཐབས་ཤེས་བྱེད་དུས་བོད་པ་གཅིག་གི་ཚོང་ཁང་ནང་ལ་དེ་འདྲའི་དེབ་གཅིག་རེ་གཉིས་གཅིག་བཙོང་ཡས་བཞག་ཤག་ང་སེམས་པ་ནང་ལ་སེམས་པ་དྲང་ཐིང་བྱས་སོང་། དཀོན་མཆོག་ངས་དྲང་པོ་ཡིན། ད་བོད་པའི་མི་གཅིག་རྒྱ་གར་ལ་ཕྱིན་ནས་སྐུ་མདུན་ཕྱག་དེབ་ལྔ་དྲུག་ཅིག་བཙོངས་ནས་འདི་གི་ཁེ་བཟང་དེ་གིས་ཁྱོད་ལ་ག་རེ་ཕན་ཐོགས་ཀྱི་རེད་ད། ཚོང་ཁང་བདག་པོ་ལ་གཅིག་གིས་བཙོང་ཡས་བཞག་སོང་ས། སྒོར་མོ་30། ཌོ་ལར་30། ད་རྒྱ་གར་ལ་ཁེ་ན་ཌ་རྒྱ་གར་ལ་རྒྱ་གར་སྒོར་མོ་600ཙམ་ཅིག་སྤྲད་ན་ཁེ་ན་ཌ་སྒོར་མོ་ག་ཚོད་གནས་ཀྱི་རེད་ད། སྒོར་མོ་10 15ཅིག་གནས་ཀྱི། 10ཙམ་གནས་ཀྱི་རེད་བ། ད་ཁེ་ན་ཌ་སྒོར་མོ་10དེ་དེབ་བྱས་ན་ཁེ་ན་ཌ་ཌོ་ལར་20ཅིག་ཁྱེད་རང་ཁེ་བཟང་ཟེར་ནས་ཁྱོད་ལ་ག་རེ་ཕན་ཐོགས་རེད་ད་དེ། མ་ཟད་ང་བློ་ཕམ་ཞེ་པོ་བྱུང་སོང་ཨ། ད་ཡིན་ནའི་ང་ཉོས་ཡིན། ང་ལ་སྒོར་མོ་7 8ཅིག་ང་ལ་ཁོང་ཁེ་རག་གི་ཡོད་རེད་བ། རེད་རེད་རེད། ད་དེ་དེབ་ཁྱེར་ཡོང་མཁན་དེ་སུ་ཡིན་མིན་ན་སོ་སོའི་གི་ལས་ཀ་བྱེད་ས་ཅིག་དང་སོ་སོའི་སྤུ་གུ་གི་དགེ་རྒན་ཅིག་ལ་ཡ་དེབ་དེ་སྤྲད་ཡོད་ན། ད་ང་ཁ་སང་ཁྱེད་རང་མཉམ་དུ་སྐད་བཤད་ད་ངས་དྲན་སོང་ཨ། ཁྱེད་རང་སྤུ་གུ་གི་དགེ་རྒན་ལ་དྲན། ཁྱེད་རང་དགེ་རྒན་གྱི་དངོས་གནས་དྲང་གནས་མ་འོངས་པ་ལ་ཡ་ད་བསམ་བློ་རྒྱག་ད་ངས་དཔེ་འཛིན་གྲྭའི་ནང་ལ་ཡ་དེ་ཧིས་ཊོ་རི་ནང་ལ་ངས་ལབ་གི་ཡིན་ད་ལས། འདི་འདྲའི་ཁྱད་པར་བཟོ་གི་ཡོད་རེད་པས། བྱས་ཙང་ང་དེ་དུས་དཔེ་ཅིག་སེམས་པ་གྲང་ཐིང་ཐིང་འདྲ་བྱས་སོང་ཨ་ཙི་བསམ་ཡས་ཤིག་ད་ཡིན་ནའི་ང་ལ་ཁྱད་པར་ཡོད་མ་རེད། ང་ལ་སྒོར་མོ་ལྡང་གི། དེ་ནས་དེབ་མང་ཆེ་ང་རང་ཉོས་རེད། ཕྱིས་སུ་ད་ལྟ་ང་མིའི་རྩ་ནས་ང་ཞལ་འདེབས་སྤྲོད་དགོས་ཟེར་མ་ངས་ཞལ་འདེབས་རྩ་བ་ཉིད་ལེན་གི་མེད། ང་རང་སྒེར་གྱི་སྒེར་བ། ད་ང་རང་ནང་མིའི་ངོས་ནས་དཀའ་ངལ་མ་སྤྲད་ན་ང་ལ་སྐྱོན་མི་འདུག་ཨ། ཇི་ལྟར་ང་རི་ཊ་ཡར་ཡིན་ཀམ་སྐྱོན་མེད་ན་ནང་མིའི་ལས་ཀ་བྱེད་རེད། སྤུ་གུ་ཡོད་རེད། ནང་མི་ཡོད་རེད། ནང་མིའི་ངོས་ལ་ཡ་རྒྱབ་སྐྱོར་དང་དཀའ་ངལ་མ་སྤྲད་པས་ན་དེ་ང་སུ་ལ་སྐྱོན་མི་འདུག་ཨ། དེ་ང་ནང་མིའི་རྒྱབ་སྐྱོར་ཡོད་དུས་ང་འགྲོ་བསྡད་ཀྱི་ཡོད་རེད་བ། ད་རྩ་བ་ཉིད་ནས་རྦད་དེ་འགྲིག་གི་མ་རེད་ཟེར་ནས་ད་ང་རང་སྤུན་ཀྱག་རྩ་ནས་ཁོས་དེབ་ང་སྤྲད་རེད། ད་ཁྲིམས་དཔོན་ཟུར་པ་རེད། སྐུ་ངོ་ཐུབ་བསྟན་བཀྲ་ཤིས་ལགས་རེད། དེ་ནས་བཀའ་བློན་ཟུར་པ་བཟོད་པ་རྒྱ་མཚོ་ལགས་རེད། དེ་ནས་ང་ཚོ་TCV་གི་ད་ནི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཟུར་པ་ངག་དབང་ལགས་རེད་རོ། ད་དེ་ནས་ད་ལྟ་དེ་ང་ཚོ་གཞུང་གི་ལས་བྱེད་ཟུར་པ་ཅིག་ཨ་ཅག་ལགས་ཅིག་སྙིང་རྗེ་ནོར་ཉི་མ་ལགས། ཁོང་ཚོ་གི་དེ་བ་སྒོར་མོ་100་100་སྤྲད་ནས་དཔེ་དེ་ཨུ་ཚུགས་མཐའ་ལ་བསྐྱལ་ནས་རེད་བ། ཡིན་མེད་ཟེར་ནས་དེ་བྱས་ལྟར་སྐུ་ངོ་དབང་ཕྱུག་དྲང་བདེན་གཤགས་འགྲོ་མཁན་གྱི་དགོང་དག་ཅིག་སྒྲོལ་དཀར་ལགས་ཀྱིས་ད་དེབ་དཔེ་དེ་སྒོར་མོ་100་ཅིག་སྤྲད་ནས་དེབ་ཉོ། ད་དེ་འདྲའི་ཁ་ཤས་ཅིག་དཔེ་དེ་ཨུ་ཚུགས་རྒྱག་ནས་མ་གཏོགས་གཞན་པ་ངས་ཞལ་འདེབས་སྤྲད་དགོས་པེ་ཤག་སྤྲད་དགོས་ལ་ངས་རྩ་བ་ཉིད་ནས་ལེན་མེད། འགྲོ་སོང་ཆེན་པོ་འདུག་ད་དེབ་གཅིག་པོ་མ་རེད། ད་འགྲོ་དགོས་རེད་བ། རེད། དུས་ཚོད་བཏང་དགོས་རེད། འགྲོ་དགོས་རེད། ད་ཁྱོན་ནས་ཡིག་ཆ་བཟོ་དགོས་རེད། ཡིག་ཆ་ད་ལྟ་དེའི་ཐུགས་བསྐྱེད་དམ་བཅའ་བཞི་པི་རིན་ཊི་བྱས་དུས་ཚོད་ལ་གོང་ཆེན་པོ་འགྲོ་གི་འདུག་བ། དུས་ཚོད་སི་ཊི་ཀར་ཚང་མ་དམིགས་བསལ་བྱས་ན་ང་རང་བཟོས་རེད། སི་ཊི་ཀར་དེ་ཚོ་བཟོས། ད་ག་སི་ཊི་ཀར་བཟོས་དུས་དེབ་སྒང་དེ་ལ་སི་ཊི་ཀར་སྦྱར་དགོས་རེད་བ། དེ་འདྲས་བྱས་ནས་ད་ད་ལྟ་བར་དུ་ད་ཚགས་ཚུད་པོ་ཞེ་པོ་59་ད་ཁོ་རང་ལ་ངས་59་ཐུག་ནས་འགྲེལ་བཤད་རྒྱབ། ཁོ་རང་སེམས་པའི་ནང་ལ་ཚོར་བ་དེ་ཞེ་པོ་སླེབས་སོང་ཨ། ད་59་ཐམ་པ་ཐུག་རེད། དངོས་གནས་དྲང་གནས་དེ་འདྲས་དེ་འདྲས་རེད་ལབ། ད་དེ་59་ཐུག་ཚར་དུས་ད་ཉུང་མཐའ་ལ་67་ཟེར་གྱི་ད་ཐུག་པའི་ཐབས་ཤེས་བྱེད་དགོས་འདུག་ཨ་བསམ་བསམ་ཡང་སེམས་ཤུགས་འཕར་ཡ་བྱེད་པ་རེད་བ། ད་67་དེ་ཡང་ཕི་གར་གལ་ཆེན་པོ་ག་རེ་བརྩི་དགོས་རེད་ཟེར་ན། ད་བོད་རང་བཙན་ཤོར་ནས་རེད་བ། 59་ནས་ད་ང་ཚོ་བཙན་བྱོལ་ནང་བསྡད་ནས་ལོ་67་འགྲོ་བ་རེད་བ། ད་ང་ཕི་གར་ཨང་གྲངས་རེ་རེ་ལ་ང་གལ་ཆེན་པོ་བརྩིས་ནས་སེམས་ཤུགས་སྤར་ནས་ད་དཀའ་ལས་རྒྱག་དགོས་རེད་ད། ད་67་དེ་ཡར་མར་མང་པོ་ཐུག་ནས་ད་མེ་ཡར་ཕོན་ཆེ་ང་དེ་ནས་ཐུག་ཚར་རེད། ད་67་དེ་ཝིཊ་པི་ཟེར་སི་ཊི་ཅིག་ཡོད་རེད། དེ་ནས་ཐག་རིང་པོ་ག་རུ་འགྲོ་དགོས་རེད། འདི་གི་མེ་ཡར་ཐུག་ཞོར་མེ་ཡར་དེ་ཐུག་རེད་ད། ད་ལྟ་ཨེ་ལི་ཛ་བེ་ཐི་རའི་སི་སྐྱེ་དམན་ཅིག་འདུག་ད་མོ་རང་ཐུག་རེད། ད་མོ་རང་ཐུག་ནས་དགའ་བོ་ཞེ་པོ་བྱས་སོང་། ཁོང་ཚོའི་ཆ་དེ་ད་ལོ་67་གི་ཡང་ང་འགྲེལ་བཤད་ཐོས་པ་ཞིག་རྒྱག་ཡ་ཆོག་རེད་མོ་ལ། ང་ལ་ནམ་བར་67་དེ་why it is important for me། བོད་རང་བཙན་ཤོར་ནས་ང་ཚོ་ལོ་67་འགྲོ་གི་ཡོད་རེད། སྐུ་མདུན་དེ་གི་ཚེ་སྐུ་ལས་སྐྱོན་འགྲེལ་བཤད་ཐོས་པ་རྒྱག་ཡ་རེད་འདུག་མོ་རང་ཐུག་ཡ་མ་བྱས་ད་67་ལྷོད་ལྷོད་ཐུག་ད་67་ཐུག་ལྷོད་ལྷོད་བྱེད་དུས་ད་ཨི་མེལ་མང་པོ་ཏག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 ་ཆར་འཕྲོད་ཀྱི་འདུག་ད་སེམས་ཤུགས་ཐོས་པ་ཞིག་སྐྱེས་ནས། ད་ལྟ་ཉུང་མཐའ་ལ་སྐྱབས་མགོན་རིན་པོ་ཆེ་གི་ད་ལོ་གོ་སྟོན་འདི་དགུང་ལོ་16་ནས་བཟུང་ནས་དཀོན་མཆོག་གསུམ་སྐུ་ལས་བསྐྱོན་ནས་ལོ་75་སི་ཊྲ་གལ་བྱས་ཡོད་རེད་བ། གཅིག་འདི་རེད། གཉིས་ནས་ཆིངས་ཡིག་དོན་ཚན་17་བོད་པ་ལ་བཙན་བཀའ་བཏང་ནས་བྱས་ནས་ལོ་75་འགྲོ་གི་ཡོད་རེད་བ། ཡང་ལོ་རྒྱུས་བཤད་སྲོལ་གཅིག་ལ་ཡང་ད་ལྟའི་སྐྱབས་མགོན་རིན་པོ་ཆེ་འདི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་75་པ་དེ་རེད་ཟེར་ཡང་བཤད་སྲོལ་གཅིག་འགྲོ་གི་ཡོད་རེད། ད་75་པ་ཏོག་ད་ཅིག་ངེས་པར་དུ་ཅིག་ཐུག་དགོས་འདུག་ཟེར་ན་ད་འབད་བརྩོན་མང་པོ་བྱས་རེད། ཨི་མེལ་དེ་ཚོ་ལ་ཡང་བསྐྱར་རི་མའིན་ཌར་བཏང་། ཨི་མེལ་དེ་ཚོ་རི་མའིན་ཌར་བཏང་མང་པོ་བྱས་ནས། ཅེས་ད་ཆོས་ལུགས་ཀྱི་དབུ་ཁྲིད་ཐུག་པའི་ནང་ནས་ད་ལྟ་གལ་ཆེ་ཤོས་གཅིག་ད་ལྟ་ཊེག་སཱས་ནས་ཝིཏ་ནམ་གྱི་བླ་མ་དེ་ད་ཀི་ལོ་མི་ཊར་སྟོང་ཕྲག་མང་པོ་བར་གྱི་འགྲོ་རོགས། ཁོ་རང་དམིགས་བསལ་སོ་ཁ་ཆར་པ་དཀྱིལ་ལ་ཡ་ཁོ་རང་མཇལ་འཕྲད་བྱས་ནས་ཁོ་རང་ལ་ཕྱག་དེབ་ཕུལ། ད་དེ་ཁོ་དགའ་བོ་ཞེ་པོ་བྱུང་སོང་། ཁོ་མི་འདྲ་ཞེ་པོ་འདུག་མི་དེ། དུག་ལོག་ནས་སངས་རྒྱས་ཀྱི་ཅིག་གྲྭ་ཆས་གོན་གྱི་འདུག་ཚང་མ་ལྷན་པ་རྐྱང་རྐྱང་རྒྱབ་ནས་གོན་ཆོག་ཅིག་འདུག་དེའི་ཉིན་དེ་ཁོ་ལ་ཁྱི་ཁྲིད་ཡས་མི་འདུག་ད་ཡིན་ནས་ཆར་པ་གནམ་གཤིས་སྡུག་ཅག་ག་ནས་རྐང་རྗེན་ཁོ་རང་མ་གཏོགས་ཇུ་ཏ་གོན་གྱི་མི་འདུག་ཁོ་རང་གི་འཁྲིས་ལ་སླེབས་པ་ན་དངོས་གནས་ཚོར་བ་མི་འདྲ་ཞིག་སླེབས་ཀྱི་འདུག་ཁོ་རང་ལ་ལྷོད་ལྷོད་མཇལ་འཕྲད་བྱས་མཇལ་དར་ཅིག་ཕུལ། སྐུ་མདུན་ཕྱག་དེབ་ཕུལ། ཁོ་རང་གིས་དཔེ་དགའ་པོ་བྱས་སོང་ཨ་ཉིན་བྱས་ཆོས་ལུགས་ཐུག་ཡས་ནང་ནས། ཨ་ནི་ད་ནི་ཡེ་ཤུ་གི་ཐུག་རེད། ཡེ་ཤུ་གི་དེ་ཡིག་ལན་སླེབས་ལ་ཟླ་བ་6་འགོར་ཤག་ཨར་ཆི་བི་ཤོབ་ཊོ་རོན་ཊོ་རུ། ཟླ་བ་6་ཞིག་ལ་ཡིག་ལན་སླེབས་ནས་ཁོ་རང་གི་ནེག་སི་གི་ད་ལྟ་ཌི་རེག་ཊར་ཅིག་འདུག་ད་ཁོང་ཚོ་དེ་ཨིན་ཊར་ཕེ་དང་ཡང་མ་ཁོ་རང་འོག་མ་དེ་རེད་ཤག་ཁོ་ལ་ཡ་ཐུག་ཡས་ཀྱི་དུས་ཚོད་ཅིག་སྤྲད་ལམ། ད་ངས་ཁ་སང་ཁོ་ཐུག་དུས་སྒང་ལ་འདི་འདྲའི་སྐོར་ཟེར་ད་དུང་ཐུབ་བསྟན། At least you are lucky. ཟླ་བ་6་ཞིག་ལ་ཁྱོད་རང་ལན་རག་རེད་བ་ས། ཨར་ཆི་བི་ཤོབ་ཡར་མར་བྱས་ལ་ལོ་འགོར་གི་ཡོད་རེད་ས། ད་ངས་ཏོག་ཙམ་ད་མི་དཀྱུས་མ་དང་དེ་འདྲ་ལ་ཨེག་སེ་སི་བལ་ད་དགོས་ཡ་འདྲ་ཅིག་ད་འདུག་ཨ་ལེ། སི་ཊི་གི་མེ་ཡར་ཕལ་ཆེར་28ཞིག་ཐུག་ཡོད་རེད། དེ་ནས་དབུས་ཀྱི་གྲོས་ཚོགས་ཀྱི་འཐུས་མི་ལྔ་དྲུག་ཅིག་ཐུག་ཡོད་རེད། མངའ་སྡེའི་གྲོས་ཚོགས་MPཔི་མང་པོ་ཐུག་ཡོད་རེད། ཨ་ནི་དེ་དང་འབྲེལ་བ་ཡོད་པའི་གི་ཡུ་ནི་ཝར་སི་ཊི་གི་པྲོ་ཕེ་སར་མང་པོ་ཐུག་ཡོད་རེད། ངས་ད་དུས་ཚོད་ཚང་མ་ང་ཚོ་གཅིག་གཉིས་ཀྱི་ཌི་ཊེལ་འགྲོ་དགོས་བྱུང་ན་ང་གཉིས་དུས་ཚོད་རྫོགས་འགྲོ་གི་རེད་བ། སྤྱིར་བཏང་རི་པོར་ཊི་ཆ་ཚང་འདི་ནས་ཅིག་ཡོད་རེད། ད་མེ་ཡར་ཐུག་པའི་ནང་ནས་སེམས་ཤུགས་སྐྱེ་ཡས་ཅིག་ཡོད་རེད་བ། མིལ་ཊོན་གྱི་མེ་ཡར་ཐུག་དུས་སྒང་ལ་ཁོ་རང་སྐུ་མདུན་ལས་དགུང་ལོ་གཅིག་གིས་ཆུང་བ་རེད་ཤག་ད་སི་ཊི་ཀའུན་སིལ་ལངས་པ་ནས་བརྩིས་ན་ལོ་60ཐམ་པ་སྤྱི་པའི་ལས་ཀ་བྱས་ནས་བསྡད་ཤག་མེ་ཡར་གཅིག་པོ་གཅིག་ལོ་44བྱས་ཤག་ད་ལྟ་ལོ་89། ད་དམངས་གཙོ་རེད། མི་མང་གིས་ལས་ཀ་ཡག་པོ་མ་བྱས་ན་འོས་ཤོག་བླུག་གི་མ་རེད་བ། ད་མི་སི་སོ་ག་གི་སྐྱེ་དམན་ཧེ་ཟེལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། མོ་ལོ་36མེ་ཡར་བྱས་རེད་བ། ད་ཁོ་ཁེ་ན་ཌ་གི་ཁོ་རང་རྒྱལ་ཡོངས་ཁོ་རང་གི་ལོ་རྒྱུས་ནང་ལ་མི་གཅིག་གི་མི་ཚེ་ནང་ལ་ལོ་44མེ་ཡར་བྱས་རེད་ཟེར་ཏེ། ད་ང་མེ་ཡར་གཞན་པ་ཐུག་མཁན་ཚང་མ་ཞུས་ལ་ང་ཚོ་ཚར་བཞི་རེད་ཚར་ལྔ་རེད། ཁོ་ས་ལོ་44མེ་ཡར་བྱས་ལབ་ཀྱི་ཡོད་རེད། མི་འདྲ་ཞིག་འདུག་མི་དེ་འདྲའི་ཨེག་ཊིབ་འདུག་ད་ལག་པ་བཏང་དུས་ཧ་གོ་གི་འདུག་རྒན་གོག་ཡིན་པ། སེམས་ཤུགས་ཆག་ཡ་མི་འདུག་ད་ཐུབ་བསྟན་one more time ལབ་འདུག་ཁོ་ཡང་བསྐྱར་ཚར་གཅིག་ལབ་ངེས་ལབ་འདུག་མེ་ཡར། ད་ང་ཚོའི་མི་བོད་པ་ཡིན་ན་ལོ་80 70་80ལ་ད་ང་རྒན་གོག་ཡིན་ཟེར་བཟོས་བསྡད་ཀྱི་རེད་བ། འདི་ཁྱོན་རེད་མི་འདུག་བ། ད་ཐ་མ་ང་ད་མི་75དེ་ང་ཡག་ཤོས་ཅིག་ག་རེ་བྱུང་ཟེར་ན། ད་Toronto Islamic Foundation གི་ཨི་མེལ་འབྲེལ་བ་བྱས་ནས། Islamic Foundation གི་Prime Imam ཆེ་ཤོས་དེ་དུས་ཚོད་རག་ད་ང་གཉིས། ད་དེ་བྱེད་དུས་ད་ཁོ་རང་ལ་ངས་འགྲེལ་བཤད་བྱས་རེད། རྣམ་པ་75དེ་རྒྱལ་བ་རིན་པོ་ཆེ་མི་ཚེ་གང་ཚ་སྐུ་ལས་བསྐྱོན་ནས་ལོ་75འགྲོ་གི་ཡོད་པ་རེད་བ། ཨ་ནི་ཐུགས་བསྐྱེད་དམ་བཅའ་གཉིས་པའི་ནང་ལ་ཆོས་ལུགས་ཕན་ཚུན་གྱི་ཨ་ནི་ཅིག་མཐུན་སྒྲིལ་དེ་ཅི་དེ་གང་ད་དེ་ནི་ཁྱེད་རང་ཐུག་ཡས་ཀྱི་དུས་ཚོད་སྤྲད་སོང་། ཞེ་པོ་དགའ་པོ་བྱུང་སོང་། ཁྱེད་རང་ཐུགས་རྗེ་ཆེ་ལབ་ཀྱི་ཡོད། སྐུ་མདུན་ཕྱག་དེབ་དེ་ཕུལ། ཁོ་རང་གིས་ཁོ་དག་པ་ལས་སླ་པོ་རེད་མི་འདུག་ཁོ་ཅིག་དེབ་དེ་དཔེ་ཡག་པོ་བྱུང་། སང་ཉིན་ང་ཐུག་དུས་སྒང་ལ་གཟའ་ལྷག་པ་རེ་གཅིག་རེད། Friday ན་མ་ཛ་ལ་ངས་ང་ཚོའི་ཀོང་གྲི་གེ་ཤན་ཚང་མ་ལ་གསལ་བསྒྲགས་བྱེད་ཀྱི་ཡིན། སྐྱབས་མགོན་རིན་པོ་ཆེ་གིས་ད་དགུང་ལོ་91གི་དེ་ལ་བར་ཐ་ཌེ་དང་ཡར་མར་བྱས་དང་སྐུ་མདུན་གྱི་ཡུ་ནི་ཝར་སལ་མེ་སེ་ཇི་ཚང་མ་ང་རང་དཔེ་མ་སྲིད་ཀྱི་ལབ་ཀྱི་ཡིན། 2010ལ་I sat with Dalai Lama. 2010ལ་སྐུ་མདུན་ཆིབས་བསྒྱུར་གནང་བའི་སྐབས་དེ་ལ་ཨ་ནི་ཨིན་ཊར་ཕེ་ཐི་ལ་ཁོ་རང་སྐུ་མདུན་མཉམ་དུ་ལ་བསྡད་ཡ་རག་སོང་ཟེར། ཁ་ཆེ་གི་བླ་མ་དེ་བྱས་ནས། ད་དེ་ང་རྟེན་འབྲེལ་ཞེ་པོ་བྱུང་ཟེར་བ། དགུང་ལོ་75དེ་ཁ་ཆེ་བླ་མ་དེ། ངས་ཐུགས་བསྐྱེད་དམ་བཅའ་གཉིས་དེ་འགྲེལ་བཤད་བརྒྱབ། དེ་འདྲས་བྱས་ནས་ད་75ཐུག་རེད། དེའི་གཞུག་ལ་ད་ཉི་མ་ད་དུང་བདུན་ཕྲག་གཅིག་གཉིས་ཙམ་ཅིག་འདུག་འཁྲུངས་སྐར་དང་ད་ལ། ད་78ཐུག་པ་ཡིན་ན་ད་ང་དཔེ་དེ་རིང་ཡག་པོ་ཞེ་པོ་ཡོང་ས་རེད་བསམ་བསམ་བྱས་སོང་ཨ། དེ་ནས་ད་པག་ཌེལ་གྱི་ཨིན་ཊར་ཀལ་ཅར་སེན་ཊར་གྱི་ཨེག་ཛི་ཀིའུ་ཊིབ་ཌི་རེག་ཊར་ཐུག་ཡིན། ལའི་བྷི་རི་རི་གི་ཧེཌ་ཐུག་ཡིན། ད་ཡང་འདི་ཚོ་འཕྲད་དེ་ཡང་པར་རྒྱབ་ཆོག་གི་མི་འདུག་ཁོ་ཚོས་དེ། དེ་འདྲའི་འགའ་ཤས་འགའ་ཤས་ཐུག་ནས་ད་མཐའ་མ་ང་མི་78ང་ཏག་ཏག་ཐུག་ཐུབ་ད། ཌེ་པུ་ཊི་མེ་ཡར་དང་ཡང་མ། ད་ང་78དེ་ང་གལ་ཆེན་པོ་ག་རེ་ཅིག་བརྩི་གི་ཡོད་ལབ་ན། སེམས་པའི་ནང་ལ་ད་62གི་མདོ་མཇུག་རིག་གསུམ་དགོས་འདོད་ལ། ད་ང་ཚོ་ལ་དྭགས་ས་མཚམས་ནས་སྤྲང་པོ་སྤུ་གུ་ཟ་རྒྱུ་འཐུང་རྒྱུ་གང་ཡང་མེད་དེ་ངས་འཇུ་ཐག་ཧམ་གོན་ཡ་མི་དགོས་མི། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན། རྒྱ་གར་གཞུང་གི་ཐུགས་རྗེ་བཀའ་དྲིན། ང་ཚོ་ཌལ་ཧོ་སི་སློབ་གྲྭ་ལ་བཏང་དགོས་བཅུག་རེད་བ། སྐད་གད་ཅིག་ཡོད་མ་རེད་བ། སྤྲང་པོ་སྤྲང་ནག་ཁོ་རང་། ད་ལོ་གང་ལྟར་ལོ་6 ལོ་དེ་ནས་བརྒྱད་པ་བར་དུ་དེ་རེད། ཌལ་ཧོ་སི་སློབ་གྲྭ་ལ་ལོ་བརྒྱད་དགུ་ཅིག་ལ་ད་ཀྲིང་མོག་ག་ཚོད་ཟས་ཡོད་རེད་བ། ད་ངས་ལབ་དགོས་རེད། ང་འདི་ད་སྤུ་གུ་སྤྲང་པོ་སྤུ་གུ་གཅིག་ལ་ཡ་ཀྲིང་མོག་ཟ་ཡ་གི་ཊོ་ཀན་ནམ་བར་འདྲ་བོ་རེད། ངའི་ཌལ་ཧོ་སི་སློབ་གྲྭ་གི་རོལ་ནམ་བར་78རེད། ད་འདི་སྒྲུང་སྙིང་རྗེ་བོ་འདི་ཆགས་རེད་ད། ད་ཌལ་ཧོ་སི་སློབ་གྲྭ་གི་རོལ་ནམ་བར་དེ་78རེད། ད་རེས་ང་ཆེས་མཐོའི་དངོས་གནས་དྲང་ཧའི་པྲོ་ཕའིལ་རྐྱང་རྐྱང་ཅིག་ང་78མི་སྣ་ཐུག་པ་རེད། ད་ག་རང་གིས་ང་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ཆུང་ཆུང་ཅིག་སྐྱེ་བ་ནས་ཚེ་རབས་བར་དུ་འགྲུབ་བསམ་པ་ཅིག་གིས་ད་བསྔོ་བ་སྨོན་ལམ་བྱེད་ཀྱི་ཡོད་ཟེར་ཡོད་རེད་པ། ད་ཀྲིང་མོག་སྟོང་ཕྲག་ཟས་པའི་གི་རིན་པ་གསབ་པའི་ད་ང་ཚོ་མི་ཚེ་གང་ཚང་ཡོད་མ་རེད་དེ། སྐྱེད་ཀ་འདྲ་བོ་ཆ་ཤས་འདྲ་བོ་ཅིག་ཆུང་ཆུང་ཅིག་གྲུབ་སོང་བསམ་པ་ཅིག་ཨོ་འདི་འདྲའི་ཅིག་གི་ཐོག་ནས་ད་ལས་འགུལ་དེ་སོ་སོའི་ངོས་ནས་ད་ལོ་གང་ཚང་བྱས་ནས་འདུག་ཕྱིན་པ་རེད། ད་ད་ལྟ་བར་དུ། ཐུབ་བསྟན་ལགས་ད་ཕྱག་ལས་དེ་འདྲའི་ཧང་སང་ཡས་དེ་འདྲའི་ཞིག་ང་ཚོ་སུ་གང་ཅིག་གིས་བྱེད་མ་ཐུབ་ཡས་དེ་འདྲའི་ཐུབ་བསྟན་ལགས་ཀྱིས་གནང་འདུག་ཨ། ཨ་ནི་ད་མ་འོངས་པ་ལ་ཐུབ་བསྟན་ལགས་ད་སོ་སོ་ད་བོད་དོན་སྒང་ལ་ ཕྱག་ལས་མུ་མཐུད་ནས་འདུག་གནང་ཡས་ཀྱི་འདུག་དེ་བསམ་བློ་ཡོད་ཀྱི་ག་འདྲ་ཡོད། ད་ལྟ་འཚོ་བ་འདྲ་བོ། ད་ཡང་མ་འདྲ་དེ་འདྲ་ཡོད་རེད་བ། ལས་དོན་ལས་གཞི། ད་ངས་མ་འོངས་པ་ཟེར་ནས་ད་ད་ལྟའི་ཕྱག་དེབ་འདི་ད་སྐུ་མདུན་དགུང་ལོ་91་རེད་བ། ད་རིམ་པས་རིམ་པས་མུ་མཐུད་ནས་ད་དུང་ཧའི་པོ་རོ་ཕའིལ་91་བར་དུ་ལོངས་ཡ་ལ་ཐུག་ཐུབ་ཡ་ལ་འབད་བརྩོན་བྱེད་དགོས་བསམ་དེ་ཡོད་བ། ད་དགུང་ལོ་91་རེད་བ། 92 93་ག་འདྲས་ཟེར་ཆགས་ཀྱི་ཡིན་ནས་དེ་འདྲའི་བསམ་ནང་ལ་བང་བསྒྲིགས་དུས་ད་སྤྱི་བཏང་གི་ང་རང་གི་བསམ་བློ་བཏང་སྟངས་བྱས་པ་ཡིན་ན། སྤྱིར་བཏང་ང་ཚོ་སོ་སོའི་ལྟོ་གོས་བཙལ་གྱི་ལས་ཀ་དང་བོད་གཞུང་གི་ལས་ཀ་ཡིན་ནའི་ལོ་60་རེ་གྲངས་སླེབས་ཚེ་དེ་ག་ལ་ཁྱེད་རང་རྒན་ཡོལ་འགྲོ་དགོས་པ་རེད་ད། ད་རང་དབང་ལུང་པ་རང་བཙན་ཡོད་མཁན་གྱི་མི་ཅིག་ཡིན་པ་ཡིན་ན་ད་ང་ཚོ་ལོ་70་བརྒལ་འགྲོ་གི་རེད། ད་རི་ཊ་ཡར་མེན་ཊི་བྱེད་ཚེ་དེ་ག་ད་ང་ཟ་འཐུང་སྐྱིད་པོ་བཏང་འཁྱམ་བྱས་བསྡད་རེད་བ། མི་ཚེ་གང་ཚང་དཀའ་ལས་བརྒྱབ་པའི་གི་རི་ཊ་ཡར་མེན་ཊི་ཨིན་ཇོའི་བྱས་ཟེར་འདི་རེད་བ། ད་ང་ཚོ་ལ་འདི་བསམ་བློ་བཏང་པ་ཡིན་ན། ད་ད་གིན་རྒྱལ་བ་རིན་པོ་ཆེ་ཊོ་རོན་ཊོ་བཀའ་གནང་རྒྱུ་དེ་རེད་བ། བོད་པ་ཅིག་ཡིན་བསམ་པ་དེ་དངོས་གནས་དྲང་གནས་ཁྱེད་རང་ཚོ་མ་བརྗེད་པ་བྱེད་དགོས་རེད་ད་ཟེར། ད་ཁྱེད་རང་རི་ཊ་ཡར་བྱས་ཟེར་ན་ཁྱེད་རང་བོད་པ་མིན་པ་ཆགས་འགྲོ་གི་མ་རེད་བ། བྱས་ཙང་སོ་སོའི་ངོས་ནས་ལས་ཀའི་ངོས་ནས་རི་ཊ་ཡར་བྱས་པ་ཡིན་ན་སོ་སོའི་ངོས་ནས་མི་ལ་བསྟུན་མ་དགོས་པའི་སོ་སོའི་འཇོན་ཚོད་དཔའ་ཚོད་ཀྱིས་ག་རེ་ཐུབ་ཐུབ་ག་པར་སྙོབ་སྙོབ་བྱས་ཡོད་རེད་པ། དེ་བྱས་ན་ཚང་མ་ལ་བྱས་ཡོད་རེད་ད། ཨ་ནི་ཁྱེད་རང་གི་སྤུ་གུ་གི་རྒན་ལགས་ལ་ཕྱག་ལས་གནང་བ་ནང་བཞིན་རེད་བ། ད་ང་ཚོའི་བོད་པའི་མི་ལ་ངས་ག་རེ་ཟེར་ན་ང་ཚོ་ཏོག་ཙམ་རྒྱུ་དག་ངན་པ་རེ་ཞིག་མཐོང་བསྡད་འདུག་དངོས་གནས་ཁོ་རང་། ད་ང་ཚོའི་བོད་པའི་འཐབ་རྩོད་དེ་མུ་མཐུད་ནས་གནས་དགོས་རེད་བ། ད་བོད་པའི་འཐབ་རྩོད་དེ་མུ་མཐུད་ནས་གནས་ལ་ཡ་ང་རང་བསམ་བློའི་ནང་ལ་ལས་ཀ་ཆེ་ཤོས་ཅིག་ག་རེ་བྱས་ཡོད་རེད་བསམ་པ་ཡིན་ན། ད་ཁ་སང་ཁ་ཉིན་བརྙན་ཐུང་ནང་ལ་ཡ་ལ་དྭགས་ལ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་མཁན་ཕྱི་རྒྱལ་གྱི་རྨོ་རྒན་གོག་སྤོ་རྒན་གོག་དེ་འདྲའི་མང་པོ་སླེབས་ཀྱི་འདུག་ཨ། ག་རེ་སྙན་སེང་ཞུ་གི་འདུག་ལོ་40་ཐམ་པ་བོད་པ་ལ་རོགས་པ་བྱས་པ་ཡིན། བོད་པའི་སྤུ་གུ་ལ་སྦྱིན་བདག་བྱས་ཡིན། གནས་ཚང་འདི་རེད་བ། ད་ང་ད་ལྟ་རྣམ་པ་ཚོ་འདིར་གཟིགས་བསྡད་མཁན་ཡོད་པ་ཡིན་ན་ངས་དྲི་བ་གཅིག་ཡོད་ད། ཊི་སི་ཝི་སློབ་གྲྭ་ནས་ཐོན་སྡོད་མཁན་རེད། ཀོ་ལེཇ་འགྲོ་བསྡད་མཁན་རེད། དགོན་པ་གྲྭ་ཚང་གི་ནང་ལ་གྲྭ་པ་བྱས་ཏེ་ང་རྒྱུས་ཡོད། ཕྱི་རྒྱལ་གྱི་སྦྱིན་བདག་བྱས་མ་མྱོང་མཁན་ཧ་ལམ་ཡོད་མ་རེད། ཊི་སི་ཝི་སྤུ་གུ། ད་ཉི་མ་གཅིག་ཕྱི་རྒྱལ་རང་དབང་ལུང་པའི་ནང་སླེབས་ནས་སྦྱིན་བདག་རྩད་གཅོད་བཏང་ཡ་ལ་བསམ་བློ་འཁོར་སོང་དང་མ་སོང་རེད་བ། དྲི་བ་རེད་ད། ད་ང་ག་རེ་མགོ་ཚོས་དགོས་རེད་ཟེར་ན། ང་རང་ཧུན་སུར་གཞིས་ཆགས་ནས་རེད། ངའི་ལས་བྱེད་ཅིག་གི་བུ་མོ་ཅིག་ད་ང་མིང་གང་སྟོན་གི་མེད། གང་ལྟར་ཁོ་རང་ཚོས་དེ་འདྲའི་དགའ་པོ་གང་ཡང་མ་རེད། ཁྱབ་བསྒྲགས་བྱས། ནིའུ་ཡོག་བསྡད་ཀྱི་ཡོད་རེད། མི་ཚང་ཉམ་ཆུང་རེད། ཊི་སི་ཝི་སློབ་གྲྭ་ཕྱིན་རེད། མཐའ་མ་ནིའུ་ཡོག་ལ་སོ་སོའི་གནས་སྟངས་ཡོད་ཚོད་སོ་སོའི་གི་སྔས་མ་སློབ་གྲྭ་གི་སྦྱིན་བདག་རྩད་གཅོད་བཏང་ནས་ཧྥ་རན་སི་ལུང་པ་ཡོད་མཁན་ཨ་མ་རྒན་གོག་ཅིག་སྦྱིན་བདག་རྙེད་ཡོད་ད། ད་ད་ལྟའི་ཆ་ལ་གནས་སྟངས་དཔེ་སྐྱོ་པོ་འདུག་ས། ད་དེ་ལ་ཕྱག་དངུལ་འདྲ་པོ་མཚམས་མཚམས་དངུལ་སྤྲད་ཐུག་ག་ཕྱིན། སེམས་ནང་ལ་ག་ཚོད་ག་ཚོད་སླེབས། ད་ཨ་མ་འདི་གི་སྤུ་གུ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 ་ཚང་མ་བོད་པ་ལ་རང་བཞིན་གྱི་ཤ་ཚ་སླེབས་ཀྱི་རེད་བ། ད་ད་ལྟ་སློབ་གྲྭ་འགྲོ་མཁན་ང་རང་ཚོའི་སུད་སི་རེད། ཡོ་རོབ་རེད། ཁེ་ན་ཌ། ཨ་རི། ང་ཚོ་ཚང་མ་གི་ཕྱི་རྒྱལ་གྱི་སྦྱིན་བདག་ལ་མ་བརྟེན་ནས་ཡོང་མི་ཉན། ད་ས་གནས་སོ་སོའི་ནང་ལ་སྦྱིན་བདག་རྩད་གཅོད་ཡོད་རེད་བ། ད་ཊི་སི་ཝི་སྤུ་གུ་ཡིན་ན་ལས་ཁུངས་ནས་རྩད་གཅོད་བཏང་ཡོད་རེད། ད་ཐག་རིང་པོ་རྩད་གཅོད་བཏང་མི་དགོས་བྱས་ཤག་རེད་བ། ཨ་རིའི་ནང་ལ་མི་1000་བཏང་ཡོད་རེད་བ། ཨ་རིའི་ནང་མི་1000་བཏང་མཁན་གྱི་ནང་ལ་ཡ་90་ཐམ་པ་གི་ནང་འགོ་བཙུགས་དུས་སྒང་ལ་ཨ་རི་གི་མི་ཚང་དཀྱུས་མ་རེ་རེའི་ནང་ལ་མི་གཉིས་གསུམ་ཉར། ཁ་ལག་སྤྲད། འགྲོ་སྟངས་བཟོས། ལས་ཀ་བཙལ། ད་ཨ་རི་མི་1000་ནང་ནས་ཁྱེད་རང་ཚོ་མི་1000་ནང་ནས་ཉི་མ་གཅིག་ཁྱེད་རང་ཚོ་གི་སྦྱིན་བདག་འདི་གནས་སྟངས་ག་འདྲས་འདུག་ཟེར་ཁྱེད་ཚོ་འགྲོ་མྱོང་ཡོད་རེད་ཡོད་མ་རེད། དེ་ཚོའི་དྲི་བ་ཅིག་རེད་བ། ད་དངོས་གནས་དྲང་གནས་ལས་རྒྱུ་འབྲས་དང་བསམ་བློ་ཡོད་ན་ད་ཁྱེད་རང་ཚོ་ཨ་རི་ནང་གི་མི་1000་གི་སྦྱིན་བདག་དེ་ཐུག་ག་ཕྱིན། སྐུ་མདུན་གྱི་ཕྱག་དེབ་འདྲ་པོ་རྔན་པ་སྤྲད། དཔལ་འབྱོར་གྱི་ཐོག་ནས་ག་ལ་ག་ཚོད་ཁྱེད་རང་ཚོ་གིས་སྤྲད་ཐུབ་ཡས་ཀྱི་གནས་བབ་ཡོད་རེད་བསམ་གྱི་འདུག་ངས། ཕྱི་རྒྱལ་ལུང་པ་ཡིན་ན་རྒན་གོག་ཆགས་སོང་ན་སྤུ་གུ་ལྟ་གི་མ་རེད་བ། རྒན་གསོ་ཁང་གཡུག་བཞག་གི་རེད་བ། རེད། བྱེད་དུས་ད་སྔས་མ་ངས་བོད་པའི་མི་ཅིག་བདག་པོ་རྒྱག་ཡིན། ད་རིང་ཁོས་ང་ལ་ཅིག་དངུལ་ཉུང་ཉུང་ཅིག་ཀོ་ཕི་བཏུང་ཡས་ཅིག་སྤྲད་པ་ཙམ་སེམས་པའི་ནང་དགའ་ཚོར་སླེབས་ཀྱི་རེད་བ། ད་ག་ནང་བཞིན་གྱི་རི་ཊ་ཡར་མེན་ཊི་བྱས་བསྡད་མཁན་བོད་པ་ལ་དགའ་པོ་ཡོད་མཁན་དེ་ཚོ་གི་རྒན་གོག་དེ་ཚོ་ཐུག་ནང་མི་ཐུག་བོད་པའི་ངོས་ནས་ཐུགས་རྗེ་ལགས་ན་རང་བཞིན་གྱི་འདི་གི་རྒྱུ་རྩ་སྤུ་གུ་བུ་ཕྲུག་ད་ལྟ་གོ་གནས་ནང་ཡོད་བསྡད་མཁན་ཡོད་སྲིད་ཀྱི་རེད་བ། དེ་ཚོ་ཡིན་ནའི་བོད་པའི་ཐོག་ལ་ཨ་ཙི་བོད་པ་ཟེར་མཁན་དེ་ལ་རྒྱུ་དག་འདུག་ག་ཟེར་བ། ངའི་པཱ་ལགས་ཨ་མ་ལགས་སྔས་མ་ཁོ་རང་ཚོ་ལ་གལ་ཡོད་མ་རེད། བོད་པའི་སྤུ་གུ་ལ་སྦྱིན་བདག་དོན་ཨ་རི་ལེན་དུས་ནང་ལ་ཉར་འདི་བྱས་ཏེ། ད་ད་ལྟ་ཁོང་ཚོས་ཀྱི་ང་ཚོའི་པཱ་ལགས་ལ་ཅིག་ཨ་མི་རི་ཀའི་མི་རེད་དེ། ཁོ་རང་ཚོ་བོད་པ་སྐྱབས་བཅོལ་རེད་དེ། ཁོང་ཚོ་གནས་སྟངས་ཡག་པོ་ཟེར། ངའི་པཱ་ལགས་ལ་ཁོང་ཚོས་རྔན་པ་སྤྲད་པེ་ཤག་སྤྲད་ཐུག་ག་ཡོང་བྱེད་ཀྱི་འདུག་བ་བསམ་པའི་རང་བཞིན་གྱི་བོད་པ་ལ་ཐག་ཉེ་པོ་ཆགས་ཡ། སེམས་ཤུགས་འཕར་ཡ་ཅིག་ཡོང་གི་རེད་བ། བྱས་ཙང་ངས་ད་ལྟ་དོན་དག་རྡོག་རྡོག་ང་རང་ཚོ་བོད་པ་ཅིག་ཡིན་ཕྱིན་ཆད་ལ་ཡ། ལས་ཀའི་ཐོག་ནས་རི་ཊ་ཡར་འགྲོ་གི་ཡིན་ནའི་མེད་ནའི་ང་ཚོ་བོད་པའི་བདེན་མཐའ་མ་གསལ་བར་དུ་ལ་ཡ། རི་ཊ་ཡར་མེན་ཊི་འགྲོ་ཡ་ཡོད་མ་རེད་དོ། ད་དེ་སོ་སོའི་ངོས་ནས་གང་ཡོང་ཅི་ཡོང་ག་རེ་ཐུབ་ཐུབ་བྱེད་དགོས་ཡ་དེ་ང་ཚོའི་སྐབས་སུ་བབས་པའི་ལས་འགན་རེད། ཨ་ནི་ད་རིང་ད་བཀྲ་ཤིས་ལགས་ཀྱིས་ང་དེ་དུས་ཚོད་བཏང་ནས་འདིའི་ཐོག་ལ་ཡ་གོ་སྐབས་ཅིག་སྤྲད་པ་རེད། བཀྲ་ཤིས་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། གཙོ་བོ་ང་རང་གི་སེམས་པའི་ནང་ལ་ཉར་ཡ་གཙོ་བོ་ཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གཞི་རྩ་སྦྱོར་ད་འདི་ན་ཕྱག་དེབ་འདིའི་ནང་ལ། ད་བཀའ་སློབ་ནང་ལ་དཀའ་ངལ་ལ་གདོང་ལེན་བྱས་ཏེ་གྲུབ་འབྲས་ཡག་པོ་ཐོན་དགོས་ཀྱི་ཡོད་ན། རེ་བ་ནམ་ཡང་མ་བརླག་པར་རྒྱུན་གནས་ཐུབ་པ་ངེས་པར་དུ་བྱེད་དགོས་ཀྱི་རེད། ད་ང་ཚོ་ལས་ཀ་ག་རེ་བྱས་ན་དཀའ་ངལ་ཡོང་གི་རེད་བ། ད་དེ་ལ་གྲུབ་འབྲས་ཅིག་ཐོན་དགོས་ན་སོ་སོའི་རེ་བ་མ་བརླག་པ་བྱེད་དགོས་རེད་ཟེར་ཏེ། འདི་བཀའ་སློབ་ཀྱི་སྙིང་དོན་རེད། བྱས་ཙང་ད་གསན་གཟིགས་གནང་མཁན་ཚང་མ་ལ་ཡ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་། བཀྲ་ཤིས་གནང་།